དེ་རིང་ང་ཚོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་ལས་རིམ་གསན་མཁན་དང་གཟིགས་མཁན་ཡོངས་ལ་ཐོག་མར་དེ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ལས་རིམ་འདི་གཙོ་སྐྱོང་བྱེད་མཁན་རྫ་ཚེ་རིང་བཀྲ་ཤིས་ཡིན། ད་དེ་རིང་གི་ང་ཚོ་གི་བརྗོད་གཞི་ཡིན་ན། ད་འཇམ་མགོན་མི་ཕམ་རིན་པོ་ཆེ་གིས་མཛད་པའི་དེ་ནས་ད་སྐད་གཉིས་ཤན་སྦྱར་དང་འབྲེལ་བའི་སྐོར་ལ་བཀའ་མོལ་ཞུ་རྒྱུ་དེ་རེད། ད་དེ་ཡིན་དུས་གི་ད་དེ་རིང་གི་བཀའ་མོལ་ཞུ་ཡུལ་དེ་གང་རེད་ཟེར་ན། ད་ལྟ་ཝཱ་ར་ཎ་སི་ནས་དེ་ནས་ཌོག་ཊར་ཟླ་བ་ཤར་པ་ལགས། ད་རྒན་ལགས་ཁོང་འདིར་ཕེབས་ནས་དེ་ནས་དངོས་སུ་ང་ཚོ་གླེང་སྟེགས་འདིའི་ཐོག་ལ་དེ་གི་བགྲོ་གླེང་གི་ཆ་ཤས་བླངས་ནས་དེ་ནས་བཀའ་མོལ་གནང་གི་རེད། དེ་འདྲ་ཡིན་དུས་ད་ཐོག་མར་རྒན་ལགས་ལ་ངས་ད་ཅིག་བཅར་འདྲི་ཟེར་ན་འདྲ། འདིའི་སྐོར་ལ་ད་སྤྱིར་བཏང་གི་ཁ་བརྡ་ཞིག་བཀའ་མོལ་ཞིག་ཞུ་ཡ་དེ་ཡིན་དུས་དེའི་སྔོན་ལ་དང་པོ་ཁྱེད་རང་གིས་དེ་ནས་ཅིག་ད་སློབ་སྦྱོང་གི་བརྒྱུད་རིམ་དང་ནི་ད་ལྟའི་གི་ཅིག་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ངོ་སྤྲོད་སྟབས་བདེ་ཞིག་གནང་རོགས། ཨོ་ཨ་ནི་ད་འདི་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལོ་གསར་པ་གི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་ད་ཨ་ནི་ལོ་འདི་ཚང་མ་ཨ་ནི་ཡག་པོ་བཀྲ་ཤིས་པའི་གི་སྨོན་ལམ་ཞུ་གི་ཡོད། ཨ་ནི་ང་རང་ད་བལ་ཡུལ་ལ་སྐྱེས་པ་རེད། བལ་ཡུལ་ཤར་ཁུམ་བུ་ཕྱོགས་ལ་སྐྱེས་པ་རེད། ཨ་ནི་ཕལ་ཆེར་ལོ་རྟགས་དེ་སྟག་རེད། 1986་དེ་འདྲ་ལ་སྐྱེས་པ་རེད། ཨ་ནི་ཆུང་ཆུང་སྐབས་ནས་ད་ལོ་3་4་ནས་ད་སློབ་གྲྭ་འགྲོ་ཡ་འགོ་བཙུགས་རེད། ཨ་ནི་ལོ་7་དེ་འདྲ་ལ་ཨ་ནི་དགོན་པ་ལ་སློབ་སྦྱོང་བྱས། ཨ་ནི་འདི་རྗེས་ལ་ཕལ་ཆེར་ཨ་ནི་དགོན་པ་ལ་ལོ་9་དེ་འདྲ་བསྡད། ཨ་ནི་འདི་རྗེས་ལ་དེ་ནས་ཝཱ་ར་ཎ་སི་ལ་ད་ང་ཕལ་ཆེར་ལོ་14་15་དེ་འདྲའི་སྐབས་སུ་ཝཱ་ར་ཎ་སི་ལ་སླེབས། ཕལ་ཆེར་ཝཱ་ར་ཎ་སི་སླེབས་ཟེར་བ་2002་ཡིན་བསམ་སོང་། 2002་པ་འདི་ལ་འཛུལ་བྱས་རེད། ཨ་ནི་འདི་རྗེས་ལ་དེ་ནས་ཝཱ་ར་ཎ་སི་ནས་ད་ལོ་རིམ་དང་པོ་ནས་འགོ་བཙུགས་ནས་ད་བསྟན་བཅོས་སློབ་དཔོན་གྱི་འཛིན་གྲྭ་ཚང་མ་མཐར་སོན། འདི་རྗེས་ལ་ཡང་M.Phil་ལབ་ཡ་ཞིག་ཡོད་རེད། M.Phil་ལབ་ཡ་གི་དེ་ཡང་བྱས། ཨ་ནི་འདི་རྗེས་ལ་དེ་ནས་ཉམས་ཞིབ་དེ་ཚོ་བྱས། ཉམས་ཞིབ་འདྲ་བོ་ཆ་བཞག་ན་ཉམས་ཞིབ་དེ་ད་དབུ་མ་རྒྱན་དེ་སྔ་མ་ཡིན་ན་ད་སྔ་མ་བོད་སྐད་སྔ་མ་ལེགས་སྦྱར་སྐད་ནས་བོད་སྐད་ལ་ཕར་བསྒྱུར་དགོས་ར། དེང་སང་ད་ཡང་ཉམས་ཞིབ་འདྲ་བོ་བྱེད་དུས་ཙམ་པ་ལ་བོད་སྐད་ནས་ཡོད་པ་དེ་ཡང་ལེགས་སྦྱར་ལ་ཚུར་དེ་འདྲས་བྱས་དེང་ད་ཉམས་ཞིབ་ཀྱི་ཉམས་ཞིབ་ཀྱི་དང་དུས་ཚོད་ངོས་ནས་བསམ་བློ་བཏང་ན་དཔེ་གལ་ཆེན་པོ་ཅིག་ཆགས་བསྡད་པ་ཡོད་རེད། ཨ་ནི་དེ་ཡིན་ཙང་དེའི་ཐོག་ལ་ད་དབུ་མ་རྒྱན་ཐོག་ལ་ངེད་ཀྱིས་ཏོག་ཙམ་ཉམས་ཞིབ་འདྲ་བོ་བྱས་པ་རེད། དེ་ནས་ད་ཉམས་ཞིབ་དེ་ཕལ་ཆེར་ད་ངེད་ཀྱིས་2018་ནང་ལ་ཚར་རེད། ཨ་ནི་འདི་རྗེས་ལ་དེ་ནས་ཡང་སློབ་གྲྭ་ཉམས་ཞིབ་བྱེད་ཀྱི་བྱེད་ཀྱི་འདི་ག་སློབ་གྲྭ་ལ་ལེགས་སྦྱར་ཁྲིད་ཡས་ཀྱི་གོ་སྐབས་དེ་འདྲ་རག་སོང་། ཨ་ནི་དེ་ནས་ཉམས་ཞིབ་བྱས་ཚར་འདི་རྗེས་ལ་དེ་ནས་ལས་ཀ་འགྲོ་ཏོག་ཙམ་ག་རེ་ལབ་ན་ཕར་བསླབ་པའི་དང་གཅིག་ཨ་ནི་འདི་ནང་བཞིན་ད་སོ་སོ་གི་ད་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་ཡས་དང་ཨ་ནི་པཱ་ལི་ནས་བོད་སྐད་ལ་བསྒྱུར་ཡས་དང་དེ་འདྲའི་གི་ད་ང་རང་གི་དབྱིངས་ཡོད་ས་དེ་གཙོ་བོ་བོད་སྐད་བྱས་ལེགས་སྦྱར་བྱས་པཱ་ལི་ད་སྐད་ཡིག་གི་དབང་དུ་བཏང་ན་དེ་གསུམ་རེད། ནི་བརྗོད་བྱའི་ཆ་ནས་བསམ་བློ་བཏང་ན་ད་ནང་དོན་རིག་པ་དེ་ད་ང་རང་གི་ཡོད་ན་མེད་ན་ཞིག་ཆགས་བསྡད་ཡོད་རེད། ད་ང་རང་ཤེས་ཀྱི་ད་ཡོད་མ་རེད། དེ་ཡིན་ན་ད་ཤེས་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཡིན། དེ་ནས་ད་ལྟའི་འགྲོ་ཆ་བཞག་ན་ད་ང་དང་སློབ་གྲྭ་འདི་གི་ད་གསོ་བ་རིག་པའི་གི་སློབ་དཔོན་ཆེན་མོ་ཨ་ནི་ལག་རྡོར་རིན་པོ་ཆེ་ཁོ་རང་དང་མཉམ་དུ་ད་བསྒྱུར་གྱི་ཡོད་རེད། གཅིག་རྒྱ་གར་ལེགས་སྦྱར་སྐད་ལ་ཞུགས་པའི་གི་ཨ་ནི་ཚན་རིག་བཅས་ཀྱི་གཞུང་དཔེ་གལ་ཆེན་པོ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དཔེ་རྙིང་པ་ཡིན་པ་གང་ཞིག་ལ་ཨ་ནི་དཔེ་གལ་ཆེན་པོ། ཨ་ནི་འདི་ནང་ལོགས་ལ་གཅིག་ཚན་རིག་བཅས་ཀྱི་གནད་དོན་ཚང་མ་ཡོད་བསྡད་པ་དེ་འདྲ་ཞིག་གི་གཞུང་གལ་ཆེན་པོ་ཅིག་ང་དང་ཨ་ནི་ལག་རྡོར་རིན་པོ་ཆེ་ཁོ་རང་མཉམ་དུ་ཨ་ནི་བསྒྲིགས་ནས་བསྒྱུར་རྒྱུ་རེད། ད་དེ་ཕལ་ཆེར་བསྒྱུར་དེ་ཚར་རེད། ཡིན་ན་ཡང་ད་ཞུ་དག་དང་དེ་ཚོ་འགྲོ་བཞིན་པ་རེད། ཨ་ནི་ཕལ་ཆེར་ལོ་གཅིག་ནང་ལོགས་ལ་ད་ཆ་ཚང་བ་ཞིག་ཐོན་ཐུབ་པའི་གི་ཕལ་ཆེར་རེ་བ་ཡོད་རེད། ཨ་ནི་དེ་དང་མཉམ་དུ་ནི་ང་རང་ཚོས་ད་ལྟ་ཅིག་གི་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་ཡས་དང་དེ་ནས་པཱ་ལི་ནས་བོད་སྐད་ལ་བསྒྱུར་ཡས་ཀྱི་དེ་འདྲའི་གི་ལས་ཀ་དང་ཨ་ནི་དེ་འདྲའི་གི་ཆ་ལ་ད་བསམ་བློ་བཏང་བསྡད་ཡོད། ཨ་ནི་དེ་འདྲའི་གི་ལས་ཀ་ལ་མཉམ་ཞུགས་བྱེད་བཞིན་པ་ཡིན། ཨ་ནི་དེ་འདྲ་ཡིན། ད་ང་རང་གི་ངོ་སྤྲོད་དེ་འདྲ་ཞིག་རེད་ལགས། ལགས་སོ་ལགས། དེ་ནས་ད་ལྟའི་ཁྱེད་ཀྱི་ངོ་སྤྲོད་དེ་དཔེ་མི་སྲིད་པ་གསལ་པོ་ཆགས་སོང་། དེ་ནས་ང་ཚོ་གི་ད་ ཆུང་ནས་ད་ལྟའི་བར་དུ་རྒྱལ་བའི་བཀའ་ནས་ཨ་ནི་མཁས་པའི་དམ་ཆོས་ཀྱི་བར་ག་འདྲ་ཞིག་སློབ་སྦྱོང་བྱས་པ་ཡིན་ན། རྒྱ་གར་སྐད་དུ་ལབ་ཀྱི་ཡོད་རེད་བ། ཨ་ནི་འབྲོག་པ་དེ་ཚོ་གཏམ་དཔེ་བཀོད་དུས་ཚིག་རྒྱ་གར་སྐད་ཀྱི་དབུ་བཞག་རྗེ་ཨ་ར་པ་ཙ་གདན་དྲངས་ཟེར་ནས་ཅིག་སྐད་ཆ་གི་མགོ་བརྩམས་ཡ་དེ་ཁོ་རྒྱ་གར་སྐད་ཡིན་ཟེར་བ་དེ་གཏམ་དཔེ་གི་ནང་ལ་སླེབས་ཡོད་རེད། ལགས་སོ། དེ་འདྲ་ཡིན་ཙང་གང་རང་བཞིན་ཤུགས་ཀྱིས་རྒྱ་གར་ཟེར་བ་དེ་དང་འཕགས་ཡུལ་ཟེར་བ་དེ་དང་དེ་ནི་ལེགས་སྦྱར་ཟེར་བ་དེ་ལ་དཔེ་ང་ཚོ་གི་ཅིག་ཤ་ཞེན་ཟེར་ན་འདྲ་སེམས་ཁོང་ནས་གུས་བཀུར་ཆེན་པོ་ཡོད་པ་དེ་འདྲ་རེད། ད་ཡིན་ན་ང་འདྲ་བོ་ཡིན་ན་བོད་ནང་ནས་སྒྲ་མཚམས་སྦྱོར་ལྔ་པ་འདྲ་བོ་སྦྱང་ཡ་གོ་སྐབས་རག་མྱོང་སྟེ་མཐའ་ཆོད་པ་ཅིག་ནི་ཤེས་ས་མ་རེད་བསམ་ནས་དབྱིངས་ཁོ་རང་སླེབས་མ་སོང་ཅིག་སྦྱང་ཡ་ལ་ཡང་། ད་ལྟ་ཡིན་ན་ལེགས་སྦྱར་ཟེར་ཚར་དུས་པ་དེ་ཁོ་རང་ཅིག་དེ་གི་གོ་ལ་གཞན་པ་ཞིག་གི་གནས་ཚུལ་ནང་བཞིན་ང་ལ་མཚོན་ན་རྩ་བ་ནས་ཆ་རྒྱུས་མེད་པ་ཞིག་རེད། ད་ཡིན་ན་ཁྱེད་རྣམ་པས་འདི་འདྲའི་གི་ཅིག་ལེགས་སྦྱར་གི་ཐོག་ལ་དེ་ནས་ཞིབ་འཇུག་དང་ད་ཅིག་དེ་གི་ད་དེ་གི་ལོ་ཙཱ་གི་ཚད་གཞི་གི་ཐོག་ནས་དེ་ནས་ཡིག་གི་གསུང་རབ་ཕན་ཚུན་བསྒྱུར་ཡ་ལ་སོགས་པ་ཕྱག་ལས་གནང་བ་དེ་ཚོ་ཡིན་ན་ད་དཔེ་མི་སྲིད་པའི་ཁོ་རང་རླབས་ཆེན་དང་རྒྱ་ཆེན་པོ་ཞིག་རེད་བ། ཁྱད་པར་དུ་ལེགས་སྦྱར་ཁོ་རང་ཤེས་ཡོན་གྱི་ངོས་ནས་ཡང་ཧ་ཅང་གི་གནའ་བོའི་སྐད་ཡིག་དེ་འདྲའི་རིག་གཞུང་གི་སྐད་ཡིག་གལ་ཆེན་པོ་དེ་འདྲ་ཞིག་ཆགས་ཀྱི་ཡོད་ས་རེད་བ། ད་དེ་འདྲ་རེད། ད་ཡིན་ན་ཡང་ཁྱད་པར་དུ་ད་ལྟ་ཁྱེད་ཀྱི་དེ་གི་དབུ་མ་བརྒྱད་གསུངས་ཡོང་དུས་ང་ལ་དམིགས་བསལ་གྱི་ད་ནམ་རྒྱུན་ཡིན་ན་ང་ཚོ་རྙིང་མ་པ་གི་ངོས་ནས་ཡིན་ན་དམིགས་བསལ་གྱི་འཇམ་མགོན་མི་ཕམ་རིན་པོ་ཆེ་དང་རྫ་ཀུན་པོ་དང་ང་རང་སྒེར་གྱི་ཡིན་ན་རྩ་བའི་བླ་མ་གསེར་ཐང་མཁན་པོ་ཆོས་སྐྱོང་འདྲ་བོ་ཡིན་ན་ད་སྐུ་ཚེ་གང་བོ་གི་འཆད་ཉན་གྱི་གཙོ་ཆེ་ཤོས་དེ་དབུ་མ་རྒྱན་རེད། དབུ་མ་རྒྱན་གྱི་འགྲེལ་བ། དེ་འདྲ་ཡིན་དུས་དེའི་སྐོར་ལ་བཀའ་མོལ་ཞུ་འདོད་ཞེ་པོ་འདུག་ཁ་བརྡ། ཡིན་ན་ཡང་ད་དེ་རིང་ང་ཚོ་གི་བརྗོད་གཞི་དེ་མིན་ཙང་ད་གང་ཡང་བཤད་ཐུབ་མི་འདུག་ཡིན་གཅིག་མིན་གཅིག་གི་ང་ལ་རྗེས་སུ་ཁྱེད་ཀྱི་དབུ་མ་རྒྱན་དང་འབྲེལ་བའི་ཉམས་ཞིབ་དེའི་སྐོར་ལ་ང་ཚོ་གི་གླེང་སྟེགས་འདིའི་ཐོག་ལ་དེ་གི་དེ་དུས་ཚོད་ཅིག་གནང་རོགས་ཞེས་ཟེར་དེ་རིང་བརྒྱུད་ལམ་འདིའི་ཐོག་ནས་ངེས་པར་དུ་སེམས་ཀྱི་གཏིང་ནས་ཁྱེད་ལ་རེ་བ་ཞུ་གི་ཡོད། དེ་ནས་ད་དེ་རིང་གི་ང་ཚོ་གི་བརྗོད་གཞི་དེ་གང་རེད་ཟེར་ན་འཇམ་མགོན་མི་ཕམ་རིན་པོ་ཆེ་ཟེར་གི་ད་བཀའ་གཉིས་ཤན་འབྱེད་རེད། ད་འདི་ང་དམིགས་བསལ་གྱི་དོ་སྣང་སླེབས་དགོས་པ་ང་རང་སྒེར་ངོས་ནས་ག་འདྲ་ཡིན་ཟེར་ན། ང་ཕལ་ཆེར་2007་8ཅིག་ལ་ལ་དྭགས་མཚན་ཉིད་སློབ་གྲྭ་ལ་རིག་གཞུང་བགྲོ་གླེང་གི་ཚོགས་འདུ་ཆེན་པོ་ཞིག་ཚོགས་རེད། དེའི་སྐབས་སུ་ད་ལྟ་རྡོ་འབུམ་སྤྲུལ་སྐུ་ཞུ་བ་ད་ལྟ་ལྡི་ལི་བོད་ཁང་ཁོང་དང་ད་ལྟ་ཝཱ་ར་ཎ་སི་ཡང་མཁས་དབང་ཁ་ཤས་ཕེབས་འདུག་ཁྱད་པར་དུ་ན་ནིང་ནས་གྲོངས་འགྲོ་ཡག་གི་འབྲུག་པ་བཀའ་བརྒྱུད་ཀྱི་མཁན་པོ་ཞིག་ཡོད། ཝཱ་ར་ཎ་སི་ཁོང་ཕེབས་འདུག་ནི་ང་ཚོ་མང་པོ་ཅིག་ཕན་ཚུན་དེ་འདྲ་ངོ་ཤེས་ནས་དེའི་ཐོག་ནས་ད་གི་བཀའ་མོལ་ཞུ་ཡག་གི་གོ་སྐབས་རག་པ་རེད་བ་ལ། དེ་རག་དེ་གི་ཁོང་ཚོ་དེ་འདྲའི་གི་ཅིག་ད་ལྟའི་གི་ད་ལྟ་མི་ཕམ་རིན་པོ་ཆེ་གི་བཀའ་གཉིས་ཤན་འབྱེད་དེ་ཅིག་རྩོམ་སྒྲིག་ཞུ་ཡ་ཟེར་ན་འདྲ་འདྲ་བསྐྱར་དུ་ད་ག་དེང་སང་གི་མིའི་ལྟ་སྟངས་ངོས་ནས་བཤད་ན་ཁོ་ཚིག་མཛོད་ཅིག་ལ་ངོས་འཛིན་བྱེད་པ། དེ་འདྲའི་ཅིག་གི་ཐོག་ནས་དེ་ནས་ཡང་བསྐྱར་དེ་ལ་ད་ཞུ་ཆེན་འདྲ་བོ་ག་རེ་གནང་དགོས་ཡོད་ན་དེ་འདྲ་བྱས་ནས་ལེགས་སྒྲིག་བྱས་ནས་དེ་ནས་ཕར་ཅིག་དཔེ་སྐྲུན་བྱེད་ཡ་ལ་སོགས་པའི་འཆར་གཞི་ཞིག་ཡོད་པའི་སྐོར། འཆར་གཞི་ཡིན་ན་བསམ་ཚུལ་ཡིན་ན་གི་དྲན་མ་སོང་། ད་གང་ལྟར་དེའི་སྐོར་ལ་གླེང་སློང་ཅིག་བྱུང་མྱོང་། དེ་ངས་གསལ་བོ་དྲན་གི་འདུག་ཡིན་ནའང་སུས་གསུངས་ཡིན་ག་འདྲ་ཡིན་དེ་ཞིབ་ཆ་གང་དྲན་གི་མི་འདུག་ཡིན་ན་ཡང་ཉེ་ཆར་ངས་ད་ཁྱེད་ཀྱི་གཙོ་བོ་གི་ཅིག་འགན་འཁུར་ནས་དེའི་སྐོར་ལ་ཕྱག་ལས་གནང་བ་ཙམ་དུ་མ་ཟད་ཁོ་རང་དེབ་ཚར་རུང་ཁོ་རང་བཏོན་ཚར་བ་དེ་གོ་བ་དང་མཉམ་དུ་ཁོ་རང་དམར་ཤོག་དབྱར་རྔའི་སྒྲ་སྒྲ་ཐུབ་པ་ནང་བཞིན་དེའི་ཕྱོགས་ལ་དེ་གི་བཀའ་མོལ་ཞུ་འདོད་ཀྱི་ཚོར་བ་དེ་དེ་འདྲའི་བྱུང་བ་ཡིན་ཟེར་ང་རང་ངོས་ནས་ཟེར་དགོས་རེད་བ། དེ་ཡིན་དུས་ད་དེ་ག་རེ་བྱས་ནས་དེ་འདྲ་རེད་ཟེར་ན་མི་ཕམ་རིན་པོ་ཆེ་དེ་ཁོ་སྤྱིར་བཏང་གི་རྫ་ཆུ་ཁ་རེད། རྫ་ཆུ་ཁའི་འབྲོག་པ་གི་འཇུ་ཉུང་དགོན་པ་ཟེར་དགོན་པ་ཆུང་ཆུང་ཞིག་གི་ནང་ནས་ད་འཚར་ལོངས་བྱུང་བྱུང་། སྐུ་ཚེ་གང་བོ་ལ་གྲྭ་ས་ཟེར་ཞེ་པོ་ཆེན་པོ་ཞིག་འགྲིམ་གང་མ་མྱོང་བ་ཞིག་རེད། ཁོང་དང་རྩོད་པ་མཛད་དུས་དཔའ་རིས་རབ་གསལ་གྱི་རྩོད་ལན་ནང་ལ་ཁྱོད་རང་གིས་དཔེ་ཆ་ཤེས་ཀྱི་མ་རེད། གང་རེད་ཟེར་ན། ཆོས་ཀྱི་ཆུ་འཁྲིག་པོ་ག་རེ་ཟེར་གི། གདན་ས་གི་ཚོང་འདུས་ཆེན་པོ་ལ་འགྲོ་མྱོང་མ་རེད། དབེན་པའི་རི་དྭགས་ཚོ་དང་མཉམ་དུ་ཡོད་རེད་ཟེར་ནས་ད་ཁ་རྒྱག་པ་བཤད་ནས་གང་གི་རེད་འདྲ་བོ་རེད་བ། མཁས་པ་དང་མཁས་པའི་བར་ལ་དེ་འདྲའི་ཞུས་རེད། ཡིན་ན་ཡང་མི་ཕམ་རིན་པོ་ཆེ་དེ་ག་ལེ་ཅིག་ལྟ་ཡོང་དུས་ཀྱི་མདོ་སྔགས་རིག་གནས་ད་ཆེ་ཆུང་འབྲིང་གསུམ་ཁོང་གི་ཤེས་རབ་དང་ཕྱག་ལེན་ཕྱག་ལས་དང་འཇུག་པ་དེ་བསམ་གྱིས་མི་ཁྱབ་པ་ཞིག་རེད་འདུག་བ། དེ་འདྲ་ཡིན་དུས་ངས་ན་ནིང་མི་ཕམ་རིན་པོ་ཆེ་ད་ཅིག་རྗེས་དྲན་དང་འབྲེལ་བའི་དེབ་ཅིག་ཁོང་གི་གདན་ས་ནས་བསྒྲིགས་པའི་སྐབས་སུ་རྩོམ་ཅིག་བྲིས་རོགས་ཞེས་གསུངས་རེད། དེའི་རྩོམ་དེའི་ནང་ལ་ཡང་མི་ཕམ་རིན་པོ་ཆེ་དེ་ཁྱབ་འཇུག་གི་འཇུག་པ་བཅུ་པ་ནང་བཞིན། ཁྱབ་འཇུག་གི་འཇུག་པ་ཟེར་བའི་ད་རིག་བྱེད་ཀྱི་སྒྲུང་དེ་ནང་བཞིན། གང་ལ་ཡང་དེ་གི་མདོར་ན་ལན་ཚྭ་བཟང་བོ་ལྟ་བུ་དང་མདོར་ན་གི་འཇུག་པར་ཀུན་ལ་འཇུག་པ། ད་ཅིག་དེ་གི་དེ་ཕོ་མོ་ཕན་ཚུན་གི་དེ་གི་མཐུན་འཇུག་བདེ་བའི་མར་དུ་ཡང་མི་ཕམ་བླང་དགོས་པ། སྨན་པས་ཡང་བླང་དགོས་པ། ད་ཅིག་ཆབ་སྲིད་པས་ཡང་བླང་དགོས་པ། ལེགས་བཤད་སྨྲ་བས་ཀྱང་བླང་དགོས་པ། ཆོས་པས་ཡང་བླང་དགོས་པ། རྫོགས་ཆེན་པས་ཡང་བླང་དགོས་པ། མོ་འདེབས་མཁན་གྱིས་ཡང་བླང་དགོས་པ། ལྟོ་འདོན་མཁན་ཡང་བླང་དགོས་པ། ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། རེད་ཤག་རེད་ཤག་ལགས་སོ། འདི་དངོས་གནས་བདེན་པ་ད་དེ་ཡོད་ན་དེ་གི་ནང་ནས་ད་གཙོ་བོ་ངས་ཞུ་ཡ་དེ་གང་རེད་ཟེར་ན། མི་ཕམ་རིན་པོ་ཆེ་རྫ་ཆུ་ཁ་ནས་ས་ཆ་གང་ཡང་དེ་གི་ཕེབས་མ་མྱོང་མཁན་ཚེ་སྒོར་བ་ད་ཁམས་ཀྱི་ས་ཁུལ་དེ་ལས་ཕལ་ཆེར་གང་ལྟར་ཡང་བོད་ནང་ནས་བཞུགས་མཁན་སྐབས་དེ་ལ་རྒྱ་བོད་ཀྱི་འགྱུར་ཆ་ནས་ལོ་300 400 500་རེད་བ་ད། ལོ་ཙཱ་བ་ཟེར་བ་དེ་གི་ཅིག་འགྱུར་འགྲོས་ཟེར་བ་དེ་མེད་རེད་ཞེ་དྲག་དེ་འདྲ་ཡིན་དུས་ལེགས་སྦྱར་ཟེར་བ་སུ་གཅིག་ཤེས་གི་མེད་དུས། དེ་འདྲའི་ས་ཆ་ལུང་ཁུག་གཅིག་གི་ནང་ནས་བོད་པ་ཁོ་རང་གི་བོད་ཡིག་གི་ཚིག་མཛོད་རྩོམ་གི་མེད་དུས། མི་ཕམ་རིན་པོ་ཆེ་གིས་ལེགས་སྦྱར་དང་བོད་ཡིག་གཉིས་ཀ་སྐད་གཉིས་ཤན་སྦྱར་གྱི་ཚིག་མཛོད་ཅིག་བྲིས་བཞག་རེད་ཟེར་ན། ཁོ་ཅིག་བསམ་བློ་ནང་འཁོར་མ་ཐུབ་པ་འདྲ་བོ་རེད་འདུག་བ། རེད། དེ་འདྲའི་ཁག་པོ་ཁོ་རང་མེད་རེད། དེ་འདྲ་ཞིག་གི་ནང་ནས་མི་ཕམ་རིན་པོ་ཆེ་དེ་འདྲ་བརྩམས་བཞག་དུས། དེ་ནས་ཁྱེད་རང་ལ་དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། ད་སྤྱིར་བཏང་གི་མི་ཕམ་རིན་པོ་ཆེ་དེ་དངོས་གནས་ཀྱི་མདོ་སྔགས་རིག་གནས་དང་བཅས་པ་ལ་མཁས་པ་རེད། དེ་འདྲ་ཡིན་དུས་གནས་དུས་ཀྱི་ཁྱད་པར་ཕྲ་མོ་ལས་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འདྲ་བོ་ཡོད་རེད་གསུངས་ནས། འཇམ་མཁྱེན་བརྩེ་དབང་པོ་སོགས་ཀྱིས་གསུངས་པ་རེད། དེ་འདྲ་གསུང་སྲོལ་ཡོད་རེད། ཡིན་ན་ཡང་ད་འཕགས་ཡུལ་ལ་ཕེབས་མ་མྱོང་། རྒྱ་བོད་ཀྱི་འགྱུར་རེར་ཆད། བོད་དུ་ཡང་ལོ་ཙཱ་མེད། དེ་འདྲ་ཡིན་པའི་སྐབས་ཤིག་ལ་ཁོང་གིས་སྐད་གཉིས་ཤན་སྦྱར་རབ་གསལ་ནོར་བུའི་མེ་ལོང་ཟེར་བ་ཞིག་བརྩམས་པ་དེ། ད་དེང་སང་གི་བཤད་སྟངས་ཡིན་ན་ཁོ་སམ་བོད་ཀྱི་ད་ཚིག་མཛོད་ལྟ་བུ་ཅིག་ཕལ་ཆེར་ཆགས་ཀྱི་ཡོད་ས་རེད། དེ་འདྲ་འདི་ད་ཁྱེད་རང་གིས་གཙོ་འགན་བཞེས་ནས་སྐད་གཉིས་ཤན་སྦྱར་འདི་ཡང་བསྐྱར་དེབ་ཏུ་པར་སྐྲུན་བྱས་གནང་བ་དེ་ཡིན་དུས། ད་དེ་ལ་དེ་གི་ཞུ་དག་ལ་སོགས་པའི་བརྒྱུད་རིམ་ཡང་ངེས་ཅན་ཅིག་སོང་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཀྱི་ད་དེ་ལྟ་བུ་ཞིག་ཁྱེད་རྣམ་པས་པར་སྐྲུན་བྱེད་ཡག་གི་དེ་གི་དགོས་པ་རྒྱུ་མཚན་དང་དམིགས་ཡུལ་གཅིག་གཉིས་དེ་རྩོམ་སྒྲིག་དང་ཞུ་དག་པར་སྐྲུན་གྱི་བརྒྱུད་རིམ་གང་ཡིན་པ་དེ། དེའི་ཐོག་ལ་ཅིག་དེ་གི་ངོ་སྤྲོད་ཅིག་གནང་རོགས། ཨོ་ལགས་སོ། ནི་རེད་ལ། ད་ངེད་ཀྱིས་ད་མི་ཕམ་རིན་པོ་ཆེ་གི་རྣམ་ཐར་ཞིབ་ཅིང་ཚ་བོ་དེ་འདྲ་ད་ཀློག་མེད། ཡིན་ན་ཡང་ད་རྒན་ལགས་ཀྱིས་ད་དེ་གི་རྒྱབ་ལྗོངས་མང་པོ་ཞིག་གསུངས་གནང་སོང་། ད་སྤྱིར་བཏང་ཅིག་ཤེས་ཡོན་ལབ་དེ་མང་པོ་ཡར་མར་ཞེ་པོ་ཅིག་ཕེབས་ནས་ཤེས་ཡོན་ཤེས་ཤིག་ད་ཡིན་གྱི་མ་རེད་བསམ་གྱི་འདུག་རང་ལ། སྤྱིར་བཏང་ཡར་མར་ཕེབས་དེ་ཡར་ནམ་རྒྱུན་ད་ཡར་མར་ཕེབས་དེ་དཔེ་གལ་ཆེན་པོ་རང་ལ། ད་གལ་སྲིད་ལྷོད་ལྷོད་བྱས་ནས་བཞུགས་ནས་ཚང་མ་ཧ་གོ་ཐུབ་ཀྱི་དེ་འདྲའི་གོ་སྐབས་ཤིག་ཡོད་ན། དེ་ལས་གོ་སྐབས་ཡག་པོ་ཞིག་ཡོད་མ་རེད་བསམ་གྱི་འདུག་ར། ཕལ་ཆེར་མི་ཕམ་རིན་པོ་ཆེ་གིས་ད་དེའི་སྐབས་སུ་ད་ཁོ་རང་བཞུགས་རེད་དེ། ཡིན་ནའི་དེའི་སྐབས་སུ་དཔེ་ཐོས་པ་དཔེ་རྒྱ་ཆེན་པོ་བསགས་རེད་བསམ་གྱི་འདུག་ནི་དཔེ་ག་རེ་བྱས་ལབ་ན། ད་གཙོ་བོ་དེ་ད་ང་ཚོ་གི་ཡར་མར་འགྲོ་ཡ་དེ་ཡང་ད་ཐོས་པ་བསགས་ཡ་ཆེད་དུ་ར། ཨ་ནི་མི་ཕམ་རིན་པོ་ཆེ་དེ་ཁོ་རང་རྫ་ཁ་ཆུ་འདི་དང་ལ་བཞུགས་པའི་སྐབས་སུ་ད་ཕལ་ཆེར་དེ་འདྲས་ཀྱི་གཞུང་མང་པོ་ཞིག་ལ་གཟིགས་པ་དེ་གསལ་པོ་གསལ་རྐྱང་རེད། དེ་མ་གཏོགས་མི་ཕམ་རིན་པོ་ཆེ་གིས་ད་གསོ་བ་རིག་པའི་གི་གཞུང་ལུགས་ནས་བསམ་བློ་བཏང་ན་ཡང་མི་ཕམ་རིན་པོ་ཆེ་ལ་ངེས་པར་དུ་གདེང་འཇོག་བྱེད་དགོས་ཞེས་ཆགས་བསྡད་ཡོད་རེད། རྩིས་ཤིག་ཡིན་ན་ཡང་རྩིས་ལ་ཡང་མི་ཕམ་རིན་པོ་ཆེ་ལ་ངེས་པར་དུ་གདེང་འཇོག་བྱེད་དགོས་ཆགས་བསྡད་ཡོད་རེད། ནི་ནང་དོན་རིག་པ་ལ་ད་དབུ་མ་ཡིན་ན་ཡང་འདྲ། ཚད་མ་ཡིན་ན་ཡང་འདྲ། དབུ་མ་ལ་ནང་ད་དབུ་མ་རྒྱན་འདྲ་བོ་ཆ་བཞག་ན། ད་འདི་དབུ་མ་རྒྱན་འདི་ད་ཚང་མས་ཀྱི་ངེས་པར་དུ་གཟིགས་དགོས་པ་ཞིག་ཆགས་བསྡད་ཡོད་རེད། དེ་ནས་དཔེར་ན་མི་ཕམ་རིན་པོ་ཆེ་གི་ཚད་མ་འདྲ་བོ་ཆ་ན། ཚད་མ་རྦད་ཁོ་རང་ཁོ་ཚིག་འགྲེལ་དགོས་ན་ཚིག་འགྲེལ། དོན་འགྲེལ་དགོས་ན་དོན་འགྲེལ། ཨ་ནི་གང་ཅིའི་ཐོག་ནས་ད་ཚང་མ་མ་ཚང་བ་ཞིག་ཡོད་མ་རེད། ཐ་ན་རྦད་ཅིག་མདོར་ན་ཆོས་ནོར་འདོད་པ་ཐར་པ་ད་ཅིག་གི་ལུགས་ཀྱི་བསྟན་བཅོས་ཡན་ཆད། ད་མདོར་ན་ནམ་རྒྱུན་ང་ཚོ་གི་ཕུན་ཚོགས་སྡེ་བཞིའི་ནང་ལོགས་ལ་བཤད་པ་ནང་བཞིན་ཆོས་ནོར་འདོད་པ་ཐར་པ། ད་ཆོས་དང་ནོར་དང་ཆོས་ནང་ལོགས་ལ་ད་ཕལ་ཆེར་ད་སྤྱིར་ན་ད་ཆོས་ཀྱི་དོན་དག་ཡིད་བཞིན་འགྲེལ་བཤད་ཀྱི་ད་མང་པོ་ཡོད་རེད། ད་ཡིན་ནའི་ད་ཁོ་སྡེ་བཞིའི་སྐབས་ཀྱི་ཆོས་ལབ་སྐབས་སུ་ད་ཆོས་ལུགས་དང་མཐུན་པ་ལབ་སྐབས་སུ་ད་ལུགས་ཀྱི་བསླབ་བྱ་དང་དེ་འདྲ་ཡང་ཡོད་རེད་ལ། ནོར་དང་དེ་འདོད་པ་དང་ཐར་པ་ད་དེ་ཚང་མ་དེ་འདྲ་ཞིག་ཡོད་ར་ལ། ཨ་ནི། འདི་བྱས། འདི་ཡིན་ཙང་ད་གཙོ་བོ་འདི་ད་ཁོང་གསུམ་མི་ཕམ་རིན་པོ་ཆེ་ཁོ་རང་གི་ཕལ་ཆེར་དེ་ན་ཐོས་པ་རྒྱ་ཆེན་པོ་བསགས་པའི་གི་མཐུ་ལ་བརྟེན་ནས་བྱུང་བ་རེད་བསམ་གྱི་འདུག་ལ། དེ་ནས་ད་ང་རང་གིས་མི་ཕམ་རིན་པོ་ཆེ་གི་སྐད་གཉིས་ཤན་སྦྱར་སྒྲིག་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་ག་རེ་རེད་ལབ་ན། ད་ད་ལྟའི་གི་ཆ་ལ་ཨ་ནི་ད་གཙོ་བོ་འདི་ང་རང་གི་ད་སློབ་གྲྭ་ལ་ཕན་ཡ་དང་ཨ་ནི་ང་རང་ལ་ཡང་ཕན་ཡ་གི་དེ་འདྲའི་གི་བསམ་བློ་ཞིག་འཁྱེར་ནས་ཨ་ནི་ངེད་ཀྱིས་བསྒྲིགས་པ་རེད། ད་སྤྱིར་བཏང་ད་མི་ཕམ་རིན་པོ་ཆེ་སྐད་གཉིས་ཤན་སྦྱར་ཐོག་ལ་ད་འདི་སྔོན་ལ་ཉམས་ཞིབ་འདྲ་བོ་བྱས་ཡོད་པ་ཞིག་ཡང་འདུག་ཨ་ནི་ཡིན་ན་ཡང་ད་འདི་ཕྱག་དཔེ་འདི་ངེད་ཀྱིས་མཇལ་ཡ་རག་མ་སོང་། ལྟ་ཡ་རག་མ་སོང་། ཨ་ནི་དངོས་གནས་བྱས་ན་ད་ངེས་པར་དུ་ལྟ་དགོས་ཆགས་བསྡད་ཡོད་དེ། ཡིན་ན་ཡང་ད་འདི་བྱུང་མ་སོང་། ཨ་ནི་ད་འདི་དགོས་རྒྱུ་མཚན་འདི་ད་ང་སློབ་གྲྭ་འདི་ལ་ཆ་མཚོན་པ་ཡིན་ན་ཅིག་ལེགས་སྦྱར་སྦྱངས་ནས་སྦྱང་གི་ཡོད་རེད། ཨ་ནི་ད་ལེགས་སྦྱར་སྦྱང་བ་ལ་བརྟེན་ནས་ད་ཅིག་དཔེར་ན་ད་དམིགས་བསལ་གྱིས་ད་ནང་ཆོས་དང་འབྲེལ་བའི་ཐོག་ནས་ལེགས་སྦྱར་འདི་ཤེས་ཐུབ་པ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་ར། ཨ་ནི་ནང་ཆོས་ཀྱི་ད་ཚིག་ད་དེང་སང་ཡིན་ན་ད་བརྡ་ཆད་ག་རེ་ག་རེ་ལ་ཨ་ནི་ལེགས་སྦྱར་གྱི་ཚིག་ག་རེ་ག་རེ་ཡོད་པ་དང་ད་དེ་ཧ་གོ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་མཐོང་སོང་ལ། ཨ་ནི་དེ་གིས་ད་མི་མང་པོ་ལ་ཕན་གྱི་ཡོད་པ་དེ་ངས་ཧ་གོ་ངས་ཀྱིས་ཚོར་སོང་། ག་རེ་བྱས་ལབ་ན་ད་ལྟ་ཅིག་ང་ཚོ་གི་ད་ནང་ཆོས་སྦྱང་མཁན་ནང་ལ་རྒྱ་གར། བལ་ཡུལ། འབྲུག་ཨ་ནི་བོད། ད་གཙོ་བོ་དེ་ད་བོད་བརྒྱུད་ནང་བསྟན་སྦྱང་མཁན་ང་ཚོ་རང་རེད་བ་ལ། ལགས་སོ་ལགས་སོ། རྒྱ་གར་གྱི་ས་ཁུལ་ཁག་ལ་ཡོད་པའི་གི་ཨ་ནི་ཧི་མ་ལ་ཡ་གི་ཨ་ནི་བལ་ཡུལ་དང་དེ་ནས་འབྲུག་ ད་གང་ཅིའི་ཐོག་ནས་འདི་ཚང་མ་གིས་ད་ཅིག་དོ་སྣང་བྱེད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་གིས་ཡང་ཕར་ཕྱོགས་སོ་སོ་གིས་ཡང་ཅིག་རྒྱ་གར་ལ་བསྡད་མཁན་ཚོ་ཡང་ཧིན་དི་སྐད་ལ་བཤད་ཡ་འདྲ་བོ་དང་། བལ་ཡུལ་ལ་བསྡད་མཁན་ཚོ་བལ་ཡུལ། ཐ་ན་ཨིན་ཇི་གི་ད་ཨིན་ཇི་ལ་དཔེར་ན་ད་ཨིན་ཇི་ནང་ལ་ལབ་དགོས་ཀྱི་ཡོད་ན། ད་ཨིན་ཇི་འདི་ཚོ་ལ་སྐད་ཆ་བཤད་དུས་ཙམ་པ་ལ་ཅིག་སོ་སོ་གི་ནང་དོན་འདྲེས་པའི་གི་ཚིག་ཞིག་ཡིན་ན། ད་ཁོ་ལེགས་སྦྱར་གྱི་ཚིག་འདི་མ་བཞག་ན་ནི་ཕལ་ཆེར་ག་ལེ་ག་ལེ་བྱས་ནས་ད་མཁས་པའི་གྲས་ནས་ཕུད་ཡས་ཀྱི་ཉེན་ཁ་འདྲ་བོ་ཆགས་བསྡད་ཡོད་རེད། ནི་ད་འདི་འདྲའི་གི་ཁོ་བསམ་བློ་རྒྱ་ཆེན་པོ་བསམ་བློ་དང་ད་ཁོ་ཚང་མ་གི་དགོས་ཡ་འདི་འདྲ་ཆགས་བསྡད་ཀྱི་འདུག་ནི་འདི་ཡིན་ཙང་ད་མི་ཕམ་རིན་པོ་ཆེའི་སྐད་གཉིས་ཤན་སྦྱར་འདི་ད་སྔ་མ་དེབ་དཔེ་ཚུགས་ནང་ལ་ཡོད་དུས་ཙམ་པར་ད་མི་གི་དང་པོ་ད་དེབ་ཚུགས་ལ་ལྟོས་ནས་ཅིག་ངོ་སྤྲོད་འདྲ་མ་བྱས་བར་དུ་ནི་ཕྱག་དཔེ་དེ་འདྲ་ཡོད་པ་དེ་མི་གིས་ཧ་གོ་རུ་བྱེད་ཀྱི་ཡོད་མ་རེད། ཨ་ནི་འདི་ཡིན་ཙང་ད་ཕལ་ཆེར་འདི་ཞིག་པར་སྐྲུན་བྱེད་ཐུབ་ན་ཨ་ནི་ཅིག་དཔེ་མི་མང་པོ་ལ་ཕན་ཐོགས་ས་རེད་བསམ་ནས། ཨ་ནི་ད་ཝཱ་ར་ཎ་སི་གི་ད་སྔ་འགྱུར་རྙིང་མའི་གི་བདེ་དོན་ལྷན་ཁང་ནས་ནི་པར་སྐྲུན་བྱས་པ་རེད། ད་འདི་ངེད་ཀྱི་ཕལ་ཆེར་འདི་ཕལ་ཆེར་ལོ་གཅིག་དང་ཕྱེད་ཀ་ཙམ་དཀའ་ལས་བརྒྱབ་པའི་བརྒྱབ་ནས་རེད། ཕལ་ཆེར་ལོ་གཅིག་བས་ཁོ་རང་དཔེ་དཀའ་ལས་བརྒྱབ་རེད། འདི་ཡང་བས་ལོ་གཅིག་ནང་ལ་མཇུག་སྒྲིལ་ཐུབ་མི་ཐུབ་ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ང་རང་གིས་ད་འདི་ཞུ་སྒྲིག་བྱེད་པའི་སྐབས་སུ་ཡིན་ན་ད་སྔ་མ་ད་དཔེ་གཉིས་གསུམ་འདྲ་བོ་སྟོན་ཐུབ་ན་བསམ་ནས་བསམ་བློ་དེ་ཡོད་རེད། ག་ཅི་ན་མ་གཅིག་འདི་ད་མ་དཔེ་ག་འདྲས་ཡོད་པ་ནང་བཞིན་བྱས་ནས་འདི་བྱས། ཨ་ནི་མ་དཔེ་ལ་ནི་ལྟ་བདེ་པོ་ཡོང་ཡ་ཆེད་དུ་ཨ་ནི་ད་དེང་སང་ཅིག་གི་དེ་བ་ན་ག་རི་གི་ཡིག་གཟུགས་ཐོག་ལ། དེ་བ་ན་ག་རི་ཡིག་གཟུགས་ལ་ཕབ་དུས་ཙམ་པ་ལ་ཡང་མི་དེ་ཚོ་གི་ལེགས་སྦྱར་གྱི་ཚིག་དེ་ཚོ་ལམ་སང་ཀློག་བདེ་པོ་དང་དེ་འདྲའི་ཆགས་བསྡད་ཀྱི་ར། ཨ་ནི་འདི་ཡིན་ཙང་ད་དེ་བ་ན་ག་རི་ཡིག་གཟུགས་ལ་ཡོད་པ་དང་གཅིག་ཨ་ནི་གཉིས་པ་འདི་དེ་ནས་འདི་ལོགས་ཀ་བྱས་ནས་ད་ཁ་སྐོང་གི་ཚུལ་དུ། ཁ་སྐོང་འདི་གཞུང་ཨ་མ་ལས་ཀྱང་ཁ་སྐོང་འདི་མང་རུ་མང་རུ་ཆགས་ཡ་ཉེན་ཁ་འདུག་ག་ཅི་ན་ད་ཁོ་སྒྲིག་སྟངས་ཀྱི་ངོས་ནས་བསམ། ཁྱོད་ང་དེ་ཚོ་ཞིབ་འཇུག་བྱས་ཡོང་དུས་ཅི་ད་ངས་མཆན་དེ་དཔེ་ཨ་མ་ལས་མང་ང་ཞིག་ཡོད། ད་ཡིན་ན་ད་ངས་ཁ་སྐོང་འདི་ངས་བྱེད་ཐུབ་ཡོད་མ་རེད། ཁ་སྐོང་འདི་ལ་ངས་ག་རེ་བསམ་གྱི་ལབ་ན། ལེགས་སྦྱར་ནས་བོད་སྐད་ལ་ལྟ་ཡ་ཡོད་པ་ཞིག་དང་བོད་སྐད་ནས་ལེགས་སྦྱར་ལ་ཚུར་ལྟ་ཡ་ཡོད་པ་ཞིག་འདི་ཡང་ག་འདྲས་རེད་ལབ་ན། དེང་སང་ཚིག་མཛོད་སྒྲིག་སྟངས་ནང་བཞིན་ཀ་མད་གཞི་བཟུང་སྒྲིག་དགོས་བསམ་རེད། ད་ཡིན་ན་ཡང་ད་མཐའ་མ་འདི་ལ་འདི་འདྲས་བྱེད་ཐུབ་མ་སོང་། ཨ་ནི་བྱེད་མ་ཐུབ་དེ་གཅིག་བྱས་ན་ཡག་པོ་ཡང་བྱུང་སོང་བསམ་གྱི་འདུག་གཅིག་བྱས་ན་ད་འགྲིག་མ་སོང་ཡང་བསམ་གྱི་འདུག་ག་རེ་བྱས་ལབ་ན་ད་མི་ཕམ་རིན་པོ་ཆེ་གི་སྐད་གཉིས་ཤན་སྦྱར་འདྲ་བོ་ཆ་བཞག་ན་ཁོ་ཀ་མད་གཞི་བཟུང་བྱས་ན་འགྲིག་ན་ཕལ་ཆེར་ཀློག་པ་པོ་ལ་དོན་དག་གཙང་མ་ཞིག་ཡག་པོ་གོ་ཐུབ་ཀྱི་མ་རེད་བསམ་གྱི་འདུག་ལགས་སོ། འདིའི་རྒྱུ་མཚན་འདི་ག་རེ་ལབ་ན་ད་ཚིག་གཅིག་འདི་ལ་དོན་དག་མང་པོ་ཞིག་ཡོད་རེད། གཅིག་བྱས་ན། ཨ་ནི་སྐབས་ཐོག་སྐབས་ཐོག་གི་དོན་དག་ག་རེ་ཡིན་པ་འདི་ཨ་ནི་ཁོ་སྡེ་ཚན་སྡེ་ཚན་བྱས་ནས་སྒྲིག་ནས་བཤད་ན་ཡག་པོ་འདུག་འདི་བྱས་ན་ད་སྤྱིར་བཏང་ང་ཚོ་གི་ཚིག་མཛོད་ཀྱི་ཆ་ལ་བསམ་བློ་བཏང་ན་བོད་གངས་ཅན་ལྗོངས་ལ་ཡིན་ན་འདྲ་འདུག་འཛམ་བུ་གླིང་གི་ཨ་ནི་ཚིག་མཛོད་ཀྱི་འདི་ནང་ལ་ཆ་སོང་པ་ཡིན་ན་ད་ཚིག་མཛོད་ཀྱི་བརྒྱུད་རིམ་ག་འདྲ་ག་འདྲ་ཡིན་མིན་ད་ཞེ་དྲག་ངས་ཧ་གོ་མ་རེད། ཡིན་ན་ད་གནའ་སྔ་མོ་སྔ་མོ་དང་པོ་ཚིག་མཛོད་འདི་ད་དང་པོ་གཙོ་བོ་འདི་ད་ཅིག་དཔེར་ན་ད་ནུབ་ཕྱོགས་རྒྱལ་ཁབ་འདྲ་བོ་ཆ་བཞག་ན་དང་པོ་ཁོ་རང་ཅིག་ཡེ་ཤུ་གི་ཆོས་དང་ཡེ་ཤུ་གི་ད་ཁོ་བའི་བལ་དང་འདི་ཚོ་དང་འབྲེལ་བའི་གི་ཚིག་འདི་ཚོ་དང་པོ་ཅིག་མཁོ་སྒྲུབ་བྱས་ནས་མི་འདི་ཚོ་གི་སྦྱང་ཡ་འགོ་བཙུགས་འདུག་ལ། ཨ་ནི་འདི་ནང་བཞིན་ད་རྒྱ་གར་འདྲ་བོ་ལ་ཆ་མཚོན་པ་ཡིན་ན་རྒྱ་གར་ལ་གནའ་སྔ་མོ་ནས་རྦད་དེ་གནའ་སྔ་མོ་ནས་རིག་བྱེད་སྦྱང་གི་ཡོད་རེད། རིག་བྱེད་སྦྱང་དུས་ཙམ་པ་ལ་འདིའི་སྐབས་སུ་སྒྲ་ངེས་པར་སྦྱོར་བ་ལབ་ཡ་ཞིག་སླེབས་ཀྱི་འདུག་སྒྲ་ངེས་པར་སྦྱོར་བ་དང་སྒྲ་ངེས་པར་སྦྱོར་བ་ལབ་ཡ་ཞིག་སླེབས་ཀྱི་ཡོད་རེད། ད་དེ་ད་སྒྲ་ངེས་པར་སྦྱོར་བ་སྒྲ་ངེས་པར་སྦྱོར་བ་ལ་ག་ལ་མ་ད་ཁོ་གཞུང་ལུགས་འདི་ནང་ལ་ཚིག་གལ་ཆེན་པོ་གནད་འགག་ཡོད་པའི་གི་ཚིག་དེ་ཚོ་ཚང་མ་ཚུར་ལོགས་ཀ་ཞིག་བཏོན་ནས་ཚིག་དེ་ཚོ་ཕར་མི་ལ་ལབ། ཨ་ནི་འདི་ལབ་འདི་འདྲ་བྱས་ནས་ད་ཁོ་དང་པོ་ནས་འགོ་ཚུགས་ཀྱི་འདུག་འདི་ཡིན་ཙང་ད་སྔ་མ་ནས་ཅིག་སྒྲ་ངེས་པར་སྦྱོར་བ་སྒྲ་ངེས་པར་སྦྱོར་བ་ཨ་ནི་དེང་སང་ཡིན་ན་ད་ང་ཚོ་གི་སྒྲ་སྦྱོར་སྒྲ་སྦྱོར་ལབ་ཀྱི་འདུག་སྒྲ་སྦྱོར་བམ་པོ་གཉིས་པ་ལབ་ཡ་དང་ཨ་ནི་བྱེ་བྲག་བཤད་མཛོད་ཆེན་པོ་ལབ་ཡ་འདུག་ད་འདི་སྔ་མ་ནས་འདི་འདྲ་བྱས་ནས་ཡོད་པའི་གི་སྲོལ་ཞིག་ཏན་ཏན་འདུག་འདི་ཡིན་ཙང་རྒྱ་གར་གྱི་ད་རིག་བྱེད་པ་ཕྱི་རོལ་པ་ལ་ཆ་བཞག་ན་ཁོང་ཚོ་ལ་སྒྲ་ངེས་པར་སྦྱོར་བ་ལབ་ནས་ཁོ་དེབ་ཡོད་རེད། ཡང་ན་ངེས་ཚིག་ལབ་ནས་ལོགས་ཀ་ཡོད་རེད། འདི་ནང་བཞིན་འདི་དང་གཅིག་པ་གཅིག་རྐྱང་ཕལ་ཆེར་རྒྱ་གར་ལ་སྔ་མ་ནས་ནང་ཆོས་སྦྱང་ཡ་སྐབས་སུ་ར་ནང་ཆོས་ལ་ཡང་ཕལ་ཆེར་འདི་འདྲ་ཞིག་ཏན་ཏན་ཡོད་རེད་བསམ་གྱི་འདུག་འདི་འདྲ་གི་ཚོར་བ་ཞིག་ང་ལ་སླེབས་སོང་ར། འདི་ཡིན་པའི་རྒྱུ་མཚན་འདི་ག་རེ་ལབ་ན་དཔེར་ན་ད་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་བརྩམས་པ་རེད་ལབ་ན་དཔེར་ན། ཆོས་ཡང་དག་པར་སྡུད་པ། ད་ཆོས་ཡང་དག་པར་སྡུད་པ་ནང་ལ་ད་ཅིག་དཔེར་ན་ནམ་རྒྱུན་ད་ང་ཚོ་དེང་སང་ཡིན་ན་འདི་ཡོད་དོ། ད་གྲངས་ཀ་རེ་ཞིག་དཔེར་ན་དཀོན་མཆོག་གསུམ་ཨ་ནི་བསྡུ་བའི་དངོས་པོ་བཞི་དེ་ཚོ་ཚང་མ་མཉམ་དུ་བཞག་ནས་དེ་འདྲའི་གི་རྩ་མེད་ལུགས་སྲོལ་ཅིག་འདུག་ཨ་ནི་དེ་ག་ནང་བཞིན་ད་རིག་བྱེད་པ་འདི་ཚོ་ལ་བསམ་བློ་བཏང་ན་ད་དེ་འདྲའི་ཚིག་འདི་ཚོ་ལོགས་ཀ་ཡོད་པ་དང་གཅིག་འདི་ཙམ་དུ་མ་ཟད་དེང་སང་རིག་བྱེད་པ་འདི་ཚོ་གི་ཁོང་ཚོ་གི་སློབ་སྦྱོང་བྱེད་སྟངས་ལ་བསམ་བློ་བཏང་ན་དེང་ དེང་དུས་ཀྱི་ད་མཐོ་རིམ་སློབ་གྲྭ་ཁག་ལ་སློབ་སྦྱོང་བྱས་པ་དང་དེ་རིང་དེང་དུས་ཀྱི་མཐོ་རིམ་སློབ་གྲྭ་ཁག་གི་དེབ་བཏོན་ཡའི་སྐབས་སུ་གཅིག་གི་ཁ་སྐོང་མང་པོ་ཞིག་དགོས་པ་ནང་བཞིན་དེ་ཚོ་གི་ཆ་རྐྱེན་དུ་ཚང་མ་ཕལ་ཆེར་ཡོད་པ་འདྲ་བོ་ཞིག་འདུག་ག་རེ་བྱས་ལབ་ན་ཡང་ཕར་ཕྱོགས་ནང་ལ་ད་རིག་བྱེད་པ་འདི་ནང་ལ་ཡང་པ་ད་ཀ་ལབ་ཡ་ཞིག་ཡོད་རེད། པ་ད་ཀ་ལབ་ཡ་འདི་ད་ཁོ་འགྲེལ་བཤད་ག་རེ་བྱས་ལབ་ན་པ་ད་ཀ་ལབ་ཡ་འདི་ཨ་ནི་དཔེར་ན་གཞུང་ནང་ལ་རྩ་ཚིག་བྱུང་ན་རྩ་ཚིག་དུ་ཚང་མ་ཡང་ཁོ་ལོགས་ཀ་བྱས་ནས་ཡང་ཚུར་བཏོན་ནས་དེ་འདྲས་བྱས་ཞིག་འདུག་ཨིན་ཌེག་སི་བཟོ་དང་། ད་འདི་འདྲའི་གི་བསམ་བློ་བཏང་ན་ད་ཚིག་གཅིག་གི་སྔ་མ་ནས་རྒྱ་གར་ལ་ཆ་བཞག་ན་ད་ཅིག་ཚིག་འདི་ཚང་མ་སྔ་མ་ནས་འདུག་སེ་སྦྱང་ཡ་ཞིག་འདུག་འདི་དང་གཅིག་པ་ཅིག་ད་བོད་ལ་ད་བསྒྱུར་དུས་ཙམ་པ་ལ་སྔ་མ་ནས་ལོ་ཙཱ་བ་འདི་ཚོ་གིས་ད་བསྒྱུར་དུས་ཙམ་པ་ལ་ད་ཨ་ནི་ཚིག་འདི་ཚང་མ་གཏན་ལ་ཕབ་དགོས་ཆེད་དུ་ཁོ་སྐད་གཉིས་ཤན་སྦྱར་འདི་ཚོ་སྔ་མ་ནས་བསྒྲིགས་འདུག་ཕལ་ཆེར་ད་དུས་རབས་བརྒྱད་པ་དགུ་པ་ནས་རྦད་དེ་བྱེ་བྲག་རྟོགས་བརྗོད་ཆེན་པོ་དང་དེ་ནས་ཨ་ནི་སྒྲ་སྦྱོར་བམ་པོ་གཉིས་འདི་བསྒྲིགས་ར་ལ། རེད་རེད་རེད། ད་འདི་འབྲི་ཡ་འདི་ག་རེ་ལབ་ན་ད་འདི་འབྲི་ཡ་འདི་ད་གཙོ་བོ་ཕ་ཆོས་འདི་གསུང་རབ་ལ་ང་ཚོ་འཇུག་ཡ་གི་ཆེད་དུ་བསྒྲིགས་པ་ཡིན་ཙང་ཨ་ནི་ཀ་མད་བཞི་བཟུང་བསྒྲིགས་ན་དང་པོ་ནས་ད་ང་ཚོ་ལ་ཀ་མད་བཞི་བཟུང་བསྒྲིགས་ན་མི་འདི་ཚོ་ཀློག་ཡ་ལ་དཔེ་ཉོབ་ཀྱི་རེད་བསམ་གྱི་འདུག་ངས་ལྟ་ན། ང་ལ་ཚིག་མཛོད་ཞིག་ཡོད་ན་ཚིག་མཛོད་དེ་སྦྱང་ཤོག་ལབ་ན་མི་ཕལ་ཆེར་གད་མོ་ཡང་ཤོར་གྱི་རེད་ལ་སྦྱང་གི་ཡང་མ་རེད། ཚིག་མཛོད་ཁོ་རང་ད་རྦད་ཡང་ན་ནི་རྦད་ཞེ་པོ་ཅིག་རིག་པ་ལབ་ན་ད་ཅིག་དྲན་ཤེས་བརྟན་པོ་ཡོད་པ་དེ་འདྲ་ཞིག་གི་ཚིག་སྦྱང་ན་ནི་ལམ་སང་ཚིག་མཛོད་ལྟ་ཡ་ལྟ་འདུག་ཁག་པོ་རེད། དེ་མ་གཏོགས་ཅིག་ང་ཚོ་གི་ནམ་རྒྱུན་ད་ཚིག་སྦྱང་ཡ་ཡིན་ན་ཚིག་སྦྱང་ཡ་ལ་ད་སྟབས་བདེ་ཤོས་དེ་ག་རེ་རེད་འདུག་ག་རེ་འདུག་ཚིག་འདི་ལ་མ་ད་ཅིག་གཞི་རིམ་སློབ་གྲྭ་ཁག་དང་དུ་ཚང་མ་ད་སྤུ་གུ་ཆུང་ཆུང་དུ་ཚོ་ལ་ཅིག་ཚིག་གསར་པ་ལབ་དུས་ཙམ་པ་ལ་ཚིག་དུ་ཚང་མ་སོ་སོ་སྡེ་ཚན་སྡེ་ཚན་ཅན་ལབ་ཀྱི་འདུག་ལ། ཅིག་གི་དཔེར་ན་ཅིག་སློབ་སྦྱོང་དང་འབྲེལ་བ་ཡིན་ན་དཔེར་ན་ད་དེ་རིང་ངས་ཀྱི་ད་ཨི་སི་ཊེ་ཤ་ནེ་རི་འདྲ་བོ་ཡིན་ན་ཨི་སི་ཊེ་ཤ་ནེ་རི་ད་སྨྱུ་གུ་ཨ་ནི་སྣག་ཚ། ཤོག་གུ། དེ་ནས་ཐིག་ཤིང་ལ་སོགས་པ་ད་དེ་འདྲའི་གི་རིགས་དེ་ཚོ་ཁོ་སྡེ་ཚན་སྡེ་ཚན་བཤད་ཀྱི་ཡོད་པ་ནང་བཞིན་ད་སྡེ་ཚན་སྡེ་ཚན་བྱས་ནས་སྦྱང་དགོས་ཡ་དེ་སྡེ་ཚན་དེ་སྦྱང་ན་ད་ཁོ་ཚིག་དམ་གཙང་བཤད་ཡ་ད་དེ་འདྲ་ཞིག་ཆགས་འདུག་ད་དེ་ཡིན་ཙང་ད་མི་ཕམ་རིན་པོ་ཆེ་སྐད་གཉིས་ཤན་སྦྱར་འདྲ་བོ་ཆ་བཞག་ན་ཁོ་ཀ་མད་བཞི་བཟུང་བསྒྲིགས་ན་འདི་ལ་དཔག་པའི་གི་དགེ་ཕན་ཞིག་ཀྱང་ཡོད་རེད། ཨ་ནི་འདི་ལ་དཔག་པའི་གི་ཡང་སྐྱོན་ཞིག་ཀྱང་ཡོད་རེད། ད་ལྟ་ངས་འདི་ཆ་བཞག་ན་ད་འདི་ཁོ་མ་དཔེ་ག་འདྲས་ཡོད་པ་འདི་ནང་བཞིན་རེད། ཨ་ནི་འདི་ནང་ལོགས་ད་མ་དཔེ་འདི་ནང་ལོགས་ད་ཅིག་དག་ཆ་ལ་བསམ་བློ་བཏང་ན་ད་ང་རང་གིས་ཞུ་སྒྲིག་བྱེད་པའི་སྐབས་སུ་བོད་སྐད་ཀྱི་དག་ཆ་ལ་ངས་ཞེ་དྲག་འདི་བྱས་མེད། འདི་མ་བྱས་པའི་རྒྱུ་མཚན་འདི་ག་རེ་ལབ་ན་བོད་སྐད་ཀྱི་དག་ཆ་འདི་ལ་ག་རེ་འདུག་ལབ་ན། གནའ་སྔ་མོ་ང་ཚོ་ད་དེང་སང་ང་ཚོ་གི་འདི་འགྲིག་རེད་བསམ་ཡ་འདི་གནའ་སྔ་མོ་ཡོངས་གྲགས་ཡིན་ས་རེད་བསམ་ཡ་གི་ཚོར་བ་འདི་ང་ལ་ཤུགས་ཆེན་པོ་སླེབས་སོང་། དཔེར་ན་དེང་སང་ང་ཚོ་གི་ས་རྒྱབ་ས་ལ་སྔ་མ་ས་མེད་པ་འདྲ་བོ་དང་། ཡང་འདི་ཡང་ག་འདྲ་འདྲ་བོ་འདུག་ལབ་ན་ད་ཅིག་ཁོ་དཔེ་ཅིག་པར་མ་ལོགས་ཀ་གི་བརྒྱུད་རིམ་འདྲ་བོ་ཞིག་ཡང་རེད་ཤག་བསམ་གྱི་འདུག་ཡང་ན་ཅིག་ག་རེ་ཡིན་མིན་འདི་བར་སྐབས་ལ་ག་འདྲ་འདྲ་བོ་བྱུང་ཡོད་མེད་ཧ་གོ་མ་སོང་། ཅིག་དཔེར་ན་ཅིག་སྡེ་དགེ་གི་པར་མ་དང་ཨ་ནི་སྤྱིར་བཏང་ཁོ་ན་སྡེ་དགེ་གི་པར་མ་དང་སྣར་ཐང་གི་པར་མ་ལ་ཆ་མཚོན་ན་ད་འདི་ནང་ལ་ཁྱད་པར་ཆེ་ཤོས་དེ་ག་རེ་ལབ་ན་སྡེ་དགེ་གི་པར་མ་ལ་ས་མེད་ན་ཕལ་ཆེར་སྣར་ཐང་གི་པར་མ་ལ་ཕལ་ཆེར་ལ་ས་ཡོད་པ་རེད་བསམ་ན་འགྲིག་གི་རེད། ད་འདི་འདྲ་རང་རེད་ལབ་ན་ད་ང་རང་ཏོག་ཙམ་ཧམ་པ་ཆེ་དྲགས་ཀྱི་རེད། ཡིན་ན་ཡང་ད་འདི་འདྲ་བོ་ཞིག་ཡོད་རེད། ད་འདི་འདྲ་གི་ཚོར་བ་ཞིག་ཤུགས་ཆེན་པོ་སླེབས་ཀྱི་རེད། ད་འདི་ནང་བཞིན་ད་དག་ཆ་ལ་བོད་སྐད་ཀྱི་དག་ཆ་ལ་ད་དེ་འདྲ་དཔེ་མང་པོ་འདུག་འདི་ཡིན་ད་བོད་སྐད་ཀྱི་དག་ཆ་ད་ངེད་ཀྱིས་ཞེ་དྲག་བཅོས་ཡོད་མ་རེད། ཡིན་ན་ཡང་ད་ལེགས་སྦྱར་གྱི་དག་ཆ་འདྲ་བོ་ཆ་བཞག་ན་ཁོ་ཏག་ཏག་ངས་བཅོས་ཡོད་རེད། ཨ་ནི་གཅིག་སྐད་དོད་འདི་ཚོ་ཡང་ད་ག་ལ་ཚང་མ་ད་མི་ཕམ་རིན་པོ་ཆེ་གི་འདི་ནང་གང་ནུས་ཆེ་ཆེ་པ་ཚང་མ་སྐད་དོད་འདི་ཚང་མ་ངེད་ཀྱིས་ད་ལེགས་སྦྱར་ཚང་མ་བཙལ་རེད། བཙལ་རེད་ཀྱི་བཙལ་སྟངས་ལྟར་ནི་ད་མི་ཕམ་རིན་པོ་ཆེ་གི་སྐད་གཉིས་ཤན་སྦྱར་འདི་ཨ་ནི་གཙོ་བོ་ཁུངས་གཏུགས་ས་དེ་ག་རེ་ལ་ཁུངས་གཏུགས་ཡོད་ལབ་ན་མི་ཕམ་རིན་པོ་ཆེ་ཁོ་རང་གིས་གསུངས་ཡོད་རེད། ཨ་ནི་བྱེ་བྲག་རྟོགས་བརྗོད་ཆེན་པོ་དང་ཨ་ནི་སི་ཏུ་པཎ་ཆེན་གྱི་འཆི་མེད་མཛོད། འདི་གཉིས་ལ་གཙོ་བོ་ཁུངས་གཏུགས་ཡོད་རེད། འདི་དང་འདི་ཙམ་ཙམ་མ་ཟད་ཨ་ནི་མི་ཕམ་རིན་པོ་ཆེ་གི་སྐད་གཉིས་ཤན་སྦྱར་འདི་ནང་ལ་སྔགས་ཀྱི་བརྡ་ཆད་འགའ་ཤས་ཤིག་ཡང་ཡོད་རེད། ད་འདི་ཚོ་ནི་སྔགས་ཁོ་རང་གི་གཞུང་ནས་བཏུས་ཡིན་གསུངས་ནས་ད་གསུངས་བསྡད་ཡོད་རེད། ད་འདི་ཡིན་ཙང་ད་སྐད་དོད་ཚང་མ་ད་ང་རང་གི་ཡང་ལེགས་སྦྱར་ལ་ང་རང་གི་རེ་རེ་འདི་བཙལ་ཧ་གོ་ཨ་ནི་འདི་བྲིས་ཡོད་རེད། ད་འགའ་ཤས་འགའ་ཤས་ད་ང་རང་གི་གཙང་མ་མ་བྱས་པ་དེ་འདྲ་འགའ་ཤས་ཤིག་འདུག་འདི་ཞེ་དྲག་ཡོད་མ་རེད། ཕལ་ཆེར་འདི་ད་འདི་སྔོན་ལ་ད་ངེད་ཀྱིས་ལས་ཀ་བྱེད་སྐབས་སུ་ད་ཐོ་ཞིག་རྒྱག་དགོས་བསམ་ནས་ད་ཐོ་འདི་རྒྱག་ཡ་རག་མ་སོང་། ཨ་ནི་གཅིག་བྱས། དེ་ནས་གཅིག་ག་རེ་ལབ་ན་ད་མི་མང་པོ་ཞིག་ཡང་དོགས་པ་ཡང་ཟ་སྲིད་ཀྱི་རེད། ག་རེ་བྱས་ལབ་ན་ད་དེང་སང་ག་རེ་ལབ་ན་བོད་སྐད་ལ་ཡོད་པ་དེ་ལེགས་སྦྱར་ལ་བཟོས་ན་ཁོ་བཟོ་ཡ་ཡང་དེ་འདྲ་ཡོད་རེད་ལ། འདི་ཡིན་འདི་ཙམ་པ་ཡང་ཁོ་ཏག་ཏག་བསྡད་ཀྱི་མ་རེད་ཡ། ལགས་སོ། དེ་འདྲ་ཡང་ཡོད། ད་མི་ཕམ་རིན་པོ་ཆེ་སྐད་གཉིས་ཤན་སྦྱར་ལ་ཕལ་ཆེར་དེ་འདྲ་རུ་རྩ་བ་ནས་ཡོད་མ་རེད་ལབ་ན་ཕལ་ཆེར་མ་འགྲིག་པ་ཡང་ཡོད་མ་རེད་བསམ་གྱི་འདུག་ར། ཡིན་ནའི་ད་ང་རང་གི་དོགས་པ་ཟ་ཡ་གི་ཚིག་གཉིས་གསུམ་མ་གཏོགས་ཕལ་ཆེར་ཚང་མ་ནི་འགྲིག་ཡོད་པ་འདྲ་བོ་འདུག་ཨ་ནི་ཚིག་འདི་ཚོ་ཡང་ད་ དེ་ནས་ངེད་ཀྱིས་བྱེ་བྲག་རྟོགས་བརྗོད་ཆེན་པོ་དང་ཨ་ནི་འཆི་མེད་མཛོད་ཚང་མ་བལྟས་ཡིན། ཨ་ནི་དེ་ཙམ་དུ་མ་ཟད་དེ་ནས་ད་སློབ་གྲྭ་ནས་ད་JSནས་ཀྱི་ཁོ་རང་གི་ད་ཚིག་མཛོད་བོད་རྒྱ་ཚིག་མཛོད་ཆེན་པོ་ད་བོད་སྐད་དང་ལེགས་སྦྱར་གྱི་ཚིག་མཛོད་ཆེན་པོ་པོད་16ཅེས་པ་ཞིག་ཡོད་རེད། ད་འདི་ཚང་མ་སྔོག་ཨ་ནི་འདི་ག་རེ་ཟེར་ན་འདི་ནང་ལོགས་ད་སྔ་མ་མི་ཕམ་རིན་པོ་ཆེ་གིས་ཚིག་དུམ་ཙམ་བཞག་ཡོད་རེད། ཨ་ནི་ཁོང་ཚོས་ཀྱང་ཉམས་ཞིབ་མཐིལ་ཕྱིན་པ་འདྲ་བོ་ བོད་སྐད་དང་ཚིག་མཛོད་ཀྱི་ལེགས་སྦྱར་པོད་16ཡོད་མཁན་ཅིག་ཡོད་རེད་པས་ལགས། རེད་རེད་ལགས། སུ་གིས་གསུངས་རེད་དེ། རྩོམ་མཁན། ལ་འདི་སློབ་གྲྭ་ནང་ནས་བཏོན་ཡོད་རེད། ཨ་ལེ་ཨོ་ལགས་སོ་ལགས་སོ། ཝ་ར་ཎ་སི་སློབ་གྲྭ་ནས་ཝ་ར་ཎ་སི་སློབ་གྲྭ་ནས་བཏོན་རེད། ལགས་སོ་ལགས་སོ། ནས་འདི་ཚོ་ཚང་མ་ལ་ངེད་ཀྱིས་གཏུགས་ནས་ད་ཕལ་ཆེར་འདི་ནང་ལོགས་ད་ནོར་འཁྲུལ་མེད་ལབ་ན་ནི་སྐྱོན་ཆེན་པོ་ཆགས་ཀྱི་རེད། ག་རེ་བྱས་ན་ཁོ་ང་ཚོ་གི་ཊའིཔ་རྒྱག་ཡ་ཡིན་ན་འདྲ་འདུག་འབྲི་དུས་ཙམ་པ་ལ་ད་ཁོ་ནོར་འཁྲུལ་ཤོར་འགྲོ་གི་འདུག་ནོར་ད་དག་ཆ་ཤོར་འགྲོ་གི་འདུག་བག་མེད་དང་རྣམ་གཡེང་དང་དེ་ནས་ལ་སོགས་པའི་དབང་གིས་ད་ནོར་འཁྲུལ་ད་ཤོར་གྱི་འདུག་འོ་ད་དེ་འདྲའི་ཞིག་གི་ངོས་ནས་འགྲིག་རེད། ད་ང་རང་གིས་ད་འགྲིག་སྟངས་འགྲིག་ལུགས་དེ་ད་མ་དཔེ་གང་ཡིན་པ་དེ་ཚོ་གཏུགས་རེད། ཨ་ནི་དགོས་པ་གཙོ་བོ་དེ་ད་གཙོ་བོ་ད་ང་ཚོ་ཚང་མ་ལ་ཕན་ཐོགས་ཀྱི་རེད། ད་སྦྱང་མཁན་དེ་ཚོ་ཚང་མ་ད་རྦད་དེ་ཨིན་ཇི་གཙོ་བོ་དེ་འགྱུར་གྱི་ཡིན་པ་ལ་ཕན་ཡ་དང་གཅིག་ཨ་ནི་འདི་ཡང་ད་འགྱུར་འདི་ཡང་བོད་སྐད་ནས་ལེགས་སྦྱར་ལ་བསྒྱུར་ཡ་འདྲ་འདུག་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་ཡ་འདྲ་འདུག་ཨ་ནི་ཧིན་དི་སྐད་དང་བོད་ཡིག་གི་སྐད་དང་ཐ་ན་རྦད་ཁོ་ན་ཨིན་ཇི་སྐད་ལ་བསྒྱུར་ཡ་ཡིན་ན་ཁོ་ལེགས་སྦྱར་འདི་ངེས་པར་དུ་དགོས་ཡ་ཞིག་ཆགས་འདུག་ཨ་ནི་འདི་གལ་སྲིད་དུ་ད་ཅིག་སྐད་གཉིས་ཤན་སྦྱར་འདྲ་བོ་ཞིག་ཡོད་ན་ཨ་ནི་ཀློག་བདེ་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། ད་ཨ་ནི་ཡང་འདི་ཇི་ལྟར་ད་སྐད་གཉིས་ཤན་སྦྱར་ཁོ་རང་གི་ཁྱད་ཆོས་འདི་ཚོ་འདི་ཡང་ང་ཚོ་ད་དྲི་བ་གཞན་པ་ཡང་སྐད་གཉིས་ཤན་སྦྱར་འདི་ཆགས་ན། ལགས་སོ། དེ་འདི་ད་ལྟ་དེ་སྒང་ནས་ཁྱེད་བཀའ་མོལ་གསུངས་ཡོང་དེ་གི་དཔེར་ན་བོད་ཡིག་གི་དག་ཆ་དེ་ཚོ་རང་འཇགས་མང་ཆེ་བ་བཞག་ཡིན་སོང་བ་དེ་གནད་འགག་ཅིག་དངོས་གནས་རེད་བཞག་འདུག་ང་ཚོ་ཡིན་ན་སྔ་མ་ནས་དཔེར་ན་བཟང་པོ་ཟེར་ན་ཡང་འཇུག་མེད་པ་གཞིར་བཞག་བྱེད་ཀྱི་ཡོད་རེད། དཔེར་ན་བཀའ་འགྱུར་ནང་གི་དེ་འདྲའི་པར་ཡོང་དུས་དཔེར་ན་ལག་བཟང་གིས་ནི་ཤེས་པ་ལས་ཟེར་བ་མ་གཏོགས་ལག་བཟང་གིས་ནི་ཤེས་པ་ཟེར་གྱི་ཡོད་མ་རེད་བ། ཡོད་མ་རེད་ཡོད་མ་རེད། ད་ཅིག་ས་གི་སྐོར་དེ་དཔེ་རྙོག་དྲ་ཚ་བོ་རེད་ཟེར། ང་དཔེ་རྙོག་དྲ་ཆེན་པོ་རེད། རྙོག་དྲ་ཆེན་པོ་རེད། ཡོད་པ་དེ་ལ་དོན་དག་ཆེན་པོ་ཅིག་ཡོད་པ་དེ་ང་གི་ཡང་དཔེ་གཏིང་ནས་ཡིད་ཆེས་བྱེད་ཀྱི་ཡོད། ཨ་ནི་ཡོད་སྟངས་དེ་གསལ་བོ་ཅིག་ཧ་གོ་གི་ཡོད་མ་རེད། དེ་སྒྲིག་གཞི་དེ་ག་འདྲ་ཅིག་དང་དགོངས་པ་ག་འདྲ་ཅིག་བཞེས་ནས་སྤྱིར་བཏང་གི་ས་མེད་ན་དེང་སང་ཡོངས་གྲགས་བྱས་ན་ཆོག་པ་ལ་ས་ཡོད་པ་དེ་ཆ་རྐྱེན་རག་འདུག་བ། འོ་ད་དེ་ལ་སོགས་པ་དེ་འདྲའི་དགོངས་པ་བཞེས་དུས་ཀྱི་ཅིག་ལས་སླ་བོ་གི་སོ་སོ་གི་ཅིག་དེང་སང་གི་བསམ་བློ་འཁོར་ནས་ཕོ་ཚོད་བྱས་ནས་བཅུག་བཞག་པ་རང་གཙོ་བོ་མ་བྱས་པ་དེ་མ་གཞི་ནས་ཀྱང་ཁྱེད་ཀྱི་དེ་གསུང་སྟངས་དེ་ངས་ཧ་ཅང་ང་རང་ཡིན་ན་དཔེ་སེམས་ལ་ཟུག་པོ་བྱུང་སོང་། དེ་ནས་ ང་རང་ད་སྐར་མ་གཅིག་ན་ང་རང་གིས་ད་འདི་ལ་ད་དུང་འདོད་པ་ཁེངས་ཡོད་མ་རེད། ད་ཁོ་ཉམས་ཞིབ་བྱས་པའི་བརྒྱུད་རིམ་ལ་ཡིན་ན་ཁོ་འོག་ལ་མཆན་མང་པོ་ཞིག་རྒྱག་དགོས་ར། ངེད་ཀྱིས་མཆན་ཞེ་དྲག་རྒྱག་ཡོད་མ་རེད། མཆན་རྒྱག་ག་བྱས་ན་དེ་ནས་རྦད་ནས་ཕལ་ཆེར་ཤོག་གུ་600དེ་ཨ་ནི་1000སྒང་ལ་འགྲོ་གི་ར། ཨ་ནི་ཀློག་པ་པོ་ཡང་ཉོབ་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་ཙང་མཆན་ཚོ་རྒྱག་རྒྱུ་རྒྱག་མེད། ཨ་ནི་གང་མ་དཔེ་གང་ཡོད་པ་དེ་ཚོ་ལ་ནི་ནོར་རྒྱུ་ལེགས་སྦྱར་གྱི་སྐད་དུ་ནོར་རྒྱུ་དེ་ང་རང་གིས་ད་ཧམ་པ་བྱས་ནས་བཅོས་བཞག་འདུག་ད་དངོས་གནས་བྱས་ན་ཁོ་འདི་འགྲིག་གི་ཡོད་མ་རེད། དེ་ཡིན་ནའི་ད་ཁོ་ཡིན་ན་ཡང་ཁོ་ག་རེ་བྱས་ན་ལབ་ན་ནོར་བ་འདི་ཡང་ཕལ་ཆེར་ག་རེ་ནོར་རེད་ལབ་ན། པར་བརྐོ་མཁན་དང་འདི་ཚོ་ལ་བརྟེན་ནས་དཔེ་ནོར་རེད་བསམ་གྱི་འདུག་ག་རེ་ནོར་འདི་ལམ་སང་རིག་པ་བཏང་ན་ཧ་གོ་གི་རེད། ནོར་ས་ཚང་མ་གཅིག་ཏུ་སླེབས་ཀྱི་རེད། ག་རེ་སླེབས་ཀྱི་ལབ་ན་སྒང་ལ་གཅིག་རྗེས་སུ་ང་རུ་སྒང་ལ་ཐིག་ལེ་ཐིག་ལེ་ཞིག་རྡོག་རྡོག་ཞིག་ཡོད་རེད། དེ་ཐིག་ལེ་རྡོག་རྡོག་དེ་གི་གུ་ལ་མང་པོ་ཞིག་འཁྲུལ་ཡོད་རེད། དེ་ལ་སོགས་པ་དང་པ་དེ་ས་ལ་འཁྲུལ་བཞག་པ་འདྲ་བོ་དང་ས་དེ་པ་ལ་འཁྲུལ་བཞག་པ་ད་དེ་འདྲའི་གི་མང་པོ་ཞིག་ཡོད་རེད། ལགས་སོ་ལགས་སོ། ད་དེ་དེ་འདྲ་རེད་ཤག་སྤྱིར་བཏང་གི་དེ་འདྲ་ཡོང་གི་འདུག་སྤྱིར་བཏང་གི་དེང་སང་ཡིན་ན་པར་སྐྲུན་བྱེད་མཁན་དང་ཞུ་དག་དེ་ཚོ་གི་ད་རང་བཞིན་གྱི་ཅིག་ཅིག་ནོར་འགྲོ་ཡ་ཞིག་ཡོད་རེད་བ། ད་དེ་ནམ་རྒྱུན་ན་ཧ་ཅང་གི་དེ་གི་འཆར་ཅན་འདྲ་བོ་དེ་འདྲ་རེད་འགྲོ་གི་འདུག་ཉེ་ཆར་ཅིག་ལ་ང་གི་རྩོམ་ཅིག་ང་ཚོ་གླུ་པ་བདུད་བྷེ་ཡོད་བ། བོད་ནང་ནས་སྐད་གྲགས་ཆེན་པོ་གི་རྡུང་ལེན་པ་བདུད་བྷེ་ཟེར་བ་ཞིག་ཡོད། རྒན་བདུད་བྷེ། ད་འབྲོག་པ་དེ་ཚོ་ཧང་སང་ཡ་སྐད་ཡ་གི་ད་དེ་གི་བླ་ན་མེད་པའི་བཏང་གི་མེ་ཁལ་ཇེག་སན་ནང་བཞིན་བརྩི་གི་རེད། སྙིང་རྗེ་མེད་པའི་མི་ཟེར་བ་ཅིག་ངས་བྲིས་རེད། ང་རང་གི་རྩོམ་གི་མིང་དེ་རེད། ད་ཅིག་ལྟ་ཡིན་ད་ཁ་ཉིན་སེམས་ག་རེ་ཡིན་ན་དེབ་ཡིན་ན་ཅིག་གི་པར་སྐྲུན་བྱས་བཞག་སྙིང་རྗེ་མེད་པའི་གླུ་ལབ་འདུག་ད་མི་ཟེར་བ་རེད། ངས་མི་དེ་ངའི་སེམས་ཁོང་ན་བརྗེད་ཀྱི་མེད་སྙིང་རྗེ་མེད་ཟེར་བ་རེད། རྩོམ་པ་པོ་བསམ་བློ་དེ་རེད་དེ། ཁོང་ཚོ་ཚོད་དཔག་བྱེད་དུས་ཨ་ད་གླུ་ཡིན་དགོས་རེད། ཁོའི་གླུ་སྐད་དེ་སྙིང་རྗེ་མི་འདུག་བསམ་དགོས་རེད་བསམ་ནས་སོ་སོ་གི་བསམ་ཚུལ་དེ་གི་ཚང་མ་བཅོས་བཞག་རེད། དེ་འདྲ་བ་ཡིན་ན་ང་ཚོ་ནམ་རྒྱུན་གྱི་དེ་རིགས་ཀྱི་བཅོས་འགྲོ་ཡ་དེ་མེད་པའི་ཞེ་བོ་འདུག་ད་དེ་གི་མི་འདུག་ད་ང་ཚོ་དུས་ཚོད་ཀྱི་དབང་གིས་དེ་ནས་ངའི་དྲི་བ་གཉིས་པ་དེ་ཁྱེད་ལ་ཕུལ་གི་ཡིན། ད་དྲི་བ་གཉིས་པ་དེ་ཁྱེད་ཀྱི་ད་ལྟ་དེ་ལྟ་བུའི་མི་ཕམ་རིན་པོ་ཆེ་གི་སྐད་གཉིས་ཤན་སྦྱར་གྱི་ནང་དོན་དེ་ད་ག་རེ་ཟེར་དགོས་རེད། ཕབ་སྒྲིག་བྱེད་འོང་དུས་སྤྱིར་བཏང་གི་དགེ་འདུན་ཆོས་འཕེལ་གྱི་གསུང་རེད། ལེགས་སྦྱར་དངོས་དང་སུམ་རྐང་དེ་བས་རིང་གསུངས་ནས། ད་ལེགས་སྦྱར་དང་བོད་པ་རྣམས་ཀྱིས་དེང་སང་གི་ལེགས་སྦྱར་གྱི་སྐོར་ལ་བསམ་བློ་བཏང་སྟངས་སྐད་ཆ་བཤད་སྟངས་བར་ལ་ཧ་ཅང་བར་ཐག་རིང་པོ་རེད་གསུངས་ནས་གསུངས་རེད། ད་དེ་ལོ་སྟོང་བརྒྱ་ཕྲག་མང་པོ་གི་འགྱུར་བ་ཞིག་གི་ཁྲོད་ནས་བྱུང་གི་ཡོད་རེད། རྒྱབ་ལྗོངས་ཤིག་ཡོད་རེད། ཁ་ཡོད་མ་རེད། ཡིན་ནའང་ད་ལྟ་མི་ཕམ་རིན་པོ་ཆེ་གི་བཀའ་གཉིས་ཞལ་འགྱུར་གྱི་ཚིག་རྣམས་ཀྱི་ནང་ནས་99%ལྷག་དེ་ཁོ་རང་གི་ལེགས་སྦྱར་རང་གི་མ་དཔེ་གི་ནང་ནས་རྙེད་ཐུབ་པ་དང་ཐོབ་ཐུབ་པ་བྱུང་སོང་གསུང་བ་ཞིག་ཡོད་རེད་བ། ད་དེ་འདྲ་ཡིན་ན་ངས་ཡང་ཧ་ཅང་གི་དེ་གི་ཡང་ཁྱད་ཆོས་ཤིག་ཡིན་ས་རེད་བསམ་གི་འདུག་དེ་གཅིག་རེད་བ། དེ་ནས་གཉིས་པ་དེ་ད་དྲི་བ་གང་རེད་བསམ་ན། མི་ཕམ་རིན་པོ་ཆེ་གི་བཀའ་གཉིས་ཞལ་འགྱུར་གྱི་ནང་དོན་དང་དེ་ནས་དེ་གི་དེང་སང་གི་ཚིག་མཛོད་གཉིས་ཀྱི་བར་ལ་མཐུན་ཆ་ག་རེ་ཡོད་པ་དང་། དེ་ནས་དེ་ཚོ་ལ་དེང་སང་གི་ད་ཚིག་མཛོད་རིག་པའི་འགྲོ་སྟངས་ཀྱི་ཚིག་མཛོད་དེ་ཚོ་གཉིས་ཀྱི་བར་ལ་མཐུན་ཆ་ག་རེ་ཡོད་པ་དང་། མི་ཕམ་རིན་པོ་ཆེ་གི་བཀའ་གཉིས་ཞལ་འགྱུར་དེ་ད་ཝཱ་ར་ཎ་སི་ཁྱེད་ཀྱི་པར་སྐྲུན་གྱིས་དེ་འདྲ་བྱས་ཡོང་བ་རེད། དེ་འདྲ་ཡིན་དུས་མཁས་པ་རྣམས་ཀྱིས་དེ་ལ་གཟིགས་ཚུལ་ག་འདྲ་འདུག་ཟེར་བ་དེ་ཡིན། ད་རྒན་ལགས་ཀྱིས་གསུངས་པ་རེད། ད་མི་ཕམ་ཅིག་འདིའི་སྔོན་ལ་ད་རེད། དཔེར་ན་ད་བོད་སྐད་དང་ལེགས་སྦྱར་གཉིས་ཀྱི་བར་ཐག་ཞིག་གི་སྐད་ཆ་ཞིག་སླེབས་ཀྱི་འདུག་དེ་དགེ་འདུན་ཆོས་འཕེལ་ཁོ་རང་གིས་ཡང་ཅིག་གཙོ་བོ་དེ་ད་ཡ་སུམ་རྐང་འདི་ལ་གཞི་བཞག་ནས་གསུངས་འདུག་ལ། ད་དགེ་འདུན་ཆོས་འཕེལ་གྱིས་གསུངས་ན་ད་དེ་ལ་ཡང་མང་པོ་ཞིག་དཔྱད་པ་བྱེད་དགོས་ཆགས་བསྡད་ཡོད་རེད། དགེ་འདུན་ཆོས་འཕེལ་གྱིས་གསུངས་བྱས་དེ་བདེན་པ་ཡང་རེད། ཡིན་ན་ཡང་ད་འདི་ག་འདྲ་རེད་ལབ་ན་ད། ལེགས་སྦྱར་གྱི་ཚིག་བཤད་པ་དང་སྦྱོར་བ་གཉིས་འདི་ལ་དཔེ་ཁྱད་པར་དཔེ་ཆེན་པོ་ཆགས་ཀྱི་རེད། དཔེར་ན་ད་ང་ཚོས་དཔེར་ན་ད་ངེད་ཀྱིས་ཨིན་ཇི་ཐ་ལ་ཧྲུལ་པ་ཞིག་བཤད་པ་འདྲ་ཆ་བཞག་ན་ཨིན་ཇི་ཚིག་ལག་པ་རོགས་པ་ཞིག་བཤད་པ་ཆགས་རེད། ཡིན་ན་ཡང་ད་སྐད་ངོ་མ་སྐད་དུ་བརྩམས་པ་ལ་ཁོ་སྦྱོར་བ་དེ་ཚོ་ཁོ་ཚིག་གྲུབ་དེ་ཚོ་ཏག་ཏག་བཟོ་མ་ཐུབ་ཡ་ད་དེ་འདྲ་བོ་ཞིག་ཆགས་ཀྱི་ཡོད་པ་ནང་བཞིན་ཕལ་ཆེར་སྔ་མ་བོད་ཀྱི་མཁས་པ་ནང་ལོགས་ལ་ཕལ་ཆེར་འདི་བྱུང་བཞག་བསམ་གྱི་འདུག་འདི་ཡིན་ཙང་ད་བར་ཐག་འདི་ཆགས་ཡོད་རེད། ཁོ་ཚིག་འདི་ད་མཁྱེན་གྱི་ཡོད་རེད། ཚིག་འདི་མཁྱེན་རེད། ཡིན་ན་ཡང་ད་ཁོ་ཚིག་གྲུབ་ཚིག་མཁྱེན་པ་ཙམ་གྱིས་ཚིག་གྲུབ་བཟོ་ཐུབ་ལ་ཁག་པོ་བྱེད་ཀྱི་རེད། ད་འདི་སྐད་ཡིག་སྦྱང་དུས་ཙམ་པ་ལ་ཚོར་བ་དེ་སླེབས་ཀྱི་རེད། སུ་ཡིན་ན་ཡང་ཕལ་ཆེར། འདི་རེད། ད་མི་ཕམ་རིན་པོ་ཆེ་སྐད་གཉིས་ཤན་སྦྱར་གྱི་ནང་དོན་འདྲ་བོ་ཆ་བཞག་ན་འདིའི་ནང་དོན་འདི་རྦད་ཁོ་རང་ག་རེ་དང་རེད་ལབ་ན། ཁྱད་ཆོས་གཞི་བཟུང་བྱས་ན་འགྲིག་རེད། ཁྱད་ཆོས་ཀྱི་གནས་10་གཞི་བཟུང་འགྲིག་རེད། ཁྱད་ཆོས་ཀྱི་གནས་10། ཁྱད་ཆོས་ཀྱི་གནས་10་གཞི་བཟུང་འགྲིག་པ་ཡིན་ཙང་འདི་ཀློག་ན་འདི་གཟིགས་ན། ཚིག་ད་མཁྱེན་ད་མཁྱེན་མཉམ་དུ་ད་ནང་དོན་རིག་པ་ཚང་མ་སྤྱི་ཁོག་ཚང་མ་ཧ་གོ་རེད། འདི་ཡང་ཧ་གོ་ཙམ་དུ་མ་ཟད་པའི་ཤེས་བྱ་ཐམས་ཅད་ཤེས་བྱ་འཛམ་བུ་གླིང་ལ་ཡོད་པའི་ཤེས་བྱ་ཚང་མ་ལ་ཐ་སྙད་དུ་ཚང་མ་ཤེས་འགྲོ་ཡ། ཁྱད་ཆོས་འདྲ་བོ་ཆ་ད་ཁྱད་ཆོས་སྡོམ་བྱང་འདི་ད་ཤོག་གྲངས་20་མ་གཏོགས་ཡོད་མ་རེད་ལ། འདི་ཡིན་ཙང་ཚིག་ཡང་ཞེ་དྲག་ཡོད་མ་རེད། ད་འདི་ནང་ལ་རྦད་ཁོ་རང་མང་པོ་ཞེ་པོ་ཅིག་མཁོ་སྒྲུབ་བྱས་ནས་བཞག་ཡོད་རེད། ད་འདི་ཡིན་ཙང་ད་སྔ་མ་ནས་ཡང་ང་རང་འདི་སྐབས་སུ་ག་རེ་བསམ་སོང་ལབ་ན། སྔ་མ་ནས་ཅིག་གི་དཔེ་ཆ་བརྩམས་མཁན་དེ་ཚོ་གིས་ཚང་མ་ལ་ཁྱབ་ཐུབ་པའི་གི་དེ་འདྲའི་བརྩམས་ཡས་ཀྱི་བསམ་བློ་ཞིག་འདུག་ཨ་ནི། ལགས་སོ། ད་དཔེར་ན་ངས་ག་རེ་བསམ་སོང་ལབ་ན་ཅིག་ནང་ཆོས་སྦྱང་ཡ་སྐབས་སུ་མཛོད་དང་ཕར་ཕྱིན་དེ་འདྲ་ཞིག་མ་ཤེས་ན་ནང་པའི་གི་ཐ་སྙད་དེ་ཚོ་ནང་པའི་གི་ཐ་སྙད་དང་དེ་ཚོ་ཚང་མ་ཁག་མང་ཆེ་བ་ཕལ་ཆེར་ཤེར་ཕྱིན་ནང་ལ་ཡོད་རེད་ལ། དབུ་མ་སྦྱང་ན་དབུ་མ་གི་དབུ་མ་སྦྱང་ན་ཕལ་ཆེར་ནང་དོན་རིག་པའི་གི་ཐ་སྙད་ཚང་མ་མཁྱེན་གྱི་མ་རེད་བསམ་གྱི་འདུག་ཕལ་ཆེར་དབུ་མ་སྦྱང་ན། རེད། ཡིན་ནའི་ད་ཤེར་ཕྱིན་དང་མཛོད་འདྲ་བོ་ཞིག་སྦྱང་ན་ད་ནང་དོན་རིག་པའི་གི་ཐ་སྙད་ཚང་མ་ཕལ་ཆེར་འདི་ནང་ལ་སླེབས་འགྲོ་གི་རེད། ད་སྔགས་འདི་མ་གཏོགས་རེད་ལ། ད་མི་ཕམ་རིན་པོ་ཆེ་ད་སྐད་གཉིས་ཤན་སྦྱར་ནང་ལ་ད་འདི་གཞི་བཟུང་ད་གཙོ་བོ་འབྲི་ཡ་འདི་ད་ཁྱད་ཆོས་ཀྱི་ད་སྡོམ་བྱང་གཞི་བཟུང་ད་ཁྱད་ཆོས་གནས་10་ལ་སྦྱར་ནས་བསྒྲིགས་ཡོད་རེད། ཨ་ནི་འདི་དང་པོ་སྒྲིག་དུས་ཙམ་པ་དང་པོ་ད་ཁོ་གཞུང་བརྩམས་དུས་ཙམ་པ་ད་མཆོད་བརྗོད་ལ་ནི་དང་པོ་ཨ་ནི་སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཨ་ནི་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ལབ་ནས་ད་ཁོ་དང་པོ་མི་ཕམ་རིན་པོ་ཆེ་ཁོ་རང་གིས་ད་དང་པོ་བོད་སྐད་ལ་མཆོད་བརྗོད་བརྩམས་ཡོད་རེད། འདི་རྗེས་ལ་ད་ལེགས་སྦྱར་དང་བྱས་ནས་ད་འདུག་བྱས། འདི་རྗེས་ལ་ད་སངས་རྒྱས་དཀོན་མཆོག་སངས་རྒྱས་ཀྱི་ད་མཚན། སངས་རྒྱས་ཀྱི་མཚན་དེ་ཚོ་ཚང་མ་གསུངས་བཞག་རེད། ནི་སངས་རྒྱས་ཀྱི་མཚན་ད་ཁོ་ཁྱད་ཆོས་གནས་10་དང་སྦྱར་ནས་གསུངས་སོང་བ། ད་སངས་རྒྱས་ཀྱི་མཚན་དེ་ཚོ་གསུངས། ནི་སངས་རྒྱས་ཀྱི་མཚན་གསུངས་ཚར་རྗེས་ལ་དེ་ནས་སངས་རྒྱས་ཀྱི་ཡོན་ཏན། སངས་རྒྱས་ཀྱི་ས་དང་སངས་རྒྱས་ཀྱི་ཡོན་ཏན། ནི་འདི་རྗེས་ལ་སངས་རྒྱས་ནི་སངས་རྒྱས་ཤཱཀྱ་ཐུབ་པ་དང་ནི་སངས་རྒྱས་བྱེ་བྲག་པ་དང་དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་གི་མཚན། ད་འདི་ཚང་མ་ནི་དེ་ནས་སངས་རྒྱས་ཀྱི་ཡོན་ཏན་ནི་སྐུ་ལྔ། ཡེ་ཤེས་ལྔ། དེ་ནས་ནི་དེ་ཚོ་གསུངས། འདི་རྗེས་ལ་དེ་ནས་ཡང་མཆོད་བརྗོད་ཞིག་འགོ་འཛུགས་རེད། བླ་མ་ཡི་དམ་མཁའ་འགྲོ་ལ་ཕྱག་འཚལ་ལོ་ལབ་ནས་གསུངས་ཡོད་རེད། འདི་རྗེས་ལ་ད་སྔགས་དང་འབྲེལ་བའི་གི་ད་དཀྱིལ་འཁོར་གྱི་ལྷ་ཚོགས་དང་ནི་མཆོད་པ་སྤྱི་བཏང་གི་མིང་དང་དེ་ནས་སྔགས་ཀྱི་སྐབས་སུ་ད་མཆོད་པ་ད་ཤ་ལྔ་དང་བདུད་རྩི་ལྔ་དང་དེ་འདྲའི་གི་དེ་ཚོ་ཚང་མ་ནི་བྲིས་ཡོད་རེད། ད་འདི་ སྤྱིར་བཏང་ད་སངས་རྒྱས་ཀྱི་མཚན་དང་ཨ་ནི་དེ་ཚོ་དེ་བྱེ་བྲག་ཐུགས་རྗེ་ཆེན་པོ་ལ་ལབ་ཀྱི་རེད། ཡིན་ནའང་ད་གཅིག་དཀྱིལ་འཁོར་གྱི་ལྷ་ཚོགས་དང་ཨ་ནི་ཤ་ལྔ་བདུད་རྩི་ལྔ་དེ་ཚོ་ཨ་ནི་བྱེ་བྲག་ཐུགས་རྗེ་ཆེན་པོ་ལ་ཡོད་མ་རེད། བྱེ་བྲག་ཐུགས་རྗེ་ཆེན་པོ་མི་ཕམ་རིན་པོ་ཆེ་གཏུགས་ས་དེ་བྱེ་བྲག་ཐུགས་རྗེ་ཆེན་པོ་དང་དེ་ཚོ་ལ། བྱེ་བྲག་ཐུགས་རྗེ་ཆེན་པོ་ལ་ཡོད་མ་རེད། ད་མི་ཕམ་རིན་པོ་ཆེ་ད་བྱེ་བྲག་ཐུགས་རྗེ་ཆེན་པོ་ལ། ཡང་མི་ཕམ་རིན་པོ་ཆེ་ད་ཁོ་རང་གིས་བྲིས་ཀྱིན་བྲིས་ཀྱིན་ད་གཞན་པ་མང་འདྲ་བོ་འདྲ་བོ་ཚང་མ་བྱེ་བྲག་ཐུགས་རྗེ་ཆེན་པོ་ལ་ཞལ་འཕངས་མཛད་ཡོད་རེད། ཞལ་འཕངས་མཛད་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་རེད། ཞལ་འཕངས་འདི་མ་གཏོགས་ཡང་ཚང་མ་བྲིས་རྐྱང་བྱས་ན་དེ་ཞུ་བཞག་རྒྱུ་ཞིག་རེད་མ་གཏོགས་ཁོ་རང་གིས་བརྩམས་བཞག་རྒྱུ་ཞིག་ཡང་ཁག་པོ་ཅིག་ཡོད་ར་ཡ། དང་པོ་ད་གཅིག་ད་སྒྲིག་སྟངས་ཀྱི་ཁྱད་པར། གཉིས་པ་དེ་ཁོ་གལ་སྲིད་གཅིག་པ་གཅིག་པ་མང་པོ་ཡོད་པ་དང་འདི་མང་པོ་ཞིག་གཞུང་མང་པོ་ཞིག་ཆགས་ཀྱི་ཡོད་ན་ལམ་སང་ཞལ་འཕངས་མཛད་དང་དེ་མི་ཕམ་རིན་པོ་ཆེ་གི་དེ་ནི་ཁྱད་ཆོས་ཅིག་ཆགས་བསྡད་རེད། དེ་ནས་ད་འདི་ནས་སྔགས་ཀྱི་ད་གཅིག་དཀྱིལ་འཁོར་གྱི་ལྷ་ཚོགས་དང་ཨ་ནི་མཆོད་པ་གི་འདི་ཚོ་འདི་ཚར་ཡ་ཅིག་ལ་དེ་ནས་སྔགས་ཀྱི་གཞུང་ལུགས་འདི་ཚོ་བྲིས་རེད། གཞུང་ལུགས་ལ་རྒྱུད་ཨ་ནི་ནང་གཅིག་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་ལ་སོགས་པ་ད་དེ་འདྲའི་གི་ཐོག་ལ་བྲིས་ཡོད་རེད། ད་འདི་རྗེས་ལ་དེ་ནས་ཤེས་བྱའི་གནས་ཚང་མ་ཚུད་ཡག་ཆེད་དུ་ནི་གནས་བཅུ་རིམ་པས་བཞིན་དུ་བཤད་ཀྱི་རེད། གནས་བཅུ་རིམ་པས་བཞིན་དུ་ཙམ་པ་ད་ཕུང་པོ་བཤད་ཀྱི་རེད། ད་ཕུང་པོ་བཤད་ཙམ་པ་ད་ཕུང་པོ་གཟུགས་སྒྲ་དྲི་ཕུང་པོ་ལྔ་གཟུགས་སྒྲ་དྲི་རོ། ད་ནི་གཟུགས་ལ་ཡིན་ན་ད་གཟུགས་ཀྱི་དབྱེ་བ་འདི་ཚོ་ཞིབ་ཅིང་ཕྲ་པོ་བྱས་ནས་ད་གཟུགས་ལ་ཁ་དོག་གི་གཟུགས་དབྱིབས་ཀྱི་གཟུགས་ད་འདི་ཚོ་ད་སྤྱིར་བཏང་ད་གཟུགས་ཀྱི་མཚན་ཉིད་ཡན་ཆད་བཤད་ཀྱི་རེད། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་ད་འདིའི་སྐབས་སུ་ལེགས་སྦྱར་གྱི་སྐད་དོད་ག་རེ་ཡོད་པ་གཟུགས་སུ་རུང་བ་རཱུ་པ་སྟེ་ལབ་ནས་ད་ཚང་མ་གཟུགས་ད་འདི་ཚོ་ད་བྱ་རོག་ཐུགས་རྗེ་ཆེན་པོ་ན་ཚང་མ་མང་ཆེ་བ་བཤད་ཡོད་རེད། ཨ་ནི་ཡིན་ནའི་ད་མི་ཕམ་རིན་པོ་ཆེ་ཁོ་རང་གི་ཁྱད་ཆོས་དེ་ག་རེ་ལབ་ན་ཡང་འདི་རྗེས་ལ་དཔེར་ན་གཟུགས་ཀྱི་མཚན་ཉིད་ལ་དཔེར་ན་ད་འདི་རྗེས་ལ་ད་ཅིག་ཁ་དོག་གི་གཟུགས་ཆ་བཞག་ན་ཁ་དོག་ལབ་སྐབས་སུ་ད་ཁ་དོག་ལ་ཨ་ནི་སྐད་དོད་མི་འདྲ་བ་ག་རེ་ག་རེ་ཡོད་མེད་ད་ཅིག་འདི་དང་འདི་ནས་འཕྲོས་ནས་ད་ཁ་དོག་གི་མིང་གི་རྣམ་གྲངས་ཚོ་སླེབས་ཀྱི་རེད། དཔེར་ན་དཀར་པོ་ལབ་ན་དཀར་པོ་ལ་མིང་གི་རྣམ་གྲངས་ག་རེ་ག་རེ་ཡོད་པ་དང་། ནག་པོ་ལབ་ན་ནག་པོ་ལ་མིང་གི་རྣམ་གྲངས་ག་རེ་ག་རེ་ཡོད་པ། ད་མིང་གི་རྣམ་གྲངས་ཚོ་ཚང་མ་ཚུད་ཡོད་རེད། ད་འདི་སྐད་གཉིས་ཤན་སྦྱར་འདི་ད་མི་ཕམ་རིན་པོ་ཆེ་ཁོ་རང་གིས་ཡང་གསུངས་ཡོད་རེད། ག་རེ་ལབ་ན་འདི་སྐད་གཉིས་ཤན་སྦྱར་འདི་མངོན་བརྗོད་ཀྱི་གྲས་སུ་གཏོགས་ཀྱི་རེད་ཟེར། མངོན་བརྗོད། ཁོ་ག་རེ་ལབ་ད་འདི་མིང་གཅིག་ད་མིང་མངོན་བརྗོད་ལབ་ན་ཐམས་ཅད་དང་མིང་རེད། ཨ་ནི་ད་དུང་མིང་གི་རྣམ་གྲངས་ཚོ་ཚང་མ་ཚུད་བཞག་རེད། ཨ་ནི་ད་འདི་འདྲ་བྱས་ནས་ད་ཁོ་རང་གི་ཕུང་པོ་ནི་ཕུང་པོ་ཚང་མ་བཤད། ཨ་ནི་ད་འདི་རྗེས་ལ་ཕུང་པོ་ཚང་མ་བཤད་ཚར་རྗེས་ལ་ཨ་ནི་འདི་རྗེས་ལ་སྐྱེ་མཆེད་བཤད་རེད། ནམ་རྒྱུན་ད་ང་ཚོ་ཁྱད་ཆོས་གནས་བཅུ་འདྲ་བོ་བཤད་ན་ལམ་སང་ཕུང་པོ་ཁམས་སྐྱེ་མཆེད་རེད། ཨ་ནི་ད་འདི་ལ་ཁ་ཐུག་སྐྱེ་མཆེད་བཤད་རེད། ད་ཡིན་ནའི་སྐྱེ་མཆེད་ག་རེ་བྱས་ནས་བཤད་མེད་ད་དེ་མི་ཕམ་རིན་པོ་ཆེ་ཁོ་རང་གིས་ཅིག་དམིགས་བསལ་གྱི་དེ་འདྲ་ད་གསུངས་མི་འདུག་ཡིན་ནའི་ད་ང་རང་གིས་ག་རེ་བསམ་རེད་ལབ་ན་ཕལ་ཆེར་ཁོ་ཕུང་པོ་འདིའི་ནང་ལོགས་ལ་ཅིག་གཟུགས་སྒྲ་དྲི་རོ་ཚང་མ་འདི་ནང་ཚུད་ཡོད་ར། དབང་པོ་ལྔ་དང་དོན་ལྔ་དང་ཚང་མ་ཚུད་བསྡད་པ་ཡིན་ཙང་ཨ་ནི་སྐྱེ་མཆེད་12་དེ་ད་འདི་རྒྱ་གར་ནང་གི་འགྲིག་པའི་ཆ་འགྲོ་ཡིན་ཙང་ད་འདི་ལ་སྐྱེ་མཆེད་སྦྱར་ཡ་རེད་གཅིག་པོ་འདི་གསུངས་རེད། ཨ་ནི་འདི་རྗེས་ལ་ཁམས། ཨ་ནི་འདི་རྗེས་ལ་རྟེན་འབྲེལ། ཨ་ནི་རྟེན་འབྲེལ་འདི་ཡང་ད་ནམ་རྒྱུན་ང་ཚོ་གི་རྟེན་འབྲེལ་འདི་ཡོད་པས་ན་འདི་བྱུང་། འདི་སྐྱེས་པས་ན་འདི་སྐྱེས་ལ་སོགས་པ་ད་རྟེན་འབྲེལ་ཨ་ནི་འགོ་ཚུགས་ནས་རྟེན་འབྲེལ་གྱི་རབ་དང་རིམ་པ་ཚང་མ་བཤད་རེད། ཨ་ནི་རྟེན་འབྲེལ་12་ཨ་ནི་འདི་ཚང་མ་བཤད་རེད། དེ་ནས་ད་འདི་རྗེས་ལ་ད་དངོས་གནས་ད་གནས་དང་གནས་མིན་ནས་ད་ཚང་མ་འགོ་ཚུགས་ཡོད། གནས་དང་གནས་མིན་རྣམས་ལ་ད་རིག་པའི་གནས་ལྔ་ཚང་མ་བཤད་ཡ་གི་ཆེད་ནས་ད་འདི་བྱེད་ཀྱི་རེད། གནས་དང་གནས་མིན་རྣམས་ལ་ད་གཅིག་རིག་པའི་གནས་ལྔ་མཛོ་གསོ་བ་སྒྲ་ཚད་མ་ནང་དོན་རིག་པ་ད་འདི་ཚོ་ཚང་མ་རེ་རེ་བཞིན་བཤད་ཀྱི་རེད། ཨ་ནི་མཛོ་ནང་ལ་ད་མཛོ་ནང་ལ་ཟློས་གར་དང་སྐར་རྩིས་དང་ཚང་མ་བླུགས་བཞག་རེད། ད་མཛོ་ལ་ད་མི་ཕམ་རིན་པོ་ཆེ་གིས་ད་སྡོམ་འདྲ་བོ་བཤད་བཞག་ད་སྡོམ་འདི་ད་ངས་ཀྱང་དྲན་གྱི་མི་འདུག་མཛོ་ནང་ལ་ད་མཛོ་འདི་གཙོ་བོ་བྱས། ཨ་ནི་ད་འདི་ལ་ད་མཛོ་ལ་ད་སྐབས་སུ་ད་མཛོ་ཁོ་རང་ལ་ཨ་ནི་ག་རེ་ག་རེ་ཡོད་མེད། ཨ་ནི་ད་མཛོ་ལ་གཞི་བྱས་ནས་ད་དེང་སང་ང་ཚོའི་གི་ད་པོ་རོ་ཕེ་ཤན་དེང་སང་ཡིན་ན་ད་ཁོ་ལས་ཀ་བྱེད་ཀྱི་པོ་རོ་ཕེ་ཤན་ཚང་མ་ད་མཛོ་ནང་ཚུད་བསྡད་ཡོད་རེད་ལ། ཨ་ནི་ད་འདི་འདྲའི་གི་རིགས་འདི་ཚོ་ཚང་མ་ཡང་འདི་ནང་ཚུད་བསྡད་ཡོད་རེད། ད་གཅིག་ཚོང་ལས་ཡིན་ན་ཚོང་ལས་ལ་སོགས་པ་དང་། ད་འདི་འདྲ་བྱས་ནས་བྱས། དེ་ནས་གསོ་བ་འདྲ་བོ་ཆ་བཞག་ན་ད་མི་ཕམ་རིན་པོ་ཆེ་ཁོ་རང་གིས་ཀྱང་ད་ཚིག་མཛོད་འདི་འབྲི་དུས་ཙམ་པ་ལ་འདོད་པ་ཁེངས་པ་ཞིག་བྱུང་ཡོད་མ་རེད། ད་ག་རེ་བྱས་ལབ་ན་ད་ཅི་ད་འདི་འདྲའི་ཅི་ད་བསམ་བློ་ཞིག་བཏང་ན་ཚིག་མཛོད་ཞིག་འབྲི་དགོས་ན་ཚིག་མཛོད་དཔེར་ན་ད་ཨོག་སི་ཕོར་ཌིག་ཤ་ནེ་རི་ལ་ཆ་བཞག་ན་ད་ཉེ་ཆར་བསྒྲིགས་རེད་དེ། ཡིན་ན་ཡང་ཨོག་སི་ཕོར་ཌིག་ཤ་ནེ་རི་དཔེ་ཞིབ་ཕྲ་འདི་འདྲའི་བསྒྲིགས་བཞག་རོགས་ལ། ཁོ་གིས་འདི་ནང་བཞིན་ད་འདི་ནང་བཞིན་ད་ང་ཚོ་གིས་བསམ་བློ་བཏང་ན་ད་བོད་གངས་ཅན་ལྗོངས་ལ་ཆ་བཞག་ན་བོད་གངས་ཅན་ལྗོངས་ཀྱི་ཚིག་མཛོད་ཞིག་སྒྲིག་དགོས་ཀྱི་བྱུང་ན་དངོས་གནས་ཕལ་ཆེར་བོད་རྒྱ་སྒང་ལ་ལོངས་པ་དེ་འདྲའི་སྒྲིག་ཐུབ་དགོས་རེད། དངོས་གནས་བྱས་ན་ད་སྒྲིག་དགོས་ཀྱི་ཡོད་རེད། མ་སྒྲིག་ན་འགྲིག་གི་ཡང་ཡོད་མ་རེད། འདི་ནང་བཞིན་ད་སྐད་གཉིས་ད་དམིགས་བསལ་ད་དཔེར་ན་འདི་སྐད་གཉིས་ཤན་སྦྱར་ལ་ཆ་བཞག་ན་འདི་ནང་བཞིན་ད་ལེགས་སྦྱར་གྱི་སྐད་དོད་གང་ཡིན་པ་གཞིར་བཟུང་བྱས་ནས་བལྟས་ཀྱིན་བལྟས་ཀྱིན་བལྟས་ཀྱིན་འགྲོ་ན་ཨ་ནི་བཀའ་འགྱུར་བསྟན་འགྱུར་འདི་འདྲའི་མང་པོ་ཡོད་ར་ལ། ད་འདི་ནས་ཕབ་པའི་གི་ཚིག་ཚང་མ་བཞག་དགོས་རེད། འདི་གལ་སྲིད་འདི་འདྲའི་གི་ཚིག་དེ་ཤན་སྦྱར་ཞིག་སྒྲིག་ཐུབ་ན། དཔེ་བྱ་བ་རླབས་ཆེན་པོ་རེད་ཡ། ད་འདི་ནང་བཞིན་ད་འདི་ལ་མི་ཕམ་རིན་པོ་ཆེའི་གསོ་བ་རིག་པ་ད་ངས་འདི་ཚང་མ་འཕྲོ་ཡ་དེ་གསོ་བ་རིག་པ་ནས་འཕྲོ་སོང་ང་། ད་གསོ་བ་རིག་པ་གི་ད་མཛོད་འདི་དང་པོ་བཤད། འདི་ལ་གསོ་བ་རིག་པ་བཤད་ཙམ་པ་ལ་མི་ཕམ་རིན་པོ་ཆེས་ག་རེ་གསུངས་རེད་ལབ་ན། ནི་གསོ་བ་རིག་པའི་འདི་ད་གསོ་བ་རིག་པའི་གི་སྙིང་པོ་འདི་ཡན་ལག་བརྒྱད་ལབ་ནས་ད་ཡན་ལག་བརྒྱད་འདི་འདུ་ཤེས། ཨ་ནི་འདི་རྗེས་ལ་མི་ཕམ་རིན་པོ་ཆེས་ག་རེ་གསུངས་རེད་ལབ་ན། ད་གསོ་བ་རིག་པའི་གི་ཚིག་དེ་ཚོ་ཚང་མ་སྒྲིག་ཤན་སྦྱར་སྒྲིག་དགོས་ཀྱི་ན། ཨ་ནི་རྒྱུད་བཞི་གཞིར་བཟུང་བྱས་ནས་རྒྱུད་བཞི་གི་ནང་དོན་གཞིར་བཟུང་བྱས་ནས་བསྒྲིགས་ན་དཔེ་ཡག་པོ་འདུག་ཟེར་ནས་གསུངས་ཡོད་རེད། ཡིན་ན་ཡང་ད་དེ་ལ་ད་གཞུང་རྦད་རྒྱ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་དེ་འདི་བྱེད་ཀྱི་མེད་ཟེར་ནས་གསུངས་ཡོད། འདི་བྱས་ན་དཔེ་ཡག་པོ་འདུག་གལ་སྲིད་སྒྲིག་ཐུབ་ན་ད་རྦད་དེའི་སྐབས་སུ་རང་རྦད་གསོ་བ་རིག་པའི་གི་སྐད་གཉིས་ཤེས་བྱ་ཡིན་མདོག་ཁ་པོ་ཞིག་ཆགས་ཀྱི་འདུག་ལ། ད་ཡིན་ནའི་འདི་གནང་མི་འདུག་ཡིན་ན་ད་མི་ཕམ་པས་ཡང་འདི་རྗེས་ལ་ག་རེ་ལབ་ན་ད་འདི་གི་གནད་འགག་ཞིག་ག་རེ་ཙམ་རེད་ལབ་ན་ད་འདི་རྗེས་ལ་གསོ་བ་རིག་པ་ནང་ལ་དགོས་ཡ་དེ་གསོ་བ་རིག་པ་ལ་ད་དང་པོ་སྨན་པ་ག་འདྲ་ཡིན་མེད། ད་འདི་རྗེས་ལ་གསོ་བྱ་ནད། ཨ་ནི་འདི་རྗེས་ལ་ནད་ཀྱི་མིང་། འདི་རྗེས་ལ་ནད་པ། ཨ་ནི་འདི་རྗེས་ལ་ནད་ཀྱི་བྱེ་བྲག་ནད་ཀྱི་བྱེ་བྲག་ག་རེ་ག་རེ་ཡོད་མེད། ད་དེང་སང་རླུང་མཁྲིས་བད་ཀན་ད་ནད་རིགས་ཀྱི་འདི་ཚོ་ཚང་མ་བགྲངས་ཡོད་རེད། ཨ་ནི་འདི་རྗེས་ལ་སྨན་གྱི་མིང་ཚོ་བྲིས་ཡོད་རེད། ད་འདི་རྗེས་ལ་སྨན། ད་འདི་རྗེས་ལ་ད་སྨན་འཕྲོས་རོ། སྨན་ལས་འཕྲོས་ནས་ད་རྩི་ཤིང་འདི་ཚོ་ཚང་མ་སྨན་གྱི་ཁོངས་སུ་གཏོགས་ཀྱི་ཡོད་ཙང་ད་རྩི་ཤིང་འདི་ཚོ་གི་མིང་ག་ལ་གང་འཚམ་སླེབས་ཡོད་རེད། ནམ་རྒྱུན་ང་ཚོའི་གི་ད་སྨན་གྱི་ནང་ལ་རྩི་ཤིང་ག་རེ་ག་རེ་སླེབས་པ་འདི་གི་སྐད་དོད་ཅིག་ཨ་རུ་བ་རུ་སྐྱུ་རུ་ལ་སོགས་པ་ད་འདི་ཚོ་ད་ཡོངས་གྲགས་འགྲོ་ལ། འདི་མ་ཡིན་པ་ད་དུང་དེ་ནས་ཤིང་སྡོང་གི་རིགས་ག་ལ་གང་འཚམ་སླེབས་ཡོད་རེད། ད་མཛོ་གསོ་བ་སྒྲ་རིག་པ་གི་དབང་དུ་བཏང་ན། ཨ་ནི་སྒྲ་རིག་པའི་གི་ད་སྤྱི་ཁོག་འདྲ་བོ་ཞིག་སླེབས་ཡོད་རེད། ཅིག་བྱིངས་རྐྱེན། དེ་ནས་མཛོ་གསོ་བ་སྒྲ་ཚད་མ། ཚད་མ་ལ་ད་ལྟ་ནང་པའི་གི་ཚད་མ་གཞིར་བཟུང་བྱས་ནས་འཆད་བསྡད་ཡོད་རེད། འདི་ནང་ལ། ཨ་ནི་དེ་ནས་ནང་དོན་རིག་པ། ནང་དོན་རིག་པ་བཤད་དུས་ཙམ་པ་ལ་ད་ནང་དོན་དེ་ང་ཚོའི་གི་ནང་དོན་རིག་པ་ལབ་ཡ་སྐབས་སུ་ལམ་སང་ཁོ་རང་སངས་རྒྱས་པའི་གི་ཆོས་མ་གཏོགས་གཞན་པ་གོ་ཡ་ཁག་པོ་འདྲ་བྱེད་ཀྱི་ར། སྤྱིར་བཏང་ད་འདི་ཏོག་ཙམ་གུ་དོག་པོ་འདྲ་ཆགས་བསྡད་ཀྱི་རེད། ནང་དོན་རིག་པ་ལབ་སྐབས་སུ་གལ་སྲིད་ཁྱབ་ཆེན་པོ་བསམ་བློ་བཏང་ན་ཁོ་འདི་ནང་ལ་ཕྱི་རོལ་པ་ཡང་ཚུད་ཡོད་རེད་ལ། ཕྱི་རོལ་པ་ཡང་ཁོ་ག་དུས་ཡིན་ནའི་ནང་དོན་རིག་པ། ཕྱི་རོལ་པ་དེ་ཡང་ནང་དོན་རིག་པ་གི་ཆ་ཤས་ཤིག་རེད། ཨ་ནི་ཡིན་ནའི་ད་ང་ཚོའི་གི་ད་ནང་པ་ཞིག་གི་ཆ་ནས་བསམ་བློ་བཏང་ན་ཁོ་སྤང་བྱ་འདྲ་ཆགས་བསྡད་ར། ཡིན་ནའི་ད་དེ་ཡིན་ཙང་དང་པོ་སྤང་བྱ་དེ་བཤད་ར་ལ། སྤང་བྱའི་ནང་དོན་རིག་པ་དང་བླང་བྱའི་ནང་དོན་རིག་པ་གཉིས། ད་ཁོ་ཆོས་ཡིན་པ་ཆོས། ད་ཕྱི་རོལ་པ་དེ་ཆོས་མ་ཡིན་ལབ་ན་འགྲིག་གི་མ་རེད་ཡ། དེ་ཆོས་ཡིན་ཙང་དེ། ད་ཕྱི་རོལ་པ་འདི་ལ་ནི་རྟོག་གེ་སྡེ་ལྔ་གི་མིང་དུ་རེ་རེ། ཨ་ནི་འདི་ཁོང་ཚོ་གི་ལྟ་གྲུབ་འདི་ཚོ་གི་ཚིག་འདི་ཚོ་ཡང་བཞག་ཨ་ནི་གྲངས་ཅན་པ་གི་དེ་ཉིད། ད་མདོར་ན་ཁོ་བརྗོད་བྱ་ཚང་མ་དཔེ་ཆ་སྦྱང་ཡ་ནང་བཞིན་གྱི་དཔེ་ཆ་སྦྱང་ཡ་གི་ཚོར་བ་དེ་སླེབས་ཀྱི་ཡོད་རེད། ཚིག་ལྟ་བ་གི་ཚོར་བ་དེ་སླེབས་ཀྱི་མ་རེད། ཨ་ནི་ད་འདི་ལ་ནང་དོན་རིག་པ། ནང་དོན་རིག་པ་འདི་ལ་ད་ནང་དོན་རིག་པ་སྒྲིག་སྟངས་འདི་ཡང་དཔེ་སྙིང་རྗེ་པོ། ད་ད་གིན་ཡ་དང་པོ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ལབ་སྐབས་སངས་རྒྱས་དཀོན་མཆོག་བཤད། ཨ་ནི་སངས་རྒྱས་དཀོན་མཆོག་གི་ཨ་ནི་སངས་རྒྱས་དཀོན་མཆོག་གི་ཡོན་ཏན་དུ་ཚང་མ་བྲིས། ད་ལས་ཆོས་དཀོན་མཆོག་བཤད་དུས་ཙམ་པ་ལ་ཆོས་ལབ་ཡ་དེ་ག་རེ་ཡིན་མིན། ཨ་ནི་ཆོས་ཀྱི་ལ་མིང་གི་རྣམ་གྲངས་ག་རེ་ག་རེ་ཡོད། སངས་རྒྱས་ཀྱི་གཞུང་དང་ཚིག་མཛོད་གཉིས་ཀ་ཟུང་དུ་འཇུག་པ། རེད། ཟུང་དུ་འཇུག་པ་རེད། ད་ཨ་ནི་དེ་གཅིག་ལ་མེད་པ་རེད། དེ་ཁྱེད་ངས་བསམ་བློ་བཏང་ན། དེ་འདྲའི་གི་ཀ་མད་གཞིར་བཟུང་བྱས་ནས་བསྐྱར་སྒྲིག་མ་བྱས་པ་དེ་དཔེ་མི་སྲིད་པ་ཡག་པོ་བྱུང་སོང་། རེད་རེད། དེ་ཡིན་ཙང་ད་ཀ་མད་གཞིར་བཟུང་མ་བསྒྲིགས་པ་དེ་དཔེ་ཡག་པོ་རེད་བསམ་གྱི་འདུག་ཀ་མད་གཞིར་བཟུང་བསྒྲིགས་ན་རེད་རེད། དེ་ནི་གཅིག་ད་ཡང་ལས་ཀ་ཡང་ཀ་མད་གཞིར་བཟུང་བསྒྲིགས་ན་ཡང་ལས་ཀ་ཡང་དཔེ་མང་པོ་ཆགས་བསྡད་རེད། རེད་རེད་རེད། དེ་ནས་ད་ནང་དོན་རིག་པ་ལ་ད་སངས་རྒྱས་ཀྱི་གསུང་། ཨ་ནི་སངས་རྒྱས་ཀྱི་གསུང་དང་ཨ་ནི་ཁྱད་ཆོས་ག་རེ་ག་རེ་ཡོད་མེད། དེ་ནས་གསུང་རབ་ཡན་ལག་12། ཨ་ནི་ད་འདི་རྗེས་ལ་འདི་གི་འདིའི་བསྡུ་ན་སྡེ་སྣོད་གསུམ། འདི་གི་བརྗོད་བྱ་བསླབ་པ་གསུམ། ད་འདི་འདྲའི་ཅིག་ནས་རྦད་ཁོ་རང་ཆད་ནས་འགྲོ་དགོས་རེད། དེ་ནས་འདི་རྗེས་ལ་ད་དེ་ནས་ད་འདི་ནས་སངས་རྒྱས་གསུང་། ད་གསུང་འདི་འཛིན་པ་པོ་སུ་རེད་ལབ་ན་ནི་འཕགས་པའི་ད་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་ཨ་ནི་སྐྱེ་བོ་དམ་པ་ཅིག་སྔོན་བྱོན་གྱི་རྒྱ་གར་གྱི་མཁས་པ་འདི་ཚོ། རྒྱ་གར་གྱི་མཁས་པ་འདི་ཚོ་གི་མཚན་འདི་ཚོ་ཡང་བྲིས། ཨ་ནི་རྒྱ་གར་གྱི་མཁས་པ་འདི་ཚོ་འདི་རྗེས་ལ་ད་རྒྱ་གར་མཁས་པ་འདི་ཚོ་བརྩམས་བཞག་པའི་བསྟན་བཅོས་ག་རེ་ག་རེ་རེད། འདི་འདྲའི་ངོས་ནས་ད་ཡང་འདི་རྗེས་ལ་རྒྱ་གར་གྱི་མཁས་པའི་གི་བསྟན་བཅོས་བརྩམས་བཞག་ན་བསྟན་བཅོས་ཚང་མ་ད་ཅིག་ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་ཏེ། ལེགས་པར་གསུངས་པ་དེ་ཡི་དགོངས་འགྲེལ་རེད་བ་ཞེས་གསུངས་པ་ནང་བཞིན་ད་རིག་པའི་གནས་ལྔ་ཚང་མ་ཡང་ཅིག་གི་ནང་པའི་གི་ཚང་མ་ད་སངས་རྒྱས་ཀྱི་གསུང་གི་བཀའ་ཡི་དགོངས་པ་འགྲེལ་མཁན་ཞིག་ལ་ཆགས་བསྡད་ཡོད་རེད་ཡ། ན་འདི་ནང་བཞིན་ད་ཁོ་ཡང་ཡང་བསྐྱར་ཡང་ཅིག་སྒྲ་གི་གཞུང་ངོ་སྤྲོད་ནས་རིག་པའི་གནས་ལྔ་ཚང་མ་ངོ་སྤྲོད་བྱས། ད་འདི་དེ་འདྲ་བྱས་ནས་ད་ཁོ་གནས་དང་གནས་མིན་ནས་བཤད། ད་འདི་རྗེས་ལ་དབང་པོ། ད་གནས་དང་གནས་མིན་རྗེས་ལ་དབང་པོ། དབང་པོ་22་ཚང་མ་བཤད། ཡང་འདི་དུས་སྐབས་སུ་ཡང་དུས་ལ་སྐད་ཅིག་ཡིན་ན་སྐད་ཅིག་ལ་ད་མིང་གི་རྣམ་གྲངས་ག་རེ་ཡོད་པ་ལ་ཚང་མ་དེ་འདྲ་ཞིབ་ཚགས་བྱས། ད་བདེན་པ། ད་བདེན་པ་བཤད་དུས་ཙམ་པ་ཡང་བདེན་པ། ད་འདི་ཚིག་མཛོད་འདི་གི་ད་གཞུང་ནང་ལོགས་ལ་ད་འབོར་ཆེན་པོ་འདྲ་བོ་དེ་གནས་དང་གནས་མིན་དང་ཨ་ནི་བདེན་པ་འདི་རེད། བདེན་པའི་གི་གནས་དེ། ད་བདེན་པའི་གི་གནས་ནང་ལ་ད་བདེན་པ་བཞི་བཤད་ཙམ་པ་ལ་སྡུག་བསྔལ་ཀུན་འབྱུང་འགོག་པ་ལམ་ལ་སོགས། ད་སྡུག་བསྔལ་བདེན་པ་བཤད་པའི་སྐབས་སུ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཚང་མ་བཤད་དགོས་ཁེལ་གྱི་རེད་ལ། ད་ཕྱི་སྣོད་ཀྱི་འཇིག་རྟེན་ད་གླིང་བཞི་གླིང་ཕྲན་བརྒྱད་ཨ་ནི་ས་འོག་ས་སྟེང་ས་བླ་འདི་ཙམ་དུ་མ་ཟད་ས་སྟེང་ས་བླ་ལམ་ལ་ཡོད་པའི་གི་ཅ་ལག་དེ་ཚོ་ཚང་མ་བཤད་དགོས་དུས་ཙམ་པ་ལ་ད་ཀུན་འབྱུང་བདེན་པ་ཚོ་དཔེ་ཞིབ་ཚགས་པོ་ཆགས་བསྡད་རེད། ལགས་སོ་ལགས་སོ། དེ་ནས་ད་འདི་རྗེས་ལ་བདེན་པ། དེ་ནས་ད་འདི་རྗེས་ལ་ནི་ཐེག་པ། ཐེག་པ་ནི་ཐེག་པ་ལྔ། ཐེག་པ་དེ་ནས་ཉན་ཐོས་ཐེག་པ་རང་རྒྱལ་ཐེག་པ་དེ་ནས་ཚང་མ་བཤད། འདི་རྗེས་ལ་ཐ་མ་ལ་འདུས་བྱས་དང་འདུས་མ་བྱས། ནི་འདུས་བྱས་ཀྱི་རྒྱུ་རྐྱེན་གྱི་རྣམ་གཞག་དེ་ནས་འདུས་མ་བྱས་ནི་འགོག་པ་ལ་སོགས་པ། དེ་ནས་སྟོང་ཉིད། ནི་སྟོང་ཉིད་དུ་ཚང་མ་བཤད་ཚར་རྗེས་ལ་ནི་འདི་ཚོ་ཚང་མ་ནི་རྒྱུ་འདི་ཚང་མ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ འགྲོ་ཡ་རེད་ལབ་ནས་ད་དེ་འདྲ་བྱས་ནས་ད་ནང་དོན་འདི་ཁོ་ཁྱད་ཆོས་གནས་བཅུ་གཞིར་བཟུང་བྱས་ནས་བསྒྲིགས་པ་རེད། ཨ་ནི་འདི་རེད། ད་ཁོ་ད་དེང་སང་ཚིག་མཛོད་སྒྲིག་སྟངས་ཀྱི་ངོས་ནས་བསམ་བློ་བཏང་ན་ཚིག་མཛོད་ཀྱི་ཆ་རྐྱེན་ཚིག་མཛོད་ཀྱི་མཚན་ཉིད་ཁོ་ན་ཚང་མི་འདུག་བསམ་གྱི་རེད་དེ། ཡིན་ན་ཡང་ད་ཚིག་མཛོད་ནང་བཞིན་བསྒྲིགས་ན་སྟབས་བདེ་པོ་ཞིག་རྩ་བ་ནས་ཡོད་མ་རེད། འོ་དེ་འདྲ་ཞིག་རེད་བསམ་གྱི་འདུག་ད་ངས་འོ་རེད། དེ་ནི་ད་ལྟ་དྲི་བ་གསུམ་པ་དེ་རེད་བ། དྲི་བ་གསུམ་པ་དེ་ཁྱེད་རང་གིས་ད་གཙོ་བོ་འདི་ལོ་གཅིག་ལྷག་གི་དེ་གི་དུས་ཡུན་བེད་སྤྱོད་བཏང་ནས་དེ་ནས་བསྒྲིགས་པའི་བརྒྱུད་རིམ་གྱི་ཁྲོད་ནས་ད་ཅིག་སྐད་ལ་རྒྱུས་ལོན་བྱས་ཏེ་སོ་སོ་ལ་ཐུན་མོང་མ་ཡིན་པའི་མྱོང་ཚོར་ཟེར་ན་འདྲ་ཅིག་ཚོར་བ་ཞིག་ཡོང་སྲིད་ཀྱི་རེད་བ། ད་དེ་ཅིག་མདོར་བསྡུས་བྱས་ནས་ང་གཉིས་ཡང་དེ་རིང་དུས་ཚོད་ཀྱི་དབང་གིས་ཁྱེད་ཀྱིས་ཅིག་མདོར་བསྡུས་བྱས་ནས་དེ་དང་ནི་དེ་ནས་ད་འབྱུང་འགྱུར་གྱི་ཆ་ལ་ཡིན་ན་ལེགས་སྦྱར་སྦྱང་མཁན་དང་། ཡང་ན་ལེགས་སྦྱར་དང་འབྲེལ་བའི་ཞིབ་འཇུག་བྱེད་མཁན་གྱི་གནས་རབས་ཡོད་མཁན་དེ་ད་གོ་རིམ་པ་མང་པོ་ཡོད་རེད་བ། དེ་ཚོ་ལ་དེབ་འདི་ཤུགས་རྐྱེན་ག་འདྲ་ཅིག་ཐོན་ཐུབ་ཀྱི་རེད། ག་འདྲ་ཅིག་ཐོན་བཞིན་པ་རེད། དེ་ཅིག་ཁྱེད་རང་གི་གཟིགས་སྣང་འདྲ་བོ་ག་འདྲ་འདུག་ད་དེ་མཐོ་དམན་གང་ཡང་མེད་པའི་ཐོག་ནས་གང་གཟིགས་པ་དེ་གསུང་རོགས་ཞེས་ཞུ་ཡ་རེད། གང་ཟེར་ན་ཁྱེད་རྒྱ་གར་ན་ཡོད་རེད། སྤྱིར་བཏང་གི་ལེགས་སྦྱར་གྱི་ཁོར་ཡུག་འདི་ཡོད་དེ་ལེགས་སྦྱར་ཁོ་རང་རྒྱུ་རྐྱེན་དེ་གི་ཆ་རྐྱེན་དེ་ཅིག་འདང་ངེས་ཤིག་ཡོད་རྒྱུ་རེད་བ། ཡིན་ན་ད་དེ་བོད་ནང་ནས་ད་ལྟ་འདི་འདྲའི་ཞིག་གི་ཕར་དེ་ལ་ཤུགས་རྐྱེན་ཐེབས་དགོས་ན། དེ་ཁོ་རང་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་གི་ཐོག་ནས་ཡོད་དགོས་དུས་དེ་དེའི་སྟེང་ལ་ཁྱེད་གསུང་རོགས་བྱེད། ང་རང་གིས་ད་ལས་ཀ་བྱེད་སྐབས་སུ་ད་ག་རེ་ཚོར་སོང་ལབ་ན། ང་རང་རྦད་ཐོས་པ་ཆུང་དྲགས་པའི་གི་སྐྱོན་འདི་ངས་མཐོང་སོང་། ཐོས་པ་ཆུང་དྲགས་ཤག་རྦད་ཁོ་རང་། ག་རེ་བྱས་ནས་ལབ་ན་ད། གཅིག་མཁས་པ་འདི་ཚོ་གིས་གསུངས་བཞག་པའི་གི་བསྟན་བཅོས་འདི་ཚོ་ལ་ཞུ་སྒྲིག་འདྲ་བོ་བྱེད་དུས་ཙམ་པ་ལ། ཞུ་སྒྲིག་བྱེད་ཀྱི་ཡིན་ལབ་ཡ་ཁོ་རང་ངོ་ཚ་ཡ་དེ་འདྲའི་གི་གནས་ཆགས་ཀྱི་འདུག་ད་འདི་ནང་ལོགས་ད་དཔེར་ན་ཚིག་གཅིག་ཚིག་གཅིག་ང་རང་གི་དོགས་པ་ཆོད་ཡོད་མ་རེད་འདི་ནང་ལོགས་ལ། ཚིག་གཅིག་དོགས་པ་མ་ཆོད་ཙམ་པ་ད་ཚིག་འདི་ངེད་ཀྱི་ཚིག་མཛོད་མང་པོ་ཞིག་ལ་བསྔོགས་རེད། ཚིག་མཛོད་མང་པོ་བསྔོགས་རེད་དེ་ཡིན་ནའི་ད་རག་ཐུབ་ཡོད་མ་རེད། ད་ག་རེ་བྱས་ན་ད་མ་རག་མ་རག་པའི་རྒྱུ་མཚན་ད་ཡང་ཚིག་ཡོད་ཚད་ཚང་མ་ད་ཚིག་མཛོད་ནང་སྒྲིག་ཐུབ་ཡོད་མ་རེད་ལ། ཚིག་མཛོད་ནང་ལ་རག་གི་མི་འདུག་ལབ་ན་དེ་ཁོ་ཐག་ཆོད་ཡ་ཁོ་ན་ཡོད་མ་རེད། དེ་གཞུང་ལུགས་མང་པོ་ཞིག་སྦྱངས་ན་མ་གཞི་ཐག་ཆོད་ཡ་ཡོད་མ་རེད། གཞུང་ལུགས་མང་འདི་ལ་གཞི་བཞག་ནས་ད་སྔ་མ་སྒྲ་མདོ་བརྩམས་མཁན་ད་པ་ཏཱ་ཉ་ལི་ལབ་ཡ་ཞིག་བྱུང་རེད། ཁོ་རང་གིས་ག་རེ་གསུངས་ལབ་ན། གལ་སྲིད་མི་གཅིག་གིས་ཚིག་འདི་ཡོད་མ་རེད་ལབ་ན་ཡང་ན་ཁོ་རྫུན་མ་བཤད་དགོས་རེད། ཡང་ན་ཁོ་ཐམས་ཅད་མཁྱེན་པ་རེད་ལབ། འདི་འདྲ་བོ་ཞིག་ཆགས་བསྡད་རེད། ད་འདི་ནང་བཞིན་ད་འདི་སྐབས་སུ་ད་ང་རང་གི་ཅིག་དམུ་ཆུ་ལ་ད་རུ་ད་ར་ལབ་ཡ་ཚིག་འདི་ད་རྩ་བ་ནས་ཧ་གོ་ཡོད་མ་རེད། དེ་རྗེས་ལ་ད་འདི་ཕྱི་ངེད་ཀྱིས་ད་འདི་ཅཱ་ར་ཀ་བསྒྱུར་དུས་ཙམ་པ་ལ་ད་རུ་ད་ར་ལབ་ཡ་ཚིག་འདི་ཏག་རག་སོང་། འདིའི་སྐབས་སུ་ཨོ་ད་ངེད་ཀྱིས་ད་དེབ་ནི་པར་སྐྲུན་བྱས་ས་རེད། ཨ་ནི་འདི་ལ་ངེད་ཀྱིས་དྲི་རྟགས་ཤིག་ཡང་བརྒྱབ་བཞག་རེད། དྲི་རྟགས་ཁོ་ད་ question mark ད་ང་རང་གིས་ད་ཐོས་པ་ཆུང་དྲགས་པའི་སྐྱོན་འདི་ད་དེའི་སྐབས་སུ་ད་སླེབས་བསྡད་རེད། ད་འདི་ཐོས་པ་ཆུང་དྲགས་པའི་སྐྱོན་ད་དང་པོ་ནས་འགོ་ཚུགས་ས་རེད། ཨ་ནི་གཅིག་དེ་འདི་ཡིན་ཙང་ད་དཔེ་ང་རང་སློབ་སྦྱོང་ཞེ་པོ་ཅིག་བྱེད་དགོས་ཡོད་པ་དེ་འདྲའི་གི་ཚོར་སྣང་བྱུང་སོང་། ཨ་ནི་མི་ཕམ་རིན་པོ་ཆེ་ཁོ་རང་ད་སྔོན་གྱི་སྐྱེ་བོ་འདི་ཚོ་དཔེ་ཕལ་ཆེར་ཞེ་པོ་ཅིག་མཁྱེན་རྒྱ་ཡངས་པོ་དེ་འདྲ་ཡིན་པ་དེ་ཚོར་བ་ཤུགས་ཆེན་པོ་བྱུང་སོང་། གཅིག་གཅིག་རེད། ད་ངེད་ཀྱི་ངོས་ནས་ད་མི་ལ་ད་འདི་གི་དེབ་འདི་གི་ངོས་ནས་ག་རེ་གི་ད་འགྱུར་བ་ཐེབས་ཀྱི་རེད་ལབ་ད་ངས་དཔེ་ལབ་ཁག་པོ་བྱེད་ས་རེད། ད་ག་རེ་བྱས་ལབ་ན་ད་ངས་ད་གིན་ནས་ཞུས་རེད། གཅིག་ངེད་ཀྱི་ཚིག་འདི་ལ་བལྟས་ནས་ཕ་མི་དེ་ཚོ་གིས་ལམ་སང་ཅིག་ལེགས་སྦྱར་བྲིས་ཐུབ་ཀྱི་རེད་བསམ་ཡས་ཀྱི་ངེད་ཀྱི་རེ་བ་ཡང་བྱེད་ཀྱི་མ་རེད་ལ། ཨ་ནི་གལ་སྲིད་འདི་ང་ད་ག་རེ་བྱས་ལབ་ན་གལ་སྲིད་བྲིས་པའི་དབང་དུ་བཏང་ན་ཁོ་ཡག་པོ་ཞིག་བྲིས་ཀྱི་མ་རེད་ད། འདི་ངས་ད་གིན་ནས་ཞུ་ས་རེད། ཚིག་བཤད་པ་ཙམ་གྱིས་ཚིག་སྦྱོར་འདི་ཚོ་འགྲིག་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་ན་ད་ཚིག་སྦྱོར་འདི་ཚོ་སྦྱངས་ན་ལམ་སང་ཚིག་འདི་ཚོ་ཏག་ཏག་ལས་ཀྱི་ར་ཚིག་སྦྱོར་འགྲིག་ཐུབ་ཡ་ཡོད་མ་རེད། ད་དེ་ང་རང་གིས་ག་རེ་རེ་བ་བྱེད་ཀྱི་ཡོད་ན་ད་ཅིག་སྐད་དོད་ད་ངེས་ཚིག་ཧ་གོ་ཡ་ལ། ད་དང་པོ་མི་ཕམ་རིན་པོ་ཆེ་ཁོ་རང་གིས་གསུངས་རེད། ད་གཞུང་འདི་གི་ཨ་ནི་ངེས་ཚིག་གི་སྤོབས་པ་སྦྱིན་གྱི་རེད་ལབ་རེད། ད་ངེས་ཚིག་ག་རེ་ཡིན་པ་དེ་གསུང་གོ་གི་མི་འདུག་ཡ་ལ། ངེས་པའི་ཚིག་སོ་སོ་ཡང་དག་པར་རིག་པ། རེད་རེད། ངེས་པའི་ཚིག་སོ་སོ་ཡང་དག་པར་རིག་པ། ངེས་པའི་ཚིག་སོ་སོ་ཡང་དག་པར་རིག་པ་གི་ཆེད་དུ་རང་རེད། ཨ་ནི་ད་ངེས་ཚིག་འདི་ཧ་གོ་དེ་དཔེ་གལ་ཆེན་པོ་ཆགས་བསྡད་ར་ལ། ད་ང་ཚོ་གི་ད་གཞུང་སྦྱང་དུས་ཙམ་པ་ལ་དཔེར་ན་ད་ཚུལ་ཁྲིམས་ལབ་ཡ་སྐབས་སུ་ཚུལ་ཁྲིམས་ཀྱི་ངེས་ཚིག་ཡིན་དུས་ཙམ་པ་ལ། ཨ་ནི་དང་པོ་ནས་ད་དཔེ་ཆ་སྦྱང་དུས་ཙམ་པ་ད་ཁོ་ངེས་ཚིག་འདི་ངེས་པར་དུ་ཤེས་ཀྱི་འདུག་ལ། ད་ཤི་ལ་ཞེས་པའི་སྒྲ་ལས་དྲངས་ན་ལ་ནི་ད་རྒྱས་པ་ལ་ད་ངེས་ཚིག་ག་རེ་ཡིན་པ་ཚང་མ་ཧ་གོ་གི་རེད། འོ་འདི་ཕལ་ཆེར་ངེད་ཀྱིས་རེ་བ་བྱེད་ཀྱི་ཡོད། འདི་རེད་ཡག་ཤོས། འདི་ཡིན་ན་ད་འདི་གི་སྐྱོན་ཡང་ཞེ་དྲག་སླེབས་ཀྱི་མ་རེད། ད་འདི་ཁོ་རང་ད་རྦད་ཁོ་རང་འདི་ལ་སྐད་གཉིས་ཤེས་ན་འདི་ལ་བརྟེན་ནས་ཡང་ཅིག་གསུམ་རྐང་འབྲི་ཡས་འགོ་བཙུགས་ན་ཡང་གསུམ་རྐང་འདི་ཞེ་དྲག་ཡག་པོ་ཆགས་ཀྱི་མ་རེད། ཆགས་ཀྱི་ཡོང་ཡོད་མ་རེད། ལགས་སོ། དེ་ནས་ནི་ཁྱེད་ཀྱི་དེ་ད་ལྟ་གི་དེ་ལེགས་སྦྱར་གྱི་མཁས་པ་རྒྱ་གར་རང་ཡིན་པ་དེ་འདྲའི་ལ་སྤྱན་འབུལ་ཞུ་ཡ་ཟེར་ན་འདྲ་འདྲ། དེ་མཉམ་དུ་དེའི་སྐོར་ལ་ནང་དོན་ལ་གོ་བསྡུར་འདྲ་དེ་འདྲ་བྱུང་ཡོད་རེད་པས། དེ་འདྲའི་ད་ངས་དམིགས་བསལ་བྱུང་ཡོད་མ་རེད། དེ་འདྲའི་བྱུང་ཡོད་མ་རེད། ཡིན་ནའི་ངས་ཀྱི་ང་རང་ག་རེ་བསམ་གྱི་འདུག་ལབ་ན། ད་རྒྱ་གར་མཁས་པ་དེ་ཚོ་གིས་མི་ཕམ་རིན་པོ་ཆེ་སྐད་གཉིས་ཤན་སྦྱར་གཟིགས་མྱོང་མཁན་གཅིག་གཉིས་མ་གཏོགས་ཡོད་མ་རེད། ལགས་སོ། ཁོང་ཚོ་དེ་དང་པོ་ད་དེབ་གཟུགས་ནང་ཐོན་ཡོད་མ་རེད། ཐོན་ཡོད་མ་རེད་གཅིག་བྱས། ཨ་ནི་རྒྱ་གར་མཁས་པ་དེ་ཚོ་གིས་གཅིག་བོད་པའི་མཁས་པ་དེ་ཚོ་གིས་ལེགས་སྦྱར་དང་འབྲེལ་བའི་གི་དེ་འདྲ་ལ་ཉམས་ཞིབ་བྱེད་མཁན་དང་དེ་ཚོ་དཔེ་དཀོན་པོ་རེད། རྒྱ་གར་ནང་དཔེ་དཀོན་པོ་རེད། དེ་ཡིན་ཙང་ད་ཞེ་དྲག་གདེང་འཇོག་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་ད་ཐེངས་མ་གཅིག་གཟིགས་དུས་ཙམ་པ་ལ་འོ་ད་ཚིག་མཛོད་དངོས་གནས་རང་ཡག་པོ་ཞིག་སྤུས་དག་ཞིག་ད་འདུག་བསམ་མེད་ཀྱི་ཚོར་བ་ད་ཏན་ཏན་སླེབས་དགོས་ཀྱི་རེད། ད་མ་རེད་ན་ད་མ་རེད་ན་ད་ཁོ་ད་ཡང་ཡང་མ་རེད། ད་ཡག་པོ་ཡོད་ཡིན་མ་རེད་ན་དེ་ཚར་རེད་ནི། རེད་རེད་རེད། ལགས་སོ། དེ་ནི་ད་དྲི་བ་བཞི་པ་ཟེར་དགོས་རེད་བ། དེ་འདྲ་ཡིན་དུས་ད་ཁྱེད་རང་གི་དགོངས་ན་ད་མི་ཕམ་རིན་པོ་ཆེ་གི་ལེགས་སྦྱར་སྐད་གཉིས་ཤན་སྦྱར་རེད། དེ་ནི་དགེ་འདུན་ཆོས་འཕེལ་ལ་ལེགས་སྦྱར་བང་མཛོད་ཟེར་བ་ཞིག་ཡོད་རེད་བ། ད་དེ་འདྲ་བོ་དེ་ང་ཚོ་ཁ་ཤས་རེ་ཡོད་རེད། ད་དཔེར་ན་སྣར་ཐང་གི་སེང་གེ་ཤེས་རབ་ཀྱི་ལེགས་སྦྱར་དང་འབྲེལ་བའི་སྔགས་ཀྱི་བཀླག་ཐབས་ཟེར་བ་ཡོད་རེད། ད་སི་ཏུ་པཎ་ཆེན་རེད། དེ་འདྲའི་དཔེ་མཚོན་རང་བཞིན་ཁ་ཤས་ཡོད་རེད། དེ་ཁྱེད་རང་གི་དགོངས་ན་ཅིག་སྤྱིར་བཏང་གི་དེ་བོད་ཀྱི་གནའ་བོའི་གི་བོད་རང་གི་མཁས་པའི་ཁྲོད་ན་ལེགས་སྦྱར་གྱི་བརྡ་སྤྲོད་དང་འབྲེལ་བ། ད་མི་ཕམ་རིན་པོ་ཆེ་དང་ཕྱོགས་གཅིག་ནས་ལེགས་སྦྱར་གྱི་བརྡ་སྤྲོད་དང་འབྲེལ་བ་ཡོང་གི་ཡོད་རེད་བ། ཚིག་གི་ཐོག་ནས་ཚིག་མཛོད་ལྟ་བུ་ཡིན་ན་ད་དེ་འདྲ་ཡིན་དུས་གསུང་ག་ཚོད་ཡོད་པ་དང་། དེ་ནས་ད་དེང་སང་གི་ཁྲོད་ན་ད་ལྟ་མི་ཕམ་རིན་པོ་ཆེ་གཞན་པ་བོད་པ་གང་ཞིག་ལེགས་སྦྱར་གྱི་ཕྱོགས་ལ་དེ་གི་བརྡ་སྤྲོད་དང་འབྲེལ་བའི་ཡི་གེ་ཡོད་པ་དེ་ཡང་ཅིག་རྒྱ་གར་པ་རྣམས་ཀྱིས་ཡང་ཅིག་དེང་སང་གི་དེ་མཁས་པ་གི་ཁྲོད་ན་ཤུགས་རྐྱེན་ཡོད་པ་དེ་འདྲ་ཡོད་རེད་པས། ད་ལེགས་སྦྱར་དང་འབྲེལ་བ་ད་དཔེ་མང་པོ་ཡོད་རེད་ལ། བོད་པའི་མཁས་པ་ཚང་མ་གིས་ལེགས་སྦྱར་ལ་རྦད་དེ་ཨིན་ཊ་རེསི་མ་བྱས་པ་ཞིག་ཡོད་མ་རེད། ད་ཁོ་མཁས་པ་ཞིག་ཡིན་ཚར་རྗེས་ལ་ད་འགྲིག་ན་འདྲ་མ་འགྲིག་ན་འདྲ་དེ་ཨུ་ཚུགས་རྒྱག་ཡ་ཡིན་རེད། རེད་རེད། བོད་པའི་མཁས་པ་ཚང་མ་གིས་ད་ལེགས་སྦྱར་ལ་ཚང་མ་གིས་ཤུགས་བརྒྱབ་ཡོད་རེད། ད་ཡིན་ན་ཡང་ཁོ་དཔེར་ན་ད་བརྡ་སྤྲོད་དང་ཆ་བཞག་ན་བརྡ་སྤྲོད་ལ་ད་ཨིན་ཇི་ཞིག་གི་དེབ་ཞིག་བརྩམས། ཨིན་ཇི་ཞིག་གི་ཉམས་ཞིབ་བྱེད་རྒྱུའི་དེབ་ཞིག་རེད། ད་རྒྱ་གར་བོད་ནང་ལ་ད་བོད་པའི་གི་བཀའ་བསྟན་དང་ཨ་ནི་བོད་པའི་གི་གསུང་འབུམ་ཁྲོད་ནང་ལ་ད་ལེགས་སྦྱར་གྱི་བརྡ་སྤྲོད་ཁོ་ན་ག་ཚོད་ཡོད་པ་ད་དེ་འདྲའི་ཐོ་ཁོ་ན་མང་པོ་རེད། ཐོ་ཁོ་ན་500་ཟིན་བསྡད་ཡོད་རེད། ད་སྤྱིར་བཏང་བརྡ་སྤྲོད་ཁོ་ན་བསམ་བློ་བཏང་ན། ལགས་སོ། ནས་བསྟན་འགྱུར་ནང་ལོགས་ཁོ་ན་མང་ཐག་ཆོད་རེད། བསྟན་འགྱུར་ནང་ལོགས་ལ་ནི་30་40་ཟིན་བསྡད་ཡོད་རེད། དེ་ནས་བོད་པའི་མཁས་པ་སོ་སོ་གི་འགྲེལ་བ་རེ་རེ་བརྩམས་ཡོད་རེད། གཅིག་མཁས་པ་ཚང་མ་གི་མང་ཆེ་བ་གི། ད་འདི་སྐད་གཉིས་ཤན་སྦྱར་འགྲོ་གི་རེད། སྐད་གཉིས་ཤན་སྦྱར་སྐད་གཉིས་ཤན་སྦྱར་འགྲོ་བྱས་ན་ཁོ་ཡང་ལོགས་ཀ་ཆགས་བསྡད་རེད། ཁོ་ཚིག་མཛོད་ཀྱི་རྣམ་པ་འགྲོ་བྱས་ར། ད་འདི་འདྲའི་རིགས་འདི་དཔེ་ཉུང་ཉུང་རེད། འདི་འདྲའི་རིགས་འདི་ཕལ་ཆེར་བཅུ་གྲངས་བཅུ་གྲངས་འགྲོ་ཞིག་ཡོད་ན་བསམ་གྱི་འདུག་ང་ཡང་ཚང་མ་ལྟ་ཡ་བྱུང་མ་སོང་། ད་དཔེར་ན་ད་སྔ་མོ་གནའ་སྔ་མོ་འདི་གནའ་སྔ་མོ་བརྩམས་བཞག་གི་འདི་བྱེ་བྲག་རྟོགས་བྱེད་ཆེན་པོ་དང་ནི་སྒྲ་སྦྱོར་བམ་གཉིས་དང་། དེ་ནས་སི་ཏུ་པཎ་ཆེན་གྱི་འཆི་མེད་མཛོད་དང་། དེ་ནས་དེང་སང་ད་དེ་ཚོ་ར། ཨ་ནི་འདི་རྗེས་ལ་ད་ད་དེ་འདྲའི་སྐད་གཉིས་ཤན་སྦྱར་འདྲ་བོ་དེ་ཨོ་དཀོན་པོ་འདྲ་བོ་འདུག་ད་ཡིན་ནའི་ད་ཅིག་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་ཀྱང་ད་དེ་བོད་སྐད་ཤན་སྦྱར་དེ་འདྲའི་ཞིག་བརྩམས་འདུག་ཨ་ནི་དེང་སང་དམུ་དགེ་བསམ་གཏན་གྱིས་ཀྱང་ཨ་ནི་དེ་འདྲའི་བརྩམས་ཤག་དེ་ནས་ད་བོད་པའི་མཁས་པ་རྣམས་ལ་བསམ་བློ་བཏང་ན་ཕལ་ཆེར་ལེགས་བཤད་གུར་ཁང་འདི་ཕལ་ཆེར་ད་འདི་གི་ད་ས་ཆ་ཆེན་པོ་འདྲ་བོ་ཞིག་རེད་བསམ་གྱི་འདུག་འདི་ཡང་ཊར་ནིང་པོའིནཊ་ཆེན་པོ་ཞིག་རེད་བསམ་གྱི་འདུག་ལེགས་བཤད་གུར་ཁང་ཁོ་བརྡ་གསར་རྙིང་གི་རྣམ་གཞག་ཨ་ནི་ལེགས་བཤད་གུར་ཁང་འདི་ནང་ལ་ཅིག་སྐད་དོད་འདི་ཚོ་བཞག་ནས་ད་འདི་བཞག་རོགས་ཡ། ད་ག་ཅི་ལབ་ན་ད་ཁོ་འགྱུར་བ་ཐེབས་པས་འདི་ང་ཚོ་གི་ངོས་བཟུང་དགོས་དེ་གལ་ཆེན་པོ་ཆགས་འདི་རེད། འདི་རྗེས་ལ་ཚང་མ་མང་ཆེ་བ་འདི་ནང་བཞིན་འདི་འགྲོ་འདི་ནང་བཞིན་འགྲོ་གི་རོགས་ལ། ཡང་ན་ཁོ་རང་དེ་ག་རང་གསུང་བཞག་གི་རེད། ཡང་ན་ད་འདི་ལས་གསར་པ་འགྱུར་བ་བཏང་མཁན་རྣམས་ལ་ད་ཕལ་ཆེར་བྱེ་བྲག་རྟོགས་བྱེད་ཆེན་པོ། ཨ་ནི་འཆི་མེད་མཛོད། ཨ་ནི་ལེགས་བཤད་གུར་ཁང་དེ་ཚོ་གསུམ་འདི་ཆགས་ཀྱི་འདུག་ཨ་ནི་གཞན་པ་དེ་ཚོ། ག་ན་འདྲ་བོ་ས་སྐྱ་པཎ་ཆེན་གྱི་མཁས་འཇུག་ཡོད་རེད་བ། ས་པཎ་གྱི་མཁས་འཇུག་ནང་ལ་དམིགས་བསལ་གྱི་ད་དེ་ཤན་སྦྱར་དེ་ཚོ་བཞག་ཡོད་མ་རེད། ད་འདི་ས་པཎ་གྱི་སྐད་འདི་ནས་འཕྲོས་ནས་ད་ཡང་ང་ལ་སྐད་ཆ་ཡིན་མདོག་ཁ་པོ་ཅིག་བཤད་ཡ་ཡོད། འདི་ང་བཤད་དགོས་བསམ་སོང་ད་ཡ། ལགས་སོ། ད་ས་པཎ་ཁོ་རང་སྒྲ་ལ་དཔེ་མཁས་པ་རེད། དེ་ཡིན་ཙང་སྒྲ་དང་མ་མཐུན་པ་ཞིག་ཡིན་ན་ཁོ་རང་དགག་པ་རྒྱག་གི་རེད་ལ། དེ་དཔེ་ཡག་པོ་རེད་བསམ་གྱི་འདུག་ད་ཡ། ད་ཡིན་ན་ཡང་ད་མི་ཕམ་རིན་པོ་ཆེ་གིས་ས་པཎ་འདི་གི་གསུང་རྒྱུན་གྱི་གསུང་སྐད་ཆ་དེ་ཚོ་ཚང་མ་འདི་ལ་ཁྱེར་ནས་སླེབས་ཡོད་རེད། ཨ་ནི་གཅིག་ས་པཎ་གྱིས་ད་གཅིག་བི་མལ་མི་ཏྲ་ལ་བྱེ་མ་མིད་པ་གཅིག་གཅིག་ལབ་ཡ་དེ་ཚོ་འགྲིག་གི་མི་འདུག་གསུངས་ཡོད་རེད་ལ། མི་ཕམ་རིན་པོ་ཆེ་གིས་འདི་སྐྱོན་མི་འདུག་འགྲོ་གསུངས་ཡོད་རེད་ད། དེ་གཉིས་ཀ་མཁས་པ་གི་ཉམས་རེད། ད་ངོས་ལེན་བྱེད་མ་བྱེད་དེ་བསམ་བློ་བཏང་ཡ་རེད། ངོས་ལེན་བྱེད་མ་བྱེད་ད་ཆ་རྐྱེན་ག་འདྲ་ཞིག་ལ་ངོས་ལེན་བྱེད་ཀྱིན་ལབ་འདི་རེད་ལ། ད་བོད་སྐད་ལ་སླེབས་ཚར་ཡ་རྗེས་ལ་བོད་པའི་མཁས་པ་དེ་ཚོ་ཚང་མ་བོད་སྐད་ཀྱི་རང་བཞིན་ནང་བཞིན་ལྟ་གི་རེད་མ་གཏོགས་ལེགས་སྦྱར་གྱི་རང་བཞིན་ག་རེ་འདུག་ལབ་ནས་ལྟ་གི་མ་རེད་བ་ར། རེད་རེད་རེད། དེ་ཐུགས་བསམ་མཁས་པ་དེ་ཚོ་གི་ཐུགས་བསམ་བཞེས་དགོས་ཡ་ཞིག་ཆགས་བསྡད་ཡོད་རེད་ལ། ད་དཔེར་ན་ད་ དེ་ག་ང་གི་དེ་ག་དཔེར་ན་བྱེ་མ་ལ་ཟེར་བ་དེ་ཡང་སྤྱིར་བཏང་གི་དེའི་སྐབས་སུ་སྒྲ་ཡོང་སྟངས་གཙོར་འདོན་བྱས་ནས་བྲིས་བཞག་རྒྱུ་ཞིག་འདུག་བ། གཅིག་གཅིག་བྱས། རིམ་གྱིས་ཨ་ནི་དམིགས་བསལ་དཔེར་ན་སྒྲིག་གཞི་ཅིག་བཟོས་ནས་ལེགས་སྦྱར་གྱི་འགྲོ་སྟངས་ལ་བསྒྲིགས་ནས་ཡང་སྒྲ་འདོན་སྟངས་ཅིག་བཟོས་པ་དེ་ཁྱད་པར་རེད་འདུག་བ། ད་བོད་པའི་མཁས་པ་ནང་ལ་ད་འདི་སྐད་ཆ་དེ་གླེང་ན་སྐད་ཆ་དེ་ཡང་མཁས་པ་བོད་པའི་མཁས་པ་ནང་ལོགས་ལ་གི་བསམ་བློ་ཐུགས་བསམ་བཞེས་སྟངས་ལ་རག་ལས་ཀྱི་རེད། ཐུགས་བསམ་བཞེས་སྟངས་འདི་བོད་སྐད་ཀྱི་ཚིག་ཡིན་ན་ཚང་མ་ལེགས་སྦྱར་ལ་ཁུངས་བཙུན་འགྲེལ་བཤད་རྒྱག་གི་ཡིན་པས་ལབ་ན་བོད་པའི་མཁས་པ་ཚང་མ་ཉན་གྱི་མ་རེད་ད། དེ་ངས་འདི་ལབ་དགོས་ཡོད་མ་རེད། ཞུ་དགོས་ཡོད་མ་རེད། ཡང་ལ་བོད་སྐད་ཡིན་གྱི་ཡིན་གྱི་འདི་གི་སྐད་ཚིག་འདི་འགྲེལ་བཤད་རྒྱག་དགོས་ཡོད་ན་ལེགས་སྦྱར་ལ་གཏུགས་ནས་འགྲེལ་བཤད་བརྒྱབ་ན་ཨ་ནི་བོད་སྐད་ལ་བསྒྱུར་དགོས་མི་འདུག་ཨ་ལབ་ནས་ལམ་སང་འདི་སླེབས་ཀྱི་ད། རེད་རེད། འོ་ད་འདི་འདྲའི་གི་གནས་སྟངས་འདྲ་ཞིག་ཆགས་ཀྱི་ཡོད་རེད། ད་འདི་ཡིན་ཙང་ད་གཅིག་ས་པཎ་གྱིས་ད་གཅིག་འགྲེལ་བཤད་རྒྱག་ཙམ་པ་དཔེར་ན་ས་པཎ་ཁོ་སྒྲ་རང་སྒྲ་གཞིར་བཟུང་བྱས་ནས་བཞག་རང་ཡ། སྒྲ་གཞིར་བཟུང་བྱས་ཙམ་པ་དཔེར་ན་ཕྱག་རྒྱ་ལབ་ཡ་སྐབས་སུ་ཕར་ལེགས་སྦྱར་ལ་ཐད་ཀར་འགྲོ་ན་ཕྱག་ཡང་མི་འདུག་རྒྱ་ཡང་ཕྱག་མི་འདུག་འདྲ་བོ་གསུང་གི་འདུག་ཡ། ལགས་སོ། ད་འདི་ནང་བཞིན་ད་འདི་འདྲ་མང་པོ་ཞིག་གསུངས་ཡོད་རང་ཡ། སྤྱིར་བཏང་ད་ས་པཎ་ཁོ་རང་ཡང་དཔེ་མཁས་པ་རེད་ཡ། ནས་ཡང་མི་ཚང་མ་ད་མི་ཚང་མ་ཁོ་མི་ཚང་མ་སོ་སོ་གི་ད་རིག་པ་བེད་སྤྱོད་བཏང་ཙམ་པ་ལ་ཚང་མ་ལ་འདོད་པ་མ་མཐུན་པ་ད་ཏན་ཏན་ཡོང་གི་རེད་ཡ། དཔེར་ན་ད་ས་པཎ་གྱིས་འདི་འདྲའི་ལེགས་སྦྱར་ལ་མི་འདུག་གསུངས་ཡོད་དེ། ད་ཡིན་ན་ཡང་ད་ཡང་འདི་ལ་ཡང་ཐུགས་བསམ་བཞེས་སྟངས་ག་རེ་ལབ་ན། བསྒྱུར་དུས་ཙམ་པ་ལ་བསྒྱུར་ཡའི་སྐབས་སུ་ཚིག་བསྣན་པ་བཞག་ཡ་དེ་བསྣན་པ་བཞག་ཡ་གི་ཚིག་དེ་ཚོ་ཧ་གོ་དགོས་ན་གནད་འགག་ཆེན་པོ་ཆགས་ཡོད་རེད་ལ། འདི་མ་གཏོགས་ཡང་དཔེར་ན་ད་དེང་སང་ང་ཚོ་གི་ཅིག་དགེ་སློང་ལབ་ཡ་སྐབས་སུ་ཧ་གོ་ད་ཡིན་མདོག་ཁ་པོ་ཡོད་རེད་ལ། ཡིན་ནའི་ཁོ་སློང་མཁན་རང་རེད་ལ། སློང་མཁན་ད་ཡིན་ནའི་སློང་མཁན་ལབ་ན་ད་དཔེ་ཁྱད་མཚར་པོ་ཞིག་ཆགས་ཀྱི་རེད་ཡ། ད་འདི་ཡིན་ཙང་ཅིག་ཆོས་དང་མཐུན་པ་ཚང་མ་ལ་དགེ་དགེ་དགེ་ལབ་ཡ་ཚིག་ཡོད་རེད། ད་འདི་ཚོ་ཡང་གནད་འགག་ཞིག་ཆགས་བསྡད་ཡོད་རེད། ཁོ་ལོ་ཙཱ་བ་གི་སྔ་མ་ནས་བསྒྱུར་དུས་ཙམ་པ་ལ་ཁོ་དེ་འདྲས་ཞིག་ཡིན་སྟངས་ཅིག་བྱས། དེ་ནས་ཡང་ཅིག་ང་ཆོས་འགྲེལ་བཤད་རྒྱག་ཙམ་པ་ལ་ད་བོད་སྐད་ནང་ལ་ཡིན་ཙང་བོད་སྐད་ནང་བཞིན་གྱི་གོ་བ་འདི་ལ་བརྟེན་ནས་འགྲེལ་བཤད་རྒྱག་ཡ་དེ་འདྲས་ཡོད་རེད་ལབ་ནས་ད་མི་ཕམ་རིན་པོ་ཆེ་གིས་དེ་འདྲས་ཞིག་གསུངས་ཡོད་རེད། ད་འདི་ལ་མ་འཐད་པ་ག་རེ་ཡོད་རེད་འགྲོ་གསུངས་ཡོད་རེད་ད། ལགས་སོ་ལགས་སོ། དེ་ནས་ཞིག་དཔེར་ན་ད་ཅིག་དཔེར་ན་དུས་འཁོར་ལབ་སུ་ཀ་ལ་ལྕགས་ལ་ཀ་ལ་འགྲེལ་བཤད་རྒྱག་གི་ཡོད་པ། ལ་ལ་འགྲེལ་བཤད་རྒྱག་གི་ཡོད་པ། འདི་ནང་བཞིན་བོད་སྐད་ཀྱི་འདི་སྐབས་སུ་ཚིག་ལ་རེ་རེ་ནས་འགྲེལ་བཤད་བརྒྱབ་ན་མ་འགྲིག་པ་ཡོད་མ་རེད། ད་འདི་འགྲོ་ཆ་ན་ཁོ་རང་ཡང་ཐུགས་བསམ་བཞེས་སྟངས་ལོགས་ཀ་ལོགས་ར་ཡ། ས་པཎ་ཁོ་རང་འགྲིག་བསྡད་ཡོད་རེད། མི་ཕམ་རིན་པོ་ཆེ་ཁོ་རང་ཡང་འགྲིག་བསྡད་ཡོད་རེད། ཁྱེད་གསུངས་ད་ས་པཎ་གྱི་ཁྱད་ཆོས་ནང་ལ་ད་དེ་འདྲའི་ཅིག་ཞེ་པོ་ཅིག་སྐད་གཉིས་ཤན་སྦྱར་འདྲ་བོ་དེ་འདྲའི་གི་རྣམ་གཞག་རྒྱག་རྒྱུ་ཅིག་ཡོད་མ་རེད། དེ་མི་འདུག་ལ། ངས་ཀྱིས་མཐོང་མ་སོང་། ངས་མཇལ་མ་སོང་། ད་སྤྱིར་བཏང་གི་དཔེར་ན་མཚམས་མཚམས་ཀྱི་ཚིག་བེད་སྤྱོད་བཏང་སྟངས་དང་། དེ་གི་ཚིག་གི་རྒྱབ་ལྗོངས་དང་དེ་རིགས་ཀྱི་སྟེང་ནས་ཅིག་ལེགས་སྦྱར་ལ་ཆ་རྒྱུས་མེད་ན། དཔེར་ན་ཟེར་གྱི་རུང་དཔེར་ན་འཆད་ཉན་དང་འབྲེལ་བ་ལ་སོགས་པའི་སྐོར་དེ་ཡང་དེ་དཔེ་མཚོན་གྱི་སྒོ་ནས་ཁ་ཤས་ཁ་ཤས་གསུངས་བཞག་པ་ཞིག་མཇལ་སོང་རེད་བ། དེ་འདྲ་བོ་རེད། ད་དེ་རེད། དེ་མ་གཏོགས་གཞན་པ་དམིགས་བསལ་གྱི་ལེགས་སྦྱར་དང་འབྲེལ་བ་ཁ་ཐུག་ཐད་ཀར་དེ་འདྲའི་གི་རྩལ་འདོན་བྱས་ནས་གསུང་བ་ཡོད་ས་མ་རེད། ད་ཡིན་ན་བོད་ཡིག་ལ་བསྒྱུར་བའི་སྐབས་སུ་རྒྱ་ཡིག་ཡང་ད་ག་རང་རེད་བསམ་འདུག་དཔེར་ན་དེང་སང་གི་མཁས་པ་ཁ་ཤས་ཀྱིས་བོད་ཀྱི་ཅིག་ག་རེ་ཟེར་དགོས་རེད། ཐ་སྙད་ཁ་ཤས་དེ་རྒྱ་ནག་གི་普通话ཟེར་བ་ཞིག་ཡོད་རེད་བ་ལ། དེ་གི་སྒྲ་གདངས་དང་གོ་བ་གཞིར་བཟུང་བྱས་ནས་དགག་པ་རྒྱག་གི་ཡོད་རེད། འགྲིག་མི་འགྲིག་ས་མཚམས་ལ། ད་ལྟ་དེ་འོང་དུས་ང་ཚོ་གི་ལོ་ངོ་1000་ལྷག་གི་བསྟན་བཅོས་དང་དེའི་སྐབས་ཀྱི་རྒྱ་ནག་གི་སྐད་དེ་普通话རྩ་ནས་ཆགས་ཀྱི་མི་འདུག་དེ་དཔེར་ན་བ་ཛར་ཟེར་བ་དེ་བ་ཛར་དེ་མ་དག་པ་འདྲ་བོ་འདུག་བ། ཡིན་ན་ཡང་ཝཱ་ར་ཎ་སི་ལ་ཚོ་བ་ཇར་ཟེར་བ་རེད་བ། ཡིན་ན་ཡང་ནེ་པ་ལ་ན་ད་དུང་ཡང་བ་ཇར་ཟེར་བ་འདྲ་བོ་འཛར་ཡོད། མ་དག་མ་དག་ལབ་ཡ་ཡོད་མ་རེད། ཁག་པོ་ཞིག་ལབ་ཡ་མི་འདུག་བྱས་ཙང་ཕྱོགས་གཅིག་དང་གཅིག་གཉིས་ཀ་ཡིན་དུས་ཧོབ་དེ་ལྟ་འོང་དུས་ཨ་བ་ཛར་བོད་པ་གི་ད་ལེགས་སྦྱར་རེད་ཤག་བསམ་ཡ་འདྲ་བོ་ཡོད་རེད། རྒྱ་གར་འདི་སྐད་ཆ་དེ་དཔེ་ཀྱང་རྒྱ་གར་གྱི་ཀློག་སྟངས་དེ་འགྲིག་པ་བྱས། བལ་ཡུལ་གྱི་ཀློག་སྟངས་དེ་མ་འགྲིག་པ་རེད་ན། བོད་ཀྱི་མཁས་པ་མང་པོ་ཞིག་བལ་ཡུལ་ནས་སློབ་གཉེར་བྱས་ནས་ཕེབས་རེད་ད། ཁོ་རང་རེད་ཤག་ལོ་རྒྱུས་ཁོ་རང་འཁྲུག་དེ་རེད། ལོ་རྒྱུས་ཁོ་རང་འཁྲུག་ཡ་ཉེན་ཁ་ཡོད་རེད་དེ་ནི། ད་ཁྱེད་ཀྱིས་གསུངས་པ་དེ་རེད། ཁྱོན་ཡོངས་ནས་ལྟ་ཡ་ཟེར་བ་དེ་དངོས་གནས་གལ་ཆེན་པོ་རེད་ཤག་མི་ཕམ་རིན་པོ་ཆེ་ང་ད་དེ་རེད། དེ་འདི་ད་ང་གཉིས་ཀྱི་མཐའ་མ་དེ་ལ་ད་ཁྱེད་ཀྱིས་ད་ལྟ་སྤྱིར་བཏང་གི་གླེང་སྟེགས་འདི་བརྒྱུད་ནས་ད་བརྗོད་གཞི་དང་འབྲེལ་བའི་གཟིགས་མོ་ཡོང་བ་དང་ཁྱད་པར་དུ་མི་ཕམ་རིན་པོ་ཆེའི་གསུང་གི་རྒྱུན་འཛིན་པ་ཅིག་ཡོད་རེད་བ། ད་ང་ཚོར་རྙིང་མ་འདྲ་ཡིན་ན་དེང་སང་མི་ཕམ་རིན་པོ་ཆེའི་གསུང་ཡིག་ཆ་རེད། གཙོ་ཆེ་ཤོས་རེད། ང་འདྲ་བོ་ཡིན་ན་ད་ཆུང་ནས་མི་ཕམ་རིན་པོ་ཆེའི་གསུང་སྦྱངས་རེད་དེ། ཡིན་ན་ཡང་ཁོང་གི་དཔེ་ཆ་གི་སྐོར་དེ་སྦྱང་མཁན་མང་པོ་རེད། ད་སྔགས་ཕྱོགས་མང་པོ་རེད། ད་སྟོད་ཕྱོགས་དང་ནི་དེ་ཚོ་འདྲ་མོ་ད་ཡིན་ད་ཡིན་རེད། ཡིན་ན་ཡང་ལེགས་སྦྱར་དང་འདིའི་རིགས་འདི་ད་ད་ལྟའི་བར་དུ་དེ་འདྲའི་གི་ང་རང་སྒེར་འདྲ་བོ་ཡིན་ན་ནི་དེ་གི་ལེགས་སྦྱར་བང་མཛོད་ཀྱི་ནང་དོན་དེ་ཚོ་ཞིབ་ཚགས་པོ་ཆ་རྒྱུས་གང་ཡང་མེད། ཁོ་ལེགས་སྦྱར་གྱི་འགྲེལ་བ་ཞིག་རེད་བསམ། ད་དེ་རང་བཞིན་གྱི་ང་རང་གི་ཧ་གོ་གི་མ་རེད་བསམ་ནས་བཞག་བཞག་རྒྱུ་དེ་འདྲའི་བྲིས་རེད་ལ། དེ་ནས་དེ་ཁྱེད་ཀྱི་དེ་རང་ནང་དོན་ཞིབ་ཕྲ་མཁས་པའི་ནུས་བཅུད་དང་འབྲེལ་བའི་ཚིག་དོན་གཉིས་ཀ་དེ་འདྲའི་རགས་རིམ་ངོ་སྤྲོད་བྱུང་སྟེ་ང་ལ་མཚོན་ན་ཡང་ཁྱེད་རང་གསུངས་པ་ནང་བཞིན་རེད། སོ་སོ་ཐུབ་པ་བྱུང་བ་དེ་རྦད་དེ་ཧ་གོ་ཡ་འདྲ་བོ་དེ་འདྲ་ལ་དཔེ་ཕན་ཐོགས་བྱུང་སོང་ར། དེ་འདྲ་ཡིན་དུས་ད་གཙོ་བོ་དེ་ག་རེ་རེད་ཟེར་ན་ཁྱེད་འདྲ་བོ་ངོས་ནས་ཡིན་ན་ང་རང་ཡང་མི་ཕམ་རིན་པོ་ཆེ་མེ་ཏོག་ཕོག་པའི་ལྷ་སྐལ་རེད། དེ་རྗེས་འབྲང་པ་ཞིག་རེད། དེ་ཡིན་པའི་ཆ་ནས་ནི་ཁོང་གི་གསུང་གི་ཆ་ཤས་རེ་རེ་ཡང་ཧ་ཅང་གལ་ཆེན་པོ་ཡིན་པ་རྟོགས་ཀྱི་ཡོད། དེ་འདྲ་ཡིན་དུས་ཁྱེད་ཀྱིས་དེ་འདྲའི་གི་ཤར་རྟོགས་ཤིག་གནང་བ་དེ་ལ་ང་རང་སྒེར་པ་གི་ངོས་ནས་ཡང་ཧ་ཅང་དེ་གི་དེ་བཀའ་དྲིན་ཆེན་པོ་རེད། ཐུགས་རྗེ་ཆེ་ཞུ་གི་ཡོད། དེ་དང་མཉམ་དུ་ཁྱེད་ཀྱིས་ད་ མི་ཕམ་རིན་པོ་ཆེའི་གསུང་སྤྱི་དང་འདིའི་གི་སྐོར་གྱི་ཅིག་རྒྱུན་འཛིན་པ་དེ་ཚོ་དང་འབྲེལ་བའི་ཅིག་འབོད་སྐུལ་ཟེར་ན་འདྲ་བསམ་ཚུལ་ཟེར་ན་དེ་ནི་ཉུང་ཉུང་ཅིག་གསུང་རོགས། འོ་ད་ནི་ད་ངེད་ཀྱི་རྒྱ་ཆེ་ཀློག་པ་པོ་ལ་ད་དེ་འདྲའི་བསམ་ཚུལ་ཞུ་དུས་ཙམ་པ་ད་དཔེ་ཁག་པོ་ཆགས་ཀྱི་འདུག་ཨ་ནི་ད་འདི་ཅིག་ལ་ནི་ད་དཔེ་ཁག་པོ་ཆགས་ཀྱི་འདུག་ཨ་ནི་ད་ང་རང་ག་རེ་བསམ་གྱི་ཡོད་ལབ་ན་ད་སྤྱིར་བཏང་ནང་པའི་གི་ཆོས་སངས་རྒྱས་ཀྱི་བཀའ་བསྟན་དུ་ཚང་མ་ང་ཚོ་གི་ཧ་གོ་བར་ཤོག་ཅིག་ལབ་ནས་སྨོན་ལམ་རྒྱག་དང་དེ་ནས་སོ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 ་གི་ཨ་ནི་སོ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 ་གི་ཁོ་བསོད་ནམས་དང་ལས་དབང་གི་འབྲེལ་བ་ཡོད་བསྡད་པའི་གི་ཆོས་བརྒྱུད་ག་རེ་ཡིན་པ་ད་འདི་གི་བླ་མ་བརྒྱུད་པ་དེ་ཚོ་གཞི་བཟུང་གི་ད་ཅིག་ཕྱག་དཔེ་དེ་ཚོ་ཚང་མ་ཨ་ནི་ཁོང་དུ་ཆུད་པའི་གི་ང་རང་སྨོན་ལམ་རྒྱག་གི་ཡོད། ད་འདི་མ་གཏོགས་སྨོན་ལམ་རྒྱག་ཡ་མ་གཏོགས་སོ་སོ་ཞེ་པོ་ཅིག་སྦྱངས་ནས་ཐུབ་ཀྱི་མི་འདུག་ལ། སྨོན་ལམ་ཞིག་རྒྱག་ཡ་ཡིན། འདི་མ་གཏོགས་རྒྱག་ཡ་མེད། ང་རང་ང་ཡང་ཨ་ནི་མ་སྦྱངས་ནས་ཁྱབ་ལ་ཤོག་ཅེས་ལ་བསམ་བློ་བཏང་བསྡད་ཡོད་པ་ཅིག་སྨོན་ལམ་ཞིག་འདི་འདྲ་འགྲོ་ཞིག་རྒྱག་ཡ་ཡིན། ཨ་ནི་དེ་ག་རང་ཡིན། ཐུགས་རྗེ་ཆེ། ལགས་སོ་ལགས་སོ། དེ་ནས་ངས་ད་དེ་མཇུག་ཏུ་ད་ལྟ་ཀློག་པ་པོ་དང་མཉམ་དུ་ད་ལྟ་ང་ཚོ་གི་ད་དེ་རིང་གི་རྒན་ད་ངས་ཁོང་ལ་སྤྱིར་བཏང་གི་ཌོག་ཊར་ཟེར་དུས་ཀྱི་ངས་མཁས་དབང་ལ་གོ་ལེན་གི་ཡོད་རེད་ན་ཁོང་ང་ལ་མཁས་དབང་ཟེར་ཞུ་ཡ་དེ་ཁོང་གི་བཀའ་གནང་ཡོད་མ་རེད། དགོངས་པ་མཁས་དབང་ཡོང་ཡ་ཁོ་རང་ཡོད་མ་རེད། ཡོང་ཡ་ཡོད་མ་རེད། རྒན་དངོས་གནས་ཡིན་ད་དེ་གི་བརྒྱུད་རིམ་ལྡན་པའི་སློབ་སྦྱོང་བྱས་ཞིབ་འཇུག་བྱས་ཁྱད་པར་དུ་དེང་སང་གི་དེ་གི་ད་ཅིག་སློབ་སྦྱོང་བྱེད་པའི་ཅིག་བརྒྱུད་རིམ་གྱི་འགྲོ་སྟངས་དང་མཐུན་པའི་དེ་ནས་དེ་གི་དེ་བརྒྱུད་རིམ་གྱི་གྲུབ་འབྲས་དོན་དེ་འདྲའི་བྱས་པའི་འདི་གི་དེ་ཁོ་ཚད་ལྡན་གྱི་དེ་འདྲའི་གི་ཞིབ་འཇུག་དང་རྩོམ་སྒྲིག་དང་གང་ཅིའི་ཐད་ནས་ད་ལྟ་བཀའ་མོལ་གང་གནང་བ་ནང་བཞིན་རེད། དེ་འདི་དེ་ལ་ངས་ལྷག་པ་དམིགས་བསལ་གྱི་གསལ་བཤད་ཟེར་ཡ་འདྲ་བོ་གང་ཡང་མེད། ཡིན་ན་ད་འདིའི་མཇུག་ཏུ་ངས་ཀློག་པ་པོ་དེ་ཚོ་དང་ལ་གཟིགས་པ་པོ་ཟེར་དགོས་རེད་བ། ང་ཚོ་གི་དེ་གི་རོང་ཟོམ་བརྙན་འཕྲིན་གཟིགས་པ་པོ་དེ་ཚོ་ལ་དེ་ནི་ང་རང་གི་ན་ནིང་ད་ལོ་ཕལ་ཆེར་2019གི་ལོ་འཇམ་མགོན་མི་ཕམ་རིན་པོ་ཆེ་སྐབས་དེར་ད་ཕལ་ཆེར་འདི་རེད་འདུག་རྗེས་དྲན་གྱི་ཆེད་དུ་དེ་གི་བྲིས་བཞག་རྒྱུ་གི་རྩོམ་ཞིག་ཡོད། ད་རྩོམ་དེ་ངས་ཉུང་ཉུང་ཞིག་ཤོད་གི་ཡིན་རེད་བ། ལགས་སོ་ལགས་སོ། ཡིན། ད་དེ་ག་རེ་རེད་ཟེར་ན་ངས་མི་ཕམ་རིན་པོ་ཆེ་དེ་ག་རེ་རེད་ཟེར་ན། མཚམས་རེ་ན་རབས་ཚ་རབས་ཤོད་པའི་གཅོང་ཅན་འདྲ་ཟེར། ང་ན་གི་ཡོད་ན་གི་ཡོད་རྐྱང་རྐྱང་གསུང་གི་རེད་ཟེར། གཅོང་། མཚམས་རེ་སྐབས་རེ་མཚམས་ནག་སྒོ་འབྱེད་བྱེད་པའི་ཞབས་ཏང་འདྲ་ཟེར། ཞབས་ཏང་རེད་ཟེར། སྐབས་རེ་ཐུན་རེར་པོད་རེ་འབྲི་བའི་རྩིས་འཕྲུལ་འདྲ་ཟེར། སྐབས་རེ་རེ་ལ་ཐུན་རེ་རེ་ལ་པོད་རེ་རེ་བྲིས་བཞག་དེ་རྩིས་འཕྲུལ་གློག་ཀླད་ནང་བཞིན་རེད་ཟེར། གློག་ཀླད་ཀྱི་ཟེར་ད་ཡོང་གི་མ་རེད་བ། ཅིར་ཡང་མ་ཡིན་ཅིར་ཡང་རྫུ་བའི་སྒྱུ་མཁན་ཡིན། ཅིར་ཡང་མ་ཡིན་པར་ཅིར་ཡང་སྒྱུ་བའི་སྒྱུ་མ་མཁན་ལྟ་བུ་ཞིག་རེད། ད་ནི་གླིང་སྒྲུང་འཆད་ན་གེ་སར་རྒྱལ་པོ་ངོ་མ་ཡིན། གླིང་གི་སྒྲུང་འཆད་དགོས་ན་གླིང་གེ་སར་རྒྱལ་པོ་ནང་བཞིན་རེད། ད་ཁོང་གིས་ཡང་རྟ་རྒྱུག་ནོར་བུ་ཆ་བདུན་ལ་སོགས་པ་དང་གེ་སར་དང་འབྲེལ་བ་དཔེ་མང་པོ་རེད་བ། ཇུ་ཐིག་འགྲིམ་ན་སྟོན་པ་གཤེན་རབ་མན་ལ་མིན། ཇུ་ཐིག་འགྲིམ་དགོས་ན་ད་འཇམ་མགོན་མི་ཕམ་རིན་པོ་ཆེའི་ཇུ་ཐིག་གི་གཞུང་ཆེན་འདྲ་བོ་ཡིན་ན་པོད་ཆེན་ཞིག་ཤོག་ལྷེ་སྟོང་ཕྲག་མ་ཟིན་ཙམ་ཡོད་རྒྱུ་དེ་འདྲ་འདུག་བ། ཆུ་སྐྱེས་རྟེན་འབྲེལ་བསྟན་པ་སངས་རྒྱས་གཉིས་པོར་རུང་ཟེར། ཆུ་སྐྱེས་དང་རྟེན་འབྲེལ་གྱི་སྐོར་ད་ཅིག་ལས་སྣ་ཚོགས་པའི་དཔེ་བུམ་ལ་སོགས་པ་ནི་ཕ་དམ་པ་སངས་རྒྱས་ནང་བཞིན་རེད། ད་དུང་རྡུལ་ཕྲན་མཚོན་ཆ་གི་དེ་གི་ཚོད་ལྟ་ཞིག་ཀྱང་བྱས་མྱོང་རེད་ཟེར་ནས་གསུངས་ཡོད་རེད། རེད། ད་དེ་ཁོང་རྡོ་རྗེ་ཉི་མའི་སྣང་བ་ཆེན་པོ་མཁའ་ལ་དྲངས། པར་དུས་ཀྱི་འཁོར་ལོ་འདྲ་རེད་བ་རྡོ་རྗེ། རེད། ལེགས་བཤད་སྣང་བའི་གཏེར་མཛོད་འཛད་མེད་འགྲོ་ལ་སྩལ། ད་དེ་ཚད་མ་རིགས་གཏེར་རྣམ་འགྲེལ་གྱི་འགྲེལ་ཆེན་གྱི་མཚན་རེད་བ། ད་འདི་མཚན་དེ་ངེས་ཤེས་རིན་ཆེན་སྒྲོན་མེ་དམ་པ་སྙིང་ལ་འབར། དབུ་མ་ངེས་ཤེས་སྒྲོན་མེ་རེད་བ། རེད་ལ། གཉུག་སེམས་འོད་ཟེར་གཏམ་གྱི་རྫོགས་པ་ཆེན་པོ་གསལ། གཉུག་སེམས་ཀྱི་སྐོར་གསུམ་གྱི་རྫོགས་ཆེན་གྱི་གདམས་པ་གསལ། ངེས་དོན་སེང་གེའི་ང་རོས་བདེ་གཤེགས་སྙིང་པོ་གསལ། བདེ་གཤེགས་སྟོང་ཐུན་གྱི་བཀའ་ཐ་མའི་དགོངས་པ་གསལ། ལེགས་བཤད་ཀེ་ད་ཀ་ཡི་སྔ་འགྱུར་རིང་ལུགས་གསལ། སྔ་འགྱུར་རྙིང་མའི་ཐུན་མོང་མ་ཡིན་པའི་རིང་ལུགས་ཀྱི་གནད་བསླང་ཡ་དེ་ཀེ་ད་ཀ་ཤེས་འགྲེལ་ཀེ་ད་ཀ་གི་འགོ་བརྩམས་རེད་བ། རེད། འོ་དེ་བྱས་ནས་དེ་ནས་ངས་ད་ལྟ་ཁ་མ་དེ་ལ། ཨ་ཅོག་ཞང་གིས་བསྒྱུར་བའི་གཞུང་ལུགས་རྒྱ་ཆེ་ཞིང་། བོ་དོང་པ་ཡིས་བརྩམས་པའི་བསྟན་བཅོས་གྲངས་མང་ལ། འཇམ་དབྱངས་རྣམ་གསུམ་མཁས་པའི་སྙན་པ་དཔངས་མཐོ་ཡང་། རྫོགས་ཆེན་མན་ཆད་མ་ལུས་ཀུན་མཁྱེན་མི་ཕམ་ཡིན། རེད་རེད། མི་ཕམ་རིན་ཆེན་དངོས་གནས་ཁྱད་པར་རེད་ལ། རེད། དེ་སྨན་གྱི་འཁྲུངས་དཔེ་བླ་ནས་འཆད་ན་མི་ཕམ་ཡོད། རྩིས་ཀྱི་གསང་གནད་རི་མོར་འབེབས་ན་མི་ཕམ་ཡོད། སྒྲ་ཡི་ཚིག་མཛོད་གསར་དུ་བསྒྲིགས་ན་མི་ཕམ་ཡོད། ངས་དེའི་སྐབས་སུ་དེ་རེད་བ། ལེགས་སྦྱར་བང་མཛོད་བསམ་བློ་བཏང་། སྙན་ངག་སྡེབ་སྦྱོར་དཔེར་བརྗོད་ཀྱི་ སྐར་མ། རྒན་ལགས་ཨ་ནི་འདི་ངེད་ཀྱིས་ད་གིན་རྦད་ཆད་བཞག་མི་ཕམ་རིན་པོ་ཆེ་གིས་ད་དབྱངས་ཅན་སྒྲ་མདོ་གི་འགྲེལ་པ་ཞིག་ཡོད་རེད། དེ་ཡང་རྦད་ཁོ་རང་སྔ་ན་མ་བྱུང་བའི་ཡང་ཁྱད་ཆོས་ཞེ་པོ་ཅིག་ཡོད་རེད། ད་འདི་རྦད་ཁྱད་པར་ཅིག་བཞག་དེ་ཁོ་ད་སྒྲ་གི་ཆ་ནས་བསམ་བློ་བཏང་ན་དཔེ་གལ་ཆེན་པོ་ཆགས་བསྡད་ར། ལགས་སོ། སྒྲ་སྦྱང་མཁན། སྒྲ་མཚམས་སྦྱོར་ལྔ་པོ་སྦྱང་ཡ་ཡིན་ན། མི་ཕམ་རིན་པོ་ཆེ་གི་ཤོ་ལོ་ཀ་10་15་ཞིག་ཙམ་ཡོད་རེད། འོ་དེ་སྦྱངས་ན་སྒྲ་མཚམས་སྦྱོར་ལྔ་པོ་ཚང་མ་མཁྱེན་འགྲོ་གི་རེད་པ་ཅིག་ཨོ་ལགས་སོ། ད་དེ་རྦད་འཇམ་པོ་ཁོ་རང་བྱས་ཤག་ལགས་སོ། དེ་ཁོ་རང་རྦད་ཁྱད་ཆོས་མང་པོ་འདུག་དཔེ་ཡག་པོ་བྱུང་སོང་། དེ་རེད། དེ་ནི་དོན་རྣམ་ངེས་ཤེས་རབ་རལ་གྲི་ཡང་སྤྱིར་བཏང་གི་ རེད་རེད་རེད། དེ་འགྲོ་གི་རེད་བ་ལ། རེད་རེད་རེད། དེ་འདྲ་ཡིན་དུས་སྐབས་སུ། མདོ་རྒྱུད་བཅའ་གཞིའི་ཐང་ལ་ཤོམ་ཡང་མི་ཕམ་ཡོད་ཟེར། མདོ་བཅའ་དགོས་ན། སྲུང་མའི་རྐང་སོར་རི་ནས་འདོན་ན་མི་ཕམ་ཡོད། རྐྱེན་ཟློག་གཤིན་གསོན་རིམ་གྲོ་ཡོད་ཚར་མི་ཕམ་ཡོད། གྲྭ་གྲོང་ཚང་མའི་ཁ་དང་ལག་པ་མི་ཕམ་ཡིན། ས་སྐྱོང་སྲིད་ཀྱི་འདུན་ས་གོང་མར་མི་ཕམ་ཡོད། རྒྱལ་པོ་ལུགས་ཀྱི་གཏམ་རྒྱུད་རེད་བ། མཐུན་འཇུག་བདེ་བའི་མལ་སྟན་འཇམ་པོར་མི་ཕམ་ཡོད། ད་ལྟ་ག་རེ་འདོད་པའི་གཏམ་རྒྱུད་ཡོད་རེད་བ། རེད་རེད་རེད། གདོང་དབྱིབས་མཛེས། ཞལ་དབྱིབས་གདོང་གི་མཛེས་བཟོ་ཁང་དུ་མི་ཕམ་ཡོད། ཡོད་རེད་བ། ལུས་ལ་ཉེར་མཁོ་སྐབས་བརྒྱབ་པ་ལ་སོགས་པ། རེད་རེད། ལྟ་བཟོ་མཁན་གྱི་ཐིག་རྩ་འདེབས་དུས་མི་ཕམ་ཡོད། ལྷ་རྗེ་མཁས་པའི་ཆུ་རྩ་རྩྭ་ཆུ་ལྟ་དུས་མི་ཕམ་ཡོད། ཟངས་ལྕགས་མགར་བའི་ཚ་ལ་རྒྱག་དུས་མི་ཕམ་ཡོད། འོ་དེ་རེད་ད། མི་ཕམ་ཟེར་བ་དེ་དེ་འདྲ་ཞིག་རེད་ཟེར་ནས་བྲིས་ཡོད་རེད། དེ་འདྲ་ཡིན་དངོས་གནས་ཡག་པོ་འདུག་ལེ་ཚན་གྱི་མཐའ་མ་དེ་དེ་ཡིན། ཨ་ནི་རྣམ་པ་ཚང་མ་བཀའ་དྲིན་ཆེ། ཨ་ནི་སྐར་མ་གཅིག་སྐར་མ་གཅིག་ངས་ཨ་ནི་ད་འདི་ལ་ནམ་རྒྱུན་ད་མི་དེ་ཚོ་གིས་བཤད་རྒྱུ་རེད། མི་ཕམ་རིན་པོ་ཆེ་རྒྱ་གར་ལ་མ་ཕེབས་ནས་སྐད་གཉིས་ཤེས་ཚད་བརྩམས་ཤག་དཔེ་བསགས་ཤག་ལགས་སོ། མི་ཕམ་རིན་པོ་ཆེ་རབ་བྱུང་བ་བསྟེན་བྱེད་ཀྱི་འདོད་པའི་བསྟན་བཅོས་བརྩམས་ཤག་ད་ཁོ་དགག་པ་གཉིས་དེ་ད་ཧོབ་ད་ཙམ་དཔེ་ཡིན་མདོག་ཁ་པོ་ཡོད་རེད་དེ། ཡིན་ནའི་ད་དགག་པ་གཉིས་ཀ་འཐད་ཀྱི་མ་རེད་ངས་ཞུ་ཡ་ཡིན། ག་རེ་རེད་ལབ་ན། མི་ཕམ་རིན་པོ་ཆེ་སྐད་གཉིས་ཤན་སྦྱར་ག་འདྲ་ཡོད་པ་དེ་མི་ཕམ་རིན་པོ་ཆེ་སྐད་གཉིས་ཤན་སྦྱར་གཟིགས་ན། ད་དེ་ནས་ལེགས་སྦྱར་ཤེས་མཁན་གྱི་ལེགས་སྦྱར་ཤེས་མཁན་ཡང་རྦད་དགའ་འགྲོ་གི་རེད་ཨ། ད་འདོད་པའི་བསྟན་བཅོས་དེ་ངས་ཀློག་མེད་ད་ཧ་གོ་མེད་ད། ཡིན་ན་ཡང་ལན་འདི་ག་རེ་ཡིན་ལབ་ན། རྒྱ་གར་འདོད་པའི་བསྟན་བཅོས་གྲགས་ཆེ་ཤོས་བརྩམས་མཁན་དེ་རྒྱ་གར་རེད་ཨ། རྒྱ་གར་ལ་ནི་དྲང་སྲོང་བ་ཚེ་ཡ་ན་ལབ་ཡ་དེ་བརྩམས་རེད། བེའུ་བུ་གིས་བརྩམས་རེད། དྲང་སྲོང་བེའུ་བུ་ཁོ་རང་ཚངས་པར་སྤྱོད་པ། རྦད་ཚངས་པར་སྤྱོད་པ་རེད། རྒྱ་གར་སྐད་ལ་རྦད་ཁོ་རང་རྦད་ཆུང་ཆུང་ནས་རྦད་ཚངས་པར་སྤྱོད་པ་ཞིག་རེད། ད་འདི་འཛམ་བུ་གླིང་ནང་ལ་སྐད་གྲགས་ཡོད་རེད་ད། ད་འདི་ཡིན་ཙང་འདི་དགག་པ་གཉིས་ཀ་འཐད་ཀྱི་མི་འདུག་ཟེར་ཞུ་ཡ་ཡིན། འོ་ཨ་ནི་མཐའ་མ་འདི་ལ་རིག་སྟོང་འཇམ་དཔལ་བྱོན་ནས་བྱིན་རླབས་ཀྱིས། དགོངས་པའི་ཀློང་ནས་སྤོབས་པའི་གཏེར་གྱིས་གྲོལ། ལུང་རྟོགས་ཆོས་ཀྱི་རྒྱ་མཚོའི་མངའ་བདག་མཆོག་མི་ཕམ་འཇམ་པའི་དབྱངས་ལ་གསོལ་བ་ འདེབས། ལ་གསོལ་བ་འདེབས། བཀྲ་ཤིས་ཤོག་ལགས་སོ།